ད་འདི་ཡན་ཆད་སྔོན་འགྲོ་ཀུན་སློང་བཅོས་པ་དྲུག་ད་དངོས་གཞིའི་ཆོས་བཤད་བྱེད་ཡ་དེ། སྤྱོད་འཇུག་གི་ལེའུ་ཐ་མ། བསྔོ་བའི་ལེའུ་གཟིགས་རོགས་གནང་། བསྔོ་བའི་ལེའུ། ད་ངའི་དཔེ་ཆ་དཔེ་ཐུང་འདི་ཤེས་རིག་པར་ཁང་ནས་པར་སྐྲུན་བྱས་པའི་དཔེ་ཐུང་རེད། འདི་གཞི་བཞག་བྱས་པ་ཡིན་ན་ཤོག་གྲངས་218། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་འདུག་བདག་གིས་བྱང་ཆུབ་སྤྱོད་པ་ལ་ཟེར་ཏེ། 218ཀྱི་ཐིག་ཕྲེང་ལྔ་པ། ད་རང་རང་སོ་སོའི་དཔེ་ཆ་ཁ་སང་རྟགས་བརྒྱབ་ནས་ཡོད་ཀྱི་རེད། འོ་དེ་ནས་མར་གཟིགས་རྒྱུ་བྱས། ད་དང་པོ་ཉིད་ལ་ཡ། བདག་གིས་བྱང་ཆུབ་སྤྱོད་པ་ལ་ཟེར་གྱི་བདག་ཟེར་དེ་ལ་ཚོན་ཁྲ་ཅིག་བྲིས། འདི་སྒང་དེ་ས་ཅིག་བྲིས་ནས་བཞག་བདག་གིས་ཟེར་གྱི་དེ། ད་དེ་ནས་རྣམ་པ་ཚོ་ལ་ཡ་ཟུར་ཤོག་ཕུལ་ཡོད་རེད། དེ་ནས་ཟུར་ཤོག་ཕུལ་བ་དེ་གཟིགས་ཤོག་ཨ། སྤྱོད་འཇུག་ལེའུ་10པ། བསྔོ་བའི་ལེའུ་བཤད་པ། བྱས། ད་སྤྱོད་འཇུག་ལེའུ། ད་སྤྱོད་འཇུག་རང་གི་ལེའུའི་ཐོག་ནས་སྐད་ཆ་བཤད་ན་ལེའུ་10པ་བྱས། ལེའུ་10པའི་གི་མཚན་དེ་ལ་བསྔོ་བའི་ལེའུ་གསུང་བ་རེད། ད་བསྔོ་བ་ཟེར་ཡ་དེ་ཡིན་རྒྱུ་སྨོན་ལམ་རེད། ཡིན་ན་ཡང་ད་བསྔོ་བ་དང་སྨོན་ལམ་ལ་མུ་གསུམ་བཞག་ནས། བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ། སྨོན་ལམ་ཡིན་ན་བསྔོ་བ་ཡིན་པས་མ་ཁྱབ། དགེ་རྩ་ལ་མ་དམིགས་པའི་སྨོན་ལམ་ཆོས་ཅན་ལབ་དགོས་རེད། བྱས་ཙང་དགེ་བའི་རྩ་བ་གཅིག་ལ་མ་དམིགས་པ་བྱས། གཅིག་གཅིག་ཡོང་བ་ཤོག་གཉིས་གཉིས་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་ན་སྨོན་ལམ་རེད། བསྔོ་བ་མ་རེད། བསྔོ་བ་ཟེར་དུས་སོ་སོའི་དགེ་བ་ཅིག་བསགས་སྔོན་ལ། རང་གི་དགེ་བ་ཅིག་བསགས་ནས་ཨ་ནི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་འདི་འདི་ཡོང་བ་ཤོག་འདི་འདི་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་ན། བསྔོ་བ་རེད། སྨོན་ལམ་ཡང་རེད། དེ་འདྲ་ཡིན་ཙང་བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ། སྨོན་ལམ་ཡིན་ན་བསྔོ་བ་ཡིན་པས་མ་ཁྱབ། དགེ་བའི་རྩ་བ་ལ་མ་དམིགས་ནས་སྨོན་ལམ་བརྒྱབ་པའི་སྨོན་ལམ་དེ་ཆོས་ཅན་ཟེར་དགོས་རེད། འོ་ད་འདི་ཡིན་དུས་འོ་མུ་གསུམ་རེད། ད་གཉིས་ཀ་ཡིན་པ་ད་ལྟ་དེ་བྱས། ད་ད་ལྟ་ང་རང་ཚོ་སྤྱོད་འཇུག་ལེའུ་10པའི་གི་ནང་ལ། ཨ་ནི་བསྔོ་བའི་ལེའུ་ཟེར་ནས་སྨོན་ལམ་གྱི་ལེའུ་མ་གསུང་བ་བྱས་ནས་བསྔོ་བའི་ལེའུ་གསུང་དགོས་ཡ་དེ་ག་རེ་ལབ་ན། སྨོན་ལམ་ཡིན་པ་གང་ཞིག་ལ་དགེ་རྩ་ཅིག་སྔར་བསགས་ནས་སྨོན་ལམ་རྒྱག་གི་ཡོད་རེད། སློབ་དཔོན་ཞི་བ་ལྷ་མཆོག་གིས། དེ་འདྲ་ཡིན་ཙང་སྤྱོད་འཇུག་ལེའུ་དང་པོ་ནས་སྤྱོད་འཇུག་ལེའུ་དགུ་པ་བར་དུ་ད་དངོས་གནས་དྲང་གནས་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱི་ལམ་ཉམས་ལེན། འོ་ད་བསམ་པ་སེམས་བསྐྱེད་སྤྱོད་པ། སྤྱོད་པ་ལ་འཇུག་པ་ཡོངས་སུ་རྫོགས་པ་དེ་ཨ་ནི་གསུང་། ཨ་ནི་ད་གང་ལྟར་གསུང་སྟངས་དེ་ཚོའི་བས་ད་ཀུན་སློང་རྣམ་པར་དག་པའི་ཐོག་ནས་གང་གསུངས་པ་དེ་ཡང་ཁུངས་དང་ལྡན་པ་ཡང་དག་པ་མ་ནོར་བ། འོ་ད་དེ་འདྲ་ཅིག་ཨ་ནི་ཞི་བ་ལྷ་མཆོག་གིས་སྤྱོད་འཇུག་ལེའུ་དགུ་པ་ཡན་ཆད་ཨ་ནི་ཆོས་གསུངས་པ་ཡིན་དུས་དགེ་རྩ་ཞེ་པོ་བསགས་ཡོད་རེད། ད་དེ་ལྟ་བུའི་དགེ་བའི་རྩ་བ་དེ་ད་འཕྲོ་བརླག་མ་འགྲོ་བའི་ཆེད་དུ་སྤྱོད་འཇུག་ལེའུ་10པའི་སྐབས་ལ་བསྔོ་བ་སྐྱོང་གི་ཡོད་རེད། བསྔོ་བ་སྨོན་ལམ་གནང་གི་ཡོད་རེད། འོ། དོན་དག་གཅིག་དེ་དེ་བྱས། ད་དེ་ནས་དོན་དག་གཉིས་པ་དེ། སྤྱོད་འཇུག་ལེའུ་10པ་བསྔོ་བའི་ལེའུ་བཤད་པ་ཟེར་འོ་དེ་བཞི་པ་དེ་ལྟར་སྤེལ་བའི་འབྲས་བུ་བསྔོ་བའི་ལེའུ་10པ་བཤད་པ་ལ་ཟེར་ནས་བཞི་པ་ཟེར་ནས་གསུང་བ་དང་མཉམ་དུ་དེ་ལྟར་སྤེལ་བའི་འབྲས་བུ་གསུངས་འདུག་བ། འདི་ཡིན་དུས། སྔ་མ་ངེད་ཀྱིས་ཐོག་མར་སྤྱོད་འཇུག་ཨ་ནི་དབུ་འཛུགས་ཞུས་པའི་སྐབས་ལ། སྒང་དེ་ལ་ཡང་སྤྱོད་འཇུག་གི་ད་སྐྱབས་ཅིག་གི་ད་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་དེ་ཚོ་ཚང་མ་ཚར་ནས། ཨ་ནི་དངོས་གཞི་གཞུང་དངོས་གཞི་ལ་འགོ་བཙུགས་པའི་སྐབས་ལ། བླ་མ་སྤྱན་རས་གཟིགས་ཀྱིས་དེ་ནི་གསུང་རྒྱུན་ནང་བཞིན་བྱས་ནས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཞེས་པའི་སྨོན་ལམ་འདིའི་ནང་ལ་སྤྱོད་འཇུག་ལེའུ་10ཡོངས་རྫོགས་འདུ་ཡོད་རེད། དེ་ཡིན་ཙང་སྨོན་ལམ་དེ་དང་འབྲེལ་ནས་ཨ་ནི་མར་ས་བཅད་མར་བཀྲམ་ནས་འགྲོ་གི་ཡིན་ཟེར་ནས་ཞུས་རེད། དེ་ཡིན་དུས་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་གྱི་བྱང་ཆུབ་སེམས་ཁོ་རང་གི་ཕན་ཡོན་བསྟན་པ་ལ་སོགས་པ་དེ་གི་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཕན་ཡོན་ བརྟེན་ནས་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་ཡ། འོ་ཆེད་དུ་སྤྱོད་འཇུག་ལེའུ་དང་པོ་གཉིས་པ་གསུམ་པ་གསུམ། ད་བྱང་ཆུབ་སེམས་སྐྱེས་ནས་གནས་པའི་ཆེད་དུ་སྤྱོད་འཇུག་ལེའུ་བཞི་པ་ལྔ་པ་དྲུག་པ་གསུམ། དྲུག་བྱས། ད་བྱང་ཆུབ་སེམས་གནས་པ་དེ་གོང་ནས་གོང་དུ་སྤེལ་བའི་ཆེད་དུ་ཨ་ནི་སྤྱོད་འཇུག་ལེའུ་བདུན་པ་བརྒྱད་པ་དགུ་པ། འོ་ད་བྱས་ནས་ད་དེ་འདི་ནང་ལ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ལེའུ་དང་པོ་གཉིས་པ་གསུམ་པ། སྐྱེས་པ་ཉམས་པ་མེད་པར་ཡང་ལེའུ་བཞི་པ་ལྔ་པ་དྲུག་པ། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ལེའུ་ཨ་ནི་བདུན་པ་བརྒྱད་པ་དགུ་པ་གསུངས་ནས། ད་སྤྱོད་འཇུག་ལེའུ་དགུ་ཡོངས་རྫོགས་སྨོན་ལམ་དེ་དང་འབྲེལ་ནས་གསུངས་ནས། ད་དེ་འདྲའི་གི་གསུངས་བཞག་པའི་དགེ་རྩ་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་དེ་ནི་བསྔོ་ཡོང་གི་ཡོད་རེད། དེ་ཡིན་ཙང་བཞི་པ། དེ་ལྟར་སྤེལ་བའི་འབྲས་བུ་བསྔོ་བ་ཟེར་དགོས་ཡ་རྒྱུ་མཚན་དེ་ཡང་དེ་བྱས། ད་དེ་ནས་གཅིག་དེ་ཡང་ང་རང་ཚོ་སྤྱོད་འཇུག་མ་ཤེས་ཀྱི་ཤེས་ཀྱི་ལ། ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་བསྡུ་ན་ཕར་ཕྱིན་དྲུག་ལ་བསྡུ་གི་ཡོད་རེད་བ། ད་སྦྱིན་པའི་ཕར་ཕྱིན་དེ་དེ་ནི་ག་བ་གསུང་གི་རེད་པས་ལབ་དུས། དེ་ནི་བར་བར་དུ་སྦྱིན་པའི་ཕར་ཕྱིན་སྦྱིན་པའི་ཕར་ཕྱིན་གསུངས་པ་རེད། བསྔོ་བའི་ལེའུ་དེ་ཡང་སྦྱིན་པའི་ཕར་ཕྱིན་གྱི་ཁོངས་གཏོགས་ཡིན་གསུང་གི་ཡོད་རེད། ཨོ། དགེ་རྩ་ཐམས་ཅད་སེམས་ཅན་གྱི་ཆེད་དུ་བསྔོ་གི་ཡོད་རེད་པ། འོ་ད་དེ་འདྲ་རེད། འོ་ད་དེ་འདྲའི་གི་གནད་འགག་འདི་ཚོ་ཚང་མ་ཤེས་པ་བྱས། ཨ་ལས་ད་སློབ་དཔོན་ཞི་བ་ལྷ་མཆོག་གི་སྤྱོད་འཇུག་ལེའུ་10པ་བསྔོ་བའི་ལེའུ་གསུང་ཡ་དེ་གནད་འགག་དེ་འདྲ་རེད་འདུག་བ་ཟེར་ནས་དེ་ཐུགས་ལ་གཅིག་ངེས། ད་དེ་ནས་སྔོན་མ་ངེད་ཀྱིས་ད་སྤྱོད་འཇུག་ད་ལྟ་དེ་སྤྱོད་འཇུག་ཆེན་མོ་འདི། སྤྱོད་འཇུག་གི་ཆེན་མོ་འདི་ངས་མི་མང་ཚོ་ལ་ཡ་ཐེངས་མ་སྔར་ཐེངས་མ་ཕལ་ཆེར་གཉིས་ཙམ་ཁྲིད་པ་ཡོད། གཉིས་ཁྲིད་པ་རེད། དེ་ནས་ཟུར་དུ་ཡང་ཤག་ལ་ཡ་ཆོས་ལགས་དེ་འདྲའི་ཁོ་རང་ཚོ་ཅིག་གི་ཨ་ནེ་དགོན་པ་ནས་ཡིན་བསྡད་པའི་ཆོས་ལགས་དེ་འདྲའི་སྡེ་ཚན་ཅིག་ཡོད་རེད། ཨ་ནི་བྱ་བྲལ་བ་དེ་ཚོ་གྲས་དེ་ལ་ཡང་སྤྱོད་འཇུག་རི་བོ་དགེ་ལྡན་པ་གཞི་བཞག་བྱས་ནས་ཡང་ཅིག་ཁྲིད་མྱོང་ཡོད། འོ་འདིའི་སྐབས་ལ་ཡིན་ན་ཡང་ད་བསྔོ་བའི་ལེའུ་འདི་གལ་ཆེན་པོ་ག་འདྲས་ཡིན་པ་འོ་དོ་སྣང་ཆེན་པོ་བྱུང་། ད་ལྷག་པར་དུ་ད་ད་རིང་ཁྱེད་རང་ཚོ་ལ་བསྔོ་བའི་ལེའུ་ཁྲིད་དགོས་དུས། ཁོ་མི་མང་ལ་ཡ་ཁྲིད་པ་ཡིན། ཁྲིད་ཡ་དེ་ཞིབ་ཚགས་པོ་བྱེད་ཀྱི་ཡོད་པ་ཡིན་ཙང་ངས་ཟུར་ཤོག་བཟོས་ནས་བསྔོ་བའི་ལེའུ་དེ་ཚོ་གི་ནང་གི་ནང་དོན་བརྗོད་བྱ་ས་བཅད་བྱས་ན་དེ་འདྲ་རེད། ད་ས་བཅད་དེ་བསྟན་པའི་རྩ་བ་དེ་འདྲ་རེད་ཟེར་བཟོས་ནས་ཕུལ་འདུག་བ། བྱས་ཙང་ད་ཡང་བསྐྱར་མར་ཅིག་སྤྱོད་འཇུག་བསྔོ་བའི་ལེའུ་ཆ་ཚང་ཅིག་མཇལ་ཡོང་དུས། ད་སྔར་དང་སྔར་ནས་དད་པ་དང་མོས་པ་དང་དཔེ་ཞེ་པོ་ཅིག་རེད་ཤག་བསམ་པ་ཅིག་ཡོད་པའི་སྒང་ལ་ད་དུང་ཡང་དད་པ་ཆེན་པོ་སྐྱེས་བྱུང་ང་། ཨ་ནི་སེམས་ན་ཡང་ཚོར་བ་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། ཨ་ལས་དངོས་གནས་འགྲོ་བ་མི་ཟེར་མཁན་ཅིག་གི་སེམས་པ་བཟང་པོ་ཅིག་ཡོད་པ་ཡིན་ན། སེམས་པ་བཟང་པོ་དེ་གི་ཐོག་ནས་སྨོན་ལམ་དེ་འདྲ་དེ་འདྲ་རྒྱག་གི་འདུག་བ། དེ་ཡིན་ཙང་ང་ཚོ་མི་ཡག་པོ་ཅིག་བྱས་ནས་མི་ཡག་པོ་ཅིག་བྱེད་མཁན་ཅིག་ཡིན་ན། ཨ་ནི་སྨོན་ལམ་དེ་འདྲས་རྒྱག་དགོས་འདུག་བ་ཟེར་ཅིག་སློབ་སྦྱོང་ཅིག་སྤྲད་ཀྱི་འདུག་བ། དེའི་སྒང་ལ་ང་རང་ཚོ་པའི་ནང་པ་སངས་རྒྱས་པ་ཡིན། ནང་པ་སངས་རྒྱས་པའི་ནང་ནས་ཀྱང་བོད་བརྒྱུད་ནང་བསྟན་གྱི་ཆོས་ལ་ཡང་དད་མོས་བྱས་ནས་ཐོས་བསམ་སྒོམ་པ་བྱེད་མཁན་ཡིན། ཐེག་པ་ཆེན་པོ་ཡིན། བྱང་ཆུབ་ཀྱི་སེམས་ལ་དགའ་བོ་ཡོད་ཟེར་མཁན་ཅིག་གིས་ནམ་ཞག་རྒྱུན་དུ་ནས་ཨ་ནི་ཅིག་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་ཚོ་ལ་ཡང་ཨ་ནི་ཐོས་བསམ་སྒོམ་པའི་ཉམས་ལེན་བྱེད་ཡ་གལ་ཆེན་པོ་གཅིག་དང་། དེ་འདྲའི་ཉམས་ལེན་བྱེད་བསྡད་མཁན་མི་དེ་བསམ་བློ་ཡོངས་རྫོགས་བྱང་ཆུབ་ཀྱི་སེམས་སྒང་ལ་འགྲོ་བསྡད་ཀྱི་ཡོད་ཙང་། ཁ་ནས་མར་སྨོན་ལམ་ཅིག་བརྒྱབ་ཡོང་དུས་ཡང་སྨོན་ལམ་དེ་འགྲོ་བ་གཞན་སྤྱིར་བཏང་མི་ཕལ་པ་གི་བསམ་ཡུལ་ལས་འདས་པ་ཅིག་གི་སྨོན་ལམ་ཧ་ལས་པ་དེ་འདྲ་རྒྱག་གི་འདུག་བ། དེ་ཡིན་ཙང་ང་ཚོ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གྱི་ཐེག་ཆེན་པ་ཅིག་ཡིན་ན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་ཟེར་བའི་སེམས་ཤུགས་དངོས་གནས་ཡོད་ན། སྨོན་ལམ་དེ་ཡང་ཞི་བ་ལྷ་མཆོག་གི་སྨོན་ལམ་སྐྱོན་སྟངས་འདི་ནང་བཞིན་ཅིག་ང་ཚོ་རྒྱག་དགོས་འདུག་བསམ་པ་ཅིག་ང་ཚོ་ཤེས་དགོས་རེད། དེ་ནི་ཤེས་ནས་སྨོན་ལམ་རྒྱག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ད་བོད་པ་དང་ནེ་པ་ལི། ཨ་ནི་ཅིག་ཧི་མ་ལ་ཡ་རི་རྒྱུད་དེ་ནང་བཞིན་གྱི་ད་ཅིག་རྒྱ་གར་ཡོད་རེད། སོག་པོ་ཡོད་རེད། ག་བ་ཡིན་ནའི་ཐེག་པ་ཆེན་པོའི་ཆོས་དར་ས་འདི་གི་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་གྱི་འགྲོ་བ་རྣམས་ཀྱིས་རྒྱུན་དུ་སྨོན་ལམ་རྒྱབ་དུས་ཙམ་པ་དངོས་གནས་ཞི་བ་ལྷ་མཆོག་གི་སྨོན་ལམ་ དཔེ་ཞིབ་ཚགས་པོ་དེ་འདྲས་ཅིག་བརྒྱབ་འདུག་དེ་ནང་བཞིན་ང་ཚོ་རྒྱག་དགོས་ཀྱི་འདུག་བསམ་པ་ཅིག་ཨ་ནི་ཤེས་པའི་ཐོག་ནས་གནང་དགོས་རེད། དེ་འདྲ་ཡིན་ཙང་ད་སྔོན་ལ་དེ་སྨོན་ལམ་ག་འདྲ་ག་འདྲ་བརྒྱབ་འདུག་ཤེས་དགོས་རེད་བ། ད་འདི་ཡིན་དུས་ད་མར་བསླབ་ཀྱི་ཡིན་ད། ད་འདི་ལག་ལེན་ང་རང་ཚོ་ཚང་མས་ཕྱིས་སུ་ལག་ལེན་བསྟར་ཡ་རང་ཡིན་ད། འོ་ད་འདུག་སེ་མར་འགྲོ། ད་དེ་ལ་བསྡད་འདུག་བ། བཞི་པ། དེ་ལྟར་སྤེལ་བའི་འབྲས་བུ། ཨ་ལེ་ཟུར་ཤོག་ཟེར་ཡ། བཞི་པ་དེ་ལྟར་སྤེལ་བའི་འབྲས་བུ། བསྔོ་བའི་ལེའུ་10་པ་བཤད་པ་ལ་གཉིས། ལེའུའི་གཞུང་དང་ལེའུའི་མཚན་ནོ། དང་པོ་ལ་གསུམ། འགྲོ་བ་ཀུན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་བསྔོ་བའི་མདོར་བསྟན་པ། ད་སྤྱིར་བཏང་ནས་སྤྱོད་འཇུག་ལེའུ་ཚང་མ་ནང་ལ་འདི་འདྲ་འདུག་བ། ལེའུ་དེ་དང་དེ་གི་གསུང་ཡག་གི་བརྗོད་བྱ་རྒྱས་པ་དེ་ཞུ་གི་བཤད། སྔོན་ལ་མདོར་བསྡུས་བྱས་ནས་མདོར་བསྟན་རེ་རེ་གསུང་གི་འདུག་བ། འོ་དེའི་ཚོད་དེ་བསྔོ་བ་ལ་ཡང་མདོར་བསྟན་གྱི་ཐོག་ནས་གསུང་ཡག་དེ་བསྔོ་བའི་མདོར་བསྟན་པ་ཟེར་དེ་བྱས། དེ་ནས་བསྔོ་བ་རྒྱས་པར་བཤད་པ། དེ་ནས་བཀའ་དྲིན་རྗེས་སུ་དྲན་པའི་ཕྱག་འཚལ་བའོ། དང་པོ་ནི་རྩ་བ་ལས། བདག་གིས་བྱང་ཆུབ་སྤྱོད་པ་ལ་ཅེས་སོགས། ཤོ་ལོ་ཀ་གཅིག་གསུངས་ས། འོ་ད་སྤྱོད་འཇུག་ཟེར་ཞུ་བ། འོ་ད་འདི་བསྔོ་བའི་ལེའུ་དེ་མཁྲེགས་པོ་ཞེ་དྲག་མི་འདུག་ཚིག་ལས་སླ་པོ་རེད། ཡིན་ནའི་མ་གི་གཅིག་གི་རིགས་གསུམ་མགོན་པོ་དང་འབྲེལ་ནས་ཨ་ནི་སྨོན་ལམ་སྐྱོན་བྱས་འདི་སྐབས་སུ་ཚིག་ཏོག་ཙམ་མཁྲེགས་པོ་འདུག་བ། དེ་མ་གཏོགས་གཞན་རྩ་བའི་ཚིག་མཁྲེགས་པོ་ཞེ་དྲག་མི་འདུག་དེ་ཡིན་ན་མར་རོབ་ཙམ་རོབ་ཙམ་མར་ཞུ་བཞག་གིན་གདའ། ཚིག་མཁྲེགས་ས་ལ་གསལ་བཤད་བྱས། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར་ནས་དེ་བར་དུ་པེན་སིལ་རྟགས་བརྒྱབ། མདོར་བསྟན་འདི་རེད། འདི་ལ་དུས་ད་བདག་གིས་ཟེར་དུས་སློབ་དཔོན་ཞི་བ་ལྷ་བདག་གིས། ག་རེ་བརྩམས་ཡིན་ཟེར་བ་ཡིན་ན་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིན། བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་དུས་ད་སྤྱོད་འཇུག་བརྩམས་པ་ཡིན། དེ་འདྲའི་གི་བརྩམས་པ་ཡིས་ཟེར་འབྲེལ་སྒྲ་བརྒྱབ་ནས་དེ་བརྩམས་ཡོང་དུས་བརྩམས་པའི་གི་དགེ་བ་ཅིག་བསགས་ཀྱི་རེད་བ། བྱས་ཙང་བརྩམས་པ་ཡིས་དགེ་བ་བྱས། གང་དེ་ཟེར་དུས་ཙམ་པ་བྱེད་སྒྲ་བརྒྱབ་ནས་དེ་འདྲའི་གི་དགེ་བ་གང་དེ་ལ་བརྟེན་ནས། ཨ་ནི་སྨོན་ལམ་ག་རེ་རྒྱག་གི་ཡིན་ལབ་ན་འགྲོ་བ་ཀུན། འགྲོ་བ་སེམས་ཅན་ཐམས་ཅད། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ད། འགྲོ་བ་སེམས་ཅན་ཐམས་ཅད་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཐུབ་པ་ཅིག་ཡོང་བར་ཤོག་ཟེར་དེ་རེད། བྱས་ཙང་འདི་ཟེར་དུས་སྨོན་ལམ་གྱི་རྒྱལ་པོ་ལྟ་བུ་དེ་ཨ་ནི་བཟང་པོ་སྤྱོད་པའི་སྨོན་ལམ་ལབ་པ་རེད། བཟང་པོ་སྤྱོད་པའི་སྨོན་ལམ་ཟེར་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱས་པར་བྱས་ནས་གསུངས་ཡོང་དུས་བཟང་སྤྱོད་སྨོན་ལམ་རྒྱས་པ་དེ་ཡོད་རེད། བསྡུས་པ་དེ། བཅོམ་ལྡན་འདས་རང་གི་གསུང་ལ་ཡང་འཇམ་དཔལ་དཔའ་བོ་ཞེས་སོགས་ཤོ་ལོ་ཀ་གཉིས་དེ་ཡོད་རེད། ད་ཡིན་ནའི་དེ་དག་གི་སྙིང་པོ་ཚུར་བསྡུས་ན། གཅིག་གིས་བཟང་སྤྱོད་སྨོན་ལམ་བཟང་སྤྱོད་སྨོན་ལམ་ཞེས་ཀྱི་བཟང་སྤྱོད་དེ་ག་རེ་རེད་ད། ཨོ། བཟང་སྤྱོད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། དེ་ཡིན་དུས་བཟང་སྤྱོད་སྨོན་ལམ་ཟེར་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཡག་གི་སྨོན་ལམ་དེ་ལ་བཟང་སྤྱོད་སྨོན་ལམ་ཟེར་གོ། དེ་འདྲ་ཡིན་ཙང་ད་ལྟ་འདི་ནང་ལ་ཏག་ཏག་ཚང་འདུག་བ། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར། བྱང་ཆུབ་ཀྱི་སྤྱོད་པ་དེ་བཟང་པོའི་སྤྱོད་པ། ད་བཟང་པོའི་སྤྱོད་པ་དེ་ལ་ཨ་ནི་འཇུག་པར་ཤོག་ད་དེ་ལ་འཇུག་ན་ཆོས་ཚང་མ་དེ་ནང་སླེབས་ཡོང་གི་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཉམས་ལེན་འདི་ལས་ལོགས་ཀ་ཅིག་གི་ལྷག་ག་ཅིག་གི་ཨ་ནི་ཆོས་མེད་རེད་ད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཞེ་པོ་རེད་འདུག་བ། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་འོ་དེ་བར་དུ་མདོར་བསྟན་བྱས། ད་ཕྱོགས་རྣམས་ཟེར་ཡ་ལ་ས་གཅིག་བྲིས་ནས་ས་བཅད་དེ་ལ་ད་ཟུར་ཤོག་གཉིས་པ་བསྔོ་བ་རྒྱས་བཤད་ལ་གསུམ། གཞན་དོན་དུ་བསྔོ་བ་དང་། རང་དོན་དུ་བསྔོ་བ། བདེ་བའི་འབྱུང་གནས་བསྟན་པ་དགེ་བའི་དོན་དུ་བསྔོ་བའོ། རྒྱས་བཤད་དེ་ལ་རྩ་བའི་ས་བཅད་གསུམ་དེ་རེད་འདུག་བ། ད་རྩ་བའི་ས་བཅད་ཟེར་ན་འདྲ། རྒྱས་བཤད་ཀྱི་ས་བཅད་གནད་འགག་གཙོ་བོ་གསུམ་དེ་རེད་འདུག་བ། འོ་ད་འདི་རེད་ཤག་གཞན་དོན་དུ་བསྔོ་བ། རང་དོན་དུ་བསྔོ་བ། བདེ་བའི་འབྱུང་གནས་བསྟན་པ་དགེ་བའི་དོན་དུ་བསྔོ་བ་སོགས་གསུམ། ད་དེ་ནས་དང་པོ་ལ་གཉིས། གཞན་དོན་ལ་གཉིས། བསྔོ་བ་ལ་གཉིས། འཇིག་རྟེན་པའི་དོན་དུ་བསྔོ་བ་དང་། འཇིག་རྟེན་ལས་འདས་པའི་དོན་དུ་བསྔོ་བའོ། དང་པོ་འཇིག་རྟེན་པའི་དོན་དུ་བསྔོ་བ་ལ་བཞི། ནད་པ་སོགས་ཀྱི་སྡུག་བསྔལ་འདི་རྗེས་འཇུག་ག་དེ་ཆད་དོ། སྡུག་བསྔལ་ཞི་བའི་དོན་དུ་བསྔོ་བ་དང་། ངན་འགྲོའི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ། བདེ་འགྲོའི་དོན་དུ་བསྔོ་བ། སེམས་ཅན་ཀུན་གྱི་དོན་དུ་བསྔོ་བ་བསྡུས་ཏེ་བསྟན་པའོ། བཞི། དེའི་ནང་ནས་དང་པོ་ནད་པ་སོགས་ཀྱི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ་ལ་གཉིས། གནས་སྐབས་བདེ་བའི་དོན་དུ་བསྔོ་བ་དང་མཐར་ཐུག་གི་བདེ་བའི་དོན་དུ་བསྔོ་བའོ། གཉིས་འདུག་ད་དང་པོ་གནས་སྐབས་བདེ་བའི་དོན་དུ་བསྔོ་བ་ཟེར་དེ་ལ་རྩ་བ་ལས། ཕྱོགས་རྣམས་ཀུན་ལ་ལུས་དང་སེམས་ནས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཅེས་པའི་བར་གསུངས། ཨ་ལེ་དེ་ཤག་ད་སྤྱོད་འཇུག་ཟེར་ཤོག་ཨ། ཕྱོགས་རྣམས་ཀུན་ན། ཕྱོགས་རྣམས་ཀུན་ན་ད་འཇིག་རྟེན་གྱི་ཁམས། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀུན་ན། ལུས་དང་སེམས་ད་འགྲོ་བ་སེམས་ཅན་འདི་གྱད་དེ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་བཞུགས་པའི་འགྲོ་བ་སེམས་ཅན་རྣམས་ཀྱི་ལུས་དང་སེམས་དེ་ལ། ལུས་དང་སེམས་སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་དེ་བར་དུ་རེད། ད་འདི་ལ་ཡང་དོ་སྣང་སྤྲད་དགོས་ཡ་གཅིག་དེ། སྡུག་བསྔལ་ནད་པ་ཇི་སྙེད་པ་གསུངས་འདུག་བ། ནད་པ་འདུག་བ། སྤྱིར་བཏང་ཚིག་གྲོགས་དང་སྦྱར་ན་འགྲིག་གི་འདུག་ད་ག་རང་། ཡིན་ན་ཡང་ས་བཅད་འདི་ལ་ཡང་འགྲོ་བ་རྣམས་ཀྱི་སྡུག་བསྔལ་ཞི་བའི་གནས་སྐབས་ཀྱི་སྡུག་བསྔལ་ཞི་བའི་དོན་དུ། ཨ་ནི་མ་རེད། གནས་སྐབས་བདེ་བའི་དོན་དུ་བསྔོ་བ་ཡིན་ཙང་། སྡུག་བསྔལ་མེད་པའི་བདེ་བ་དེ་རེད་བ། དེ་ཡིན་དུས་བླ་མ་སྤྱན་རས་གཟིགས་ཀྱིས་ག་རེ་གསུངས་སོང་ཟེར་ན། སྔ་མ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་ནས་སྤྱོད་འཇུག་ཞུ་བའི་སྐབས་ལ། སྡུག་བསྔལ་ནད་པ་ཇི་སྙེད་པ་ཞེས་ནད་པ་ཟེར་དེ་གི་ཚིག་གི་ཚབ་ལ་ཉམ་ཐག་ཟེར་ནས་སྦྱར་ན་ཡག་ཡོད་རེད། ག་རེ་བྱས་ནས་ཟེར་ན། ནད་པ་རང་གི་ཆེད་དུ་བསྔོ་བ་སྨོན་ལམ་ཟུར་དུ་གཤམ་ལ་ཡ་ཨ་ནི་ཞི་བ་ལྷ་གིས་བསྐྱོན་ཡོད་རེད། མ་གི་འོག་ལ་བསྐྱོན་ཡོད་རེད། རེད་བ། བདེ་འགྲོའི་གི་སྐབས་ལ་ཨ་ནི་ཅིག་བསྔོ་བ་སྨོན་ལམ་བསྐྱོན་ཡོད་རེད། དེ་ཡིན་ཙང་སྡུག་བསྔལ་ཉམ་ཐག་ཇི་སྙེད་པ་གསུངས་ན་ཡག་པོ་ཡོད་རེད། སྡུག་བསྔལ་ཉམ་ཐག་སྡུག་བསྔལ་ཉམ་ཐག་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ད་དེ་འགྲིག་པ་བྱས། ད་དེ་ནས་ས་བཅད་གཉིས་པ་དེ་ག་རེ་རེད་འདུག་ཟེར་ན། ས་བཅད་གཉིས་པ་དེ་མཐར་ཐུག་གི་བདེ་བའི་དོན་དུ་བསྔོ་བ་དེ་རེད། དེ་དག་ཟེར་དུས་ད་ཕྱོགས་བཅུ་ན་བཞུགས་པའི་སེམས་ཅན་དེ་དག་འཁོར་བ་ཇི་སྲིད་དུ། འཁོར་བ་ལ་ཇི་སྲིད་གནས་ནས་སངས་མ་རྒྱས་ཀྱི་བར་དུ། ནམ་ཡང་བདེ་ལས་ཉམས་མ་གྱུར། སྐྱབས་སུ་མཆི། བདེ་བ་ཅུང་ཟད་ཅིག་ཡོད་པ་དེ་ནས་མ་ཉམས་པ། ཉམས་མ་གྱུར། འགྲོ་བ་སེམས་ཅན་རྣམས་ཀྱིས་བླ་ན་མེད་པ་ཡི་བདེ་བ། ད་བདེ་བའི་ནང་ནས་མཐོ་ཤོས་ཆེ་ཤོས་བླ་ན་མེད་པའི་བདེ་བ་རེད་བ། བདེ་བ་བཞི་ཡོད་བ། ཚེ་འདིའི་བདེ་བ། སྐྱེ་བ་ཕྱི་མའི་བདེ་བ། ཐར་པའི་བདེ་བ། བླ་ན་མེད་པའི་བདེ་བ། འོ་ད་སངས་རྒྱས་ཀྱི་བདེ་བ། འགྲོ་བའི་བླ་ན་མེད་པ་ཡི་བདེ་བ་རྒྱུན་མི་ཆད་ཐོབ་ཤོག་དེ་བར་དུ་བྱས། ད་དེ་ནས་འཇིག་རྟེན་ཟེར་དེ་ལ་ས་བཅད་བྲིས་ནས། འདི་ས་བཅད་འདི་ག་རེ་རེད་ཟེར་ན། གཉིས་པ། ད་འདི་ཟུར་ཤོག་ཟེར་ཡ། གཉིས་པ། ངན་འགྲོའི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ་ལ་གསུམ། དམྱལ་བའི་སྡུག་བསྔལ་ཞི་བ། དུད་འགྲོ་ཡི་དྭགས་ཀྱི་དོན་དུ་བསྔོ་བའོ། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་འདོན་གྱི་ཡོད་རེད། ད་དང་པོ་ལ་གཉིས། ད་འདི་རེད་ད། དམྱལ་བའི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ་དེ་རེད། ད་འདི་དམྱལ་བ་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ད་འདི་ལ་ཏོག་ཙམ་མར་རྒྱས་པོ་བྱས་ནས་གསུངས་འདུག་བ། དམྱལ་བའི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ་ལ་གཉིས། སྡུག་བསྔལ་མྱུར་དུ་ཞི་བར་བསྔོ་བ། གཞན་གྱི་མཐུ་ཡིས་ཞི་བར་བསྔོ་བ། ད་སྡུག་བསྔལ་མྱུར་དུ་ཞི་བར་བསྔོ་བ་ཟེར་འདི་གཅིག་བྱས། གཞན་གྱི་མཐུ་ཡིས་ཟེར་ནང་ལ་ད་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཀྱི་མཐུ་ལ་བརྟེན་ནས་ཟེར་ནས་ཡོང་བ་རེད། གཞན་གྱི་མཐུ་ཡིས་ཞི་བར་བསྔོ་བའོ། ད་དེ་ནས་དང་པོ་ལ་གསུམ་ཟེར་དུས་སྡུག་བསྔལ་མྱུར་དུ་ཞི་བར་བསྔོ་བ་ལ་གསུམ། སྡུག་བསྔལ་སྤྱིར་ཞི་བར་བསྔོ་བ། གྲང་དམྱལ་གྱི་སྡུག་བསྔལ་ཞི་བར་བསྔོ་བ། ཚ་དམྱལ་གྱི་སྡུག་བསྔལ་ཞི་བར་བསྔོ་བའོ། འོ་ད། སྡུག་བསྔལ་སྤྱིར་ཞི་བར་བསྔོ་བ་ཟེར་དུས་གྲང་དམྱལ་ཚ་དམྱལ་ཚང་མ་ལ་ཁྱབ་བསྡད་པའི་དམྱལ་ཁམས་ཡོངས་རྫོགས་ལ་ཁྱབ་པའི་སྡུག་བསྔལ་བྱས། ད་དེ་ནས་དམིགས་བསལ་གྱི་ཨ་ནི་གྲང་དམྱལ་ཚ་དམྱལ་གཉིས་ཡོད་ཙང་གྲང་དམྱལ་གྱི་སྡུག་བསྔལ་ཞི་བར་བསྔོ་བ་དེ་གཉིས་པ་བྱས། ཚ་དམྱལ་གྱི་སྡུག་བསྔལ་ཞི་བར་བསྔོ་བ་དེ་གསུམ་པ། ད་དང་པོ་སྡུག་བསྔལ་སྤྱིར་ཞི་བར་བསྔོ་བ་ནི་རྩ་བ་ལས། འཇིག་རྟེན་ཁམས་ན་དམྱལ་བ་དག་ཅེས་སོགས་ཤོ་ལོ་ཀ་གཅིག་གསུངས། ད་སྤྱོད་འཇུག་ཟེར་ཡ། འཇིག་རྟེན་ཁམས་ན་དམྱལ་བ་དག་གང་དག་ཇི་སྙེད་ཡོད་པ་རྣམས། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་དགའ་བར་ཤོག་དེ་རེད། ད་འདི་ལ་དོ་སྣང་སྤྲད་དགོས་ཡ་གཅིག་འདི། འཇིག་རྟེན་གྱི་ཁམས་ན་ཨ་ནི་དམྱལ་བ་ག་ཚོད་ཡོད་པ་འདི་གའི་དེ་ཚང་མ་ཨ་ནི་དམྱལ་བ་དེ་དང་དེ་གི་མྱོང་མཁན་གྱི་ཨ་ནི་ལུས་ཅན་ཅིག་ཡོད་རེད་བ། དེ་དག་ཏུ་ནི་ལུས་ཅན་རྣམས་ཟེར། ད་དམྱལ་བ་ལ་དམྱལ་བའི་སྡུག་བསྔལ་མྱོང་མཁན་གྱི་སེམས་ཅན་ཡོད་རེད་བ། དེ་ལུས་ཅན་རྣམས་བྱས། ད་འདི་ལ་ང་ཚོ་དོ་སྣང་སྤྲད་དགོས་དེ་འདི་རེད་དེ། བདེ་ཅན་བདེ་བས་དགའ་བར་ཤོག་གསུངས་འདུག་བ། བྱས་ཙང་ཀ་དམྱལ་བ་དེ་དག་ལ་ཨ་ནི་གཅིག་གི་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་དེ་ཤུགས་ཆེན་པོ་ཡོད་རེད་ད། ཚོར་བ་སྡུག་བསྔལ་གྱི་སྡུག་བསྔལ། བྱས་ཙང་བདེ་བ་ཅན་གྱི་ཞིང་ཁམས་ལ་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད། ཚོར་བ་བདེ་བ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་ཙང་། ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་དམྱལ་བའི་སྡུག་བསྔལ་ཤུགས་དྲག་མྱོང་མཁན་གྱི་དམྱལ་བའི་སེམས་ཅན་འདི་ཚོ་གྲས་འདི་ལ་བདེ་ཆེན་བདེ་བས་ཟེར་ནས་བདེ་བ་ཅན་གྱི་ཞིང་ཁམས་ཀྱི་བདེ་བ་དེ། བདེ་བ་ཅན་གྱི་ཞིང་ཁམས་ཀྱི་བདེ་བ་དེ་གིས་ཨ་ནི་མྱོང་ནས་ག་དུས་ཡིན་ན་ཡང་དགའ་བོ་ཡོང་བ་ཤོག་ལབ་པ་རེད། དེ་ཟེར་དུས་བདེ་བ་ཅན་གྱི་ཞིང་ཁམས་དེ་ཞེ་པོ་ཡིན་པ་དེ་གསལ་པོ་རེད་འདུག་བ། འོ། བདེ་ཆེན་བདེ་བས་དགའ་བར་ཤོག་དེ་བྱས། ད་དེ་ནས་ས་བཅད་དེ་གྲང་བའི་ཟེར་ཡ་དེ་ད་གིན་ས་བཅད་དེ་རེད། གཉིས་པ། གྲང་དམྱལ་གྱི་སྡུག་བསྔལ་ཞི་བར་སྨོན་པ་ཟེར་དེ་རེད། ཟུར་ཤོག་225ནང་ཡོད་པ། རྩ་བ་ལས་གྲང་བས་ཉམ་ཐག་དྲོད་ཐོབ་ཤོག་ཅེས་གསུངས་བྱས། ད་འདི་ཚིག་རྐང་གཅིག་མ་གཏོགས་ཡོད་མ་རེད། ལས་སླ་པོ་འདུག་བ། གྲང་བས་ཉམ་ཐག་གྲང་བའི་སྡུག་བསྔལ་གྱིས་ཉམ་ཐག་པར་གྱུར་པའི་སེམས་ཅན་འདི་ཚོ་ལ། གྲང་བ་མེད་པའི་དྲོ་བའི་བདེ་བ་ཐོབ་པར་ཤོག་གྲང་བས་ཉམ་ཐག་དྲོ་ཐོབ་ཤོག་ཚིག་རྐང་གཅིག་བྱས། ད་བྱང་ཆུབ་སེམས་དཔའི་ཟེར་དེ་ལ་ས་བཅད་བྲིས་ནས་ཟུར་ཤོག་གསུམ་པ་ཚ་དམྱལ་གྱི་སྡུག་བསྔལ། ད་ཚ་དམྱལ་དེ་སྡུག་བསྔལ་མང་པོ་རེད། དེ་ཡིན་ཙང་དེ་ལ་རྒྱས་པ་བྱས་ནས་གསུངས་འདུག་བ། གསུམ་པ་ཚ་དམྱལ་གྱི་སྡུག་བསྔལ་ཞི་བར་བསྔོ་བ་ལ་བཞི། བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་སྤྲིན་ལས་བྱུང་བའི་ཨ་ནི་ཆུ་ཡི་སྡུག་བསྔལ་ཞི་བར་བསྔོ་བ་དང་། ཉེ་འཁོར་བའི་སྡུག་བསྔལ་ཞི་བར་བསྔོ་བ། དམྱལ་གནས་དངོས་གཞི་ཟེར་དུས་ད་ཚ་དམྱལ་བརྒྱད་ཡོད་རེད་བ། དེ་ཡི་སྡུག་བསྔལ་ཞི་བར་བསྔོ་བ། དེ་ནས་ཉེ་འཁོར་བའི་སྡུག་བསྔལ་གཞན་ལབ་པ་རེད། ད་གིན་གཅིག་ཕྱིན་ཚར་སོང་། ད་ལྟ་དེ་ཡང་གཞན་ཞི་བར་བསྔོ་བའོ། བྱས་ཙང་ཚ་དམྱལ་འདི་ད་དམྱལ་བའི་ནང་ནས་ཀྱང་སྡུག་བསྔལ་ཆེ་ཤོས་ཡིན་ཙང་རྒྱས་པོ་བྱས་ནས་ས་བཅད་བཞི་བཀྲམ། ད་དེ་ཡི་དང་པོ། བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་སྤྲིན་ལས་བྱུང་བའི་སྡུག་བསྔལ་ཞི་བར་བསྔོ་བ་ནི་རྩ་བ་ལས་བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས་ཞེས་སོགས་ཚིག་རྐང་གསུམ་གསུངས་ས། ད་དེ་སྤྱོད་འཇུག་ཟེར་ཡ། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། དེ་སྤྲིན་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྲིན་ལབ་ཡ་དེ་བྱང་ཆུབ་སེམས་དཔའ་ལ་ཡོད་པའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་སྤྲིན་པ་ལ་དཔེ་བཀོད། སྤྲིན་ཆེན་ལས་བྱུང་བའི་ཆུ་བོ་ཟེར། ད་ནམ་མཁའི་སྤྲིན་པ་ལ་བརྟེན་ནས་ཆར་པའི་ཆུ་ཡོང་གི་ཡོད་རེད་བ། དེ་ནང་བཞིན་བྱང་ཆུབ་སེམས་དཔའི་ཚོགས་གཉིས་ལ་བརྟེན་ནས་བྱུང་བའི་ཨ་ནི་བདེ་བ། འོ་བདེ་བ་དེ་གིས་ཆུ་བོ་མཐའ་ཡས་ཀྱི་བདེ་བ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་སེལ་བར་ཤོག་ད་ཚ་དམྱལ་བརྒྱད་ལ་ཡང་ཚ་བའི་ཐོག་ནས་སྡུག་བསྔལ་ཞེ་པོ་མྱོང་གི་ཡོད་རེད་བ། འོ་དེ་འདྲས་དེ་ཨ་ནི་ཚ་བ་མེད་པ་བསིལ་བ་བདེ་བ་བསིལ་བ་ཡོང་བར་ཤོག་ཚ་བའི་ཉམ་ཐག་སེལ་བར་ཤོག་ཟེར་བ་ད་དེ་བྱས། རལ་གྲི་ཟེར་ཡ་དེ་ལ་ཡང་ད་ནི་ས་བཅད་བྲིས་ནས། ད་ཟུར་ཤོག་ལ་གཟིགས་ཨ། གཉིས་པ། ཉེ་འཁོར་བའི་སྡུག་བསྔལ་ཞི་བར་བསྔོ་བ་ནི། ད་ཉེ་འཁོར་ལབ་ཡ་དེ་ཚ་དམྱལ་གྱི་གཡས་གཡོན་ཉེ་འཁོར་རེད། བྱས་ཙང་ཉེ་འཁོར་བའི་དེ་ཡང་ཚ་དམྱལ་གྱི་ཁོངས་གཏོགས་རེད། རེད་སོང་ཨ། ཚ་དམྱལ་གྱི་ཉེ་འཁོར་བའི་སྡུག་བསྔལ་ཞི་བར་བསྔོ་བ་ནི་རྩ་བ་ལས། རལ་གྲིའི་ལོ་མའི་ནགས་ཚལ་ཡང་ཞེས་སོགས་ཤོ་ལོ་ཀ་གཉིས་གསུངས་ས། ད་དེ་མ་སྤྱོད་འཇུག་ནང་གཟིགས་ཨ། རལ་གྲིའི་ལོ་མའི་ནགས་ཚལ་ཡང་ཟེར། འོ་ད་འདི་ད་ལྟ་ང་རང་ཚོ་ཉེ་འཁོར་བའི་དམྱལ་བ་ལ་ཡང་སྐྱེས་ཡོང་དུས་ཙམ་པ། ཨ་ནི་པའི་ཤིང་སྡོང་དེ་འདྲས་པའི་གྲི་དང་རལ་གྲི་གི་ཨ་ནི་པའི་ལོ་མ་ཡོད་བསྡད་པའི་ཤིང་སྡོང་དེ་འདྲས་ཡོད་རེད། ད་ཤིང་སྡོང་དེ་འདྲས་གཅིག་གཉིས་གསུམ་དེ་འདྲས་མང་པོ་ཡོད་ཙང་ནགས་ཚལ། དེ་ཡིན་ཙང་རལ་གྲིའི་ལོ་མའི་ནགས་ཚལ་ལབ་དུས་རལ་གྲིའི་ལོ་མ་ཡོད་པའི་ཤིང་དེ་འདྲས་མང་པོ་ཡོད་པའི་ནགས་ཚལ་ཡང་། ད་དེ་ཚོ་པས་ཁོ་རང་དམྱལ་བ་པ་དེ་ཚོ་དེ་ལ་སྐྱེས་ཡོང་དུས་ཡར་འགྲོ་མར་འགྲོ་ཕར་འགྲོ་ཚུར་འགྲོ་བྱེད་དུས་གྲི་གིས་བཅད། ཡར་ཤིང་སྒང་ལ་ཡར་འཛེག་དུས་གྲི་གིས་བཅད། མར་མར་བབས་དུས་གྲི་གིས་བཅད། པས་ད་ཞེ་པོ་ཅིག་གི་སྡུག་བསྔལ་ཅིག་མྱོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་རལ་གྲི་གི་ནགས་ཚལ་དེ་ཨ་ནི་བས། དེ་ལ་དགའ་ཚལ་སྡུག་གུར་ཤོག་ལབ་དུས། དགའ་ཚལ་དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྐྱེད་མོས་ཚལ། ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྐྱེད་མོས་ཚལ་དེ་ཚལ་དང་ལ་གཡས་གཡོན་ག་བ་འགྲོ་བ་ཡིན་ནའི་སྟེང་འོག་ག་བ་འགྲོ་བ་ཡིན་ན་ཡང་བདེ་སྐྱིད་རྐྱང་རྐྱང་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དམྱལ་བའི་རལ་གྲི་ལོ་མའི་ནགས་ཚལ་དེ་བརྒྱ་བྱིན་གྱི་སྐྱེད་མོས་ཚལ་ཨ་ནི་འགྱུར་བར་ཤོག་གསུངས་པ། དེ་ལ་དགའ་ཚལ་སྡུག་གུ། སྡུག་གུ་ཞེས་པ་དེ་སྡུག་པ་ནི་ཡིད་དུ་འོང་བ། སྡུག་གུར་ཤོག་ལ་དེ་ཡིད་དུ་འོང་བར་ཤོག་ལ་རེད། ད་དེ་ནས་དེ་མཉམ་དུ་ཤལ་མ་ལི་ཡི་སྡོང་པོ་ཡང་ལབ་པ་རེད། ད་ཤལ་མ་ལི་ཡི་སྡོང་པོ་ཟེར་ཡ་དེ་ཡང་མཚོན་ཆ་འདྲ་མི་འདྲ་ཡོད་བསྡད་པའི་ཨ་ནི་རི་འདྲ་བོ་སྡོང་པོ་འདྲ་བོ་ཡོད་རེད། དེ་འདྲའི་གི་ཤལ་མ་ལི་ཡི་སྡོང་པོ་ཡང་། ད་དེ་འདྲའི་གི་ཤིང་སྡོང་འདྲ་བོ་འདི་ཚོ་བྲེས་ཏེ། དཔག་བསམ་གྱི་ཤིང་། ད་བས་ཅིག་གི་བདེ་བ་སྦྱིན་མཁན་གྱི་ཨ་ནི་ཅིག་གི་དཔག་བསམ་གྱི་ཤིང་དེ་འདྲའི་ཅིག་དཔག་བསམ་གྱི་ཤིང་ལ་ཡང་གྱུར་ནས་འཁྲུངས་པར་ཤོག་ལབ་པ་རེད། ད་དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཡིན་རྒྱུ་འགྱུར་བར་ཤོག་ཞེས་པའི་དོན་རེད། ད་དེ་ནས་མཐིང་རིལ་ངུར་པ་དག་དང་ངང་པ་དང་། ཞེས་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིག་ཞེས་པའི་ཚིག་འདི་གིས། ད་གིན་རལ་གྲི་ལོ་མའི་ནགས་ཚལ་དང་། ཤལ་མ་ལ་ཡི་སྡོང་པོ་ཡོད་ས་དེ་ཚོ་ཚང་མ་དཔེ་དུ་ཁོ་རང་སྐྱེད་མོས་ཚལ་དཔག་བསམ་གྱི་ཤིང་གིས་བརྒྱན་པ་ཆགས་པ་མ་ཟད། དེའི་གཡས་གཡོན་ལ་ཨ་ནི་མཚོ་དང་རྫིང་བུ། དེ་ལ་ཡང་མེ་ཏོག་པད་མ། ག་ས་དེ་ལ་ཡ་དེ་ནི་བྱ་བྱིའུ། དེ་མཐིང་རིལ་ངུར་པ་ཟེར་ཡ་ར་བོ། དེ་ནི་ངང་པ་ཟེར་ར་བོ། དེ་འདྲས་དཔེ་མང་པོ་བྱུང་ནས་ཨ་ནི་གཞས་དེ་འདྲས་བཏང་ནས་སྒྲ་མི་སྙན་པ་མེད་པ་སྒྲ་སྙན་པོ་དེ་འདྲས་ཀྱི་བདེ་བ་ཡོང་བ་ཤོག་གསུངས་རེད། མཐིང་རིལ་ངུར་པ་དག་དང་ངང་པ་དང་། ཞེས་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིག་ད་ཕ་གི་ལ་གཡས་གཡོན་ལ་མཚོ་དང་མཚེའུ་འདི་ཚོ་ཡང་། པད་མ་དྲི་བསུང་ཆེན་ལྡན་མཚོ་དག་གིས། ད་མེ་ཏོག་པད་མ་ཡོད་པ་དྲི་མ་ཡག་པོ་ཡོད་པ་དེ་འདྲས་ཀྱི་མཚོ་དང་མཚེའུ་ཆགས། འོ་དེ་འདྲས་ཀྱི་ཨ་ནི་རྐྱེན་འགྱུར་བའི་རྐྱེན་གྱིས་དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་ཤོག་ད་གིན་དམྱལ་བའི་ས་ཕྱོགས་ཡིན་ན་ཡང་ད་ལྟ་ངས་དགེ་བའི་རྩ་བའི་སྨོན་ལམ་གྱི་མཐུ་ལ་བརྟེན་ནས་དེ་འདྲས་ཀྱི་བའི་བདེ་སྐྱིད་སྤྲད་མཁན་གྱི་ས་ཕྱོགས་ལ་ཡང་འགྱུར་བར་ཤོག་དམྱལ་བའི་ས་ཕྱོགས་དེ་གའི་ཚང་མ་མེད་པར་འགྱུར་བར་ཤོག་ལ། ད་དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་ཤོག་དམྱལ་བའི་ས་ཕྱོགས་དག་ནི་ཉམས་དགའ་བའི་ས་ཕྱོགས་ལ་འགྱུར་བར་ཤོག་ཅེས། དེ་བར་དུ་པིན་སི་རྟགས་སྐྱོན། སོལ་ཕུང་ཟེར་ཡ་སྒང་ལ་ས་ཅིག་བྲིས། ད་འདི་ས་དེ་ག་རེ་རེད་འདུག་ཟེར་ན། བཞི་པ། ཉེ་འཁོར་བའི་སྡུག་བསྔལ་གཞན་ཞི་བར་བསྔོ་བ་ནི་རྩ་བ་ལས། འདི་མ་རེད། གང་འདི། གསུམ་པ། དམྱལ་གནས་དངོས་གཞིའི་སྡུག་བསྔལ་ཞི་བར་བསྔོ་བ། ད་དམྱལ་གནས་དངོས་གཞི་ལབ་དུས་ཚ་དམྱལ་བརྒྱད་དེ་རེད། རེད་བ། འོ་ད་ཅིག་གི་ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ། ཚ་བ་རབ་ཏུ་ཚ་བ་མནར་མེད་ཟེར་ནས་བརྒྱད་ཡོད་རེད། འོ་ད་དེ་འདྲའི་གི་དངོས་གཞི། དམྱལ་གནས་དངོས་གཞིའི་སྡུག་བསྔལ་ཞི་བར་བསྔོ་བ་ནི་རྩ་བ་ལས། སོལ་ཕུང་དེ་ཡང་རིན་ཆེན་ཕུང་པོར་འགྱུར་ཞེས་སོགས་ཤོ་ལོ་ཀ་གཉིས་གསུངས་ས། ད་སྤྱོད་འཇུག་གཟིགས་ཨ། བྱས་ཙང་ད་སྤྱོད་འཇུག་འདི་ནང་ལ་སོལ་ཕུང་དེ་ཡང་ལབ་དོ། སོལ་ཕུང་ཟེར་དུས་ད་ཚ་དམྱལ་དངོས་གཞི་དེ་ལ་ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ག་རེ་ཡིན་ན་ཡང་དངོས་གཞི་དེ་ལ་ད་མེ་ཞེ་པོ་ཅིག་འབར་གི་ཡོད་རེད་པ། ད་མེ་ཁོ་རང་འབར་བསྡད་མཁན་གྱི་པའི་མེ་ཁོ་རང་གི་པའི་ད་ས་གཞི་མེ་ཁོ་རང་པའི་འབར་བསྡད་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡི་རྐྱེན་པས་ཨ་ནི་རི་དང་ཤིང་དང་ག་རེ་ཡིན་ནའི་པའི་མེ་འབར་ནས་ཕར་ཚིག་ནས་སོལ་བ་གི་ཕུང་པོ། ཅིག་ང་ཚོ་སོལ་བ་ནག་པོ་དེ་འདྲའི་རུག་རུག་བྱས་ནས་བཞག་པ་ནང་བཞིན་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་སོལ་ཕུང་། དེ་ཡང་ཟེར་དུས་དེ་འདྲའི་གི་སོལ་བའི་ཕུང་པོ་རི་བོ་ཙམ་ཡོད་པ་དེ་ཡང་། རིན་ཆེན་ཕུང་པོར་འགྱུར། གསེར་དངུལ་ཟངས་ལྕགས་དེ་འདྲའི་གི་རིན་པོ་ཆེའི་ཕུང་པོ་ཆགས་པར་ཤོག་ཕུང་པོར་འགྱུར། རེད་བ། ཞི་བ་ལྷ་གི་བསོད་ནམས་ཀྱི་སྟོབས་ཀྱིས་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་དེ་འདྲ་ཡོང་བར་ཤོག་དེ་མ་ཟད་པས་ད་ཚ་དམྱལ་དེ་ལ་ས་ཚང་མ་མེ་གིས་ཚིག་ནས་ཡོད་པ་ཡིན་ཙང་ས་བསྲེགས་བྱས། ད་དེ་པས་ཚང་མ་ས་ཡོངས་རྫོགས་མེ་ཡིས་ཚིག་ནས་མེ་ཡིས་བསྲེགས་ནས་ཡོད་བསྡད་པ་དམར་ཧྲོང་ངེ་དང་མེས་བསྲེགས་ནས་ཡོད་རེད། དེ་འདྲའི་གི་ས་བསྲེགས་དེ་ཡང་ཡང་ན། སྒང་ལ་ཡར་ཕྱིན་སོང་བ། ལྕགས་སྲེག་ས་གཞི་སུ་ཡིས་བྱས་གསུངས་སོང་བ། དེ་ཡིན་དུས་ལྕགས་སྲེག་གི་ས་གཞི། ལྕགས་སྲེག་གི་ས་གཞི་དེ་ཡང་ཤེལ་གྱི་ས་གཞི། འོ་ད་རིན་པོ་ཆེ་ཡིན་པའི་ཤེལ་གྱི་ས་གཞི་ཨ་ནི་ཆགས་པར་ཤོག་ཤེལ་གྱི་ས་གཞི་དེ་ཡང་བསྟར་བ་ཟེར་དུས་ཙམ་པ་རྦད་དེ་གཅིག་གིས་གཅིག་ལ་ཕར་མུ་མཐུད་ནས་ཡོད་བསྡད་པ། ཁྱབ་ནས་ཡོད་བསྡད་པ། ཨ་ནི་རྦད་ག་རེ་ཟེར་དགོས་རེད། མཛེས་ཤིང་ཡིད་དུ་འོང་བ་དེ་འདྲ་ཅིག་ཡོང་བ་ཆགས་པར་ཤོག་ཤེལ་གྱི་ས་གཞི་བསྟར་བར་ཤོག་ད་དེ་ནས་ཚ་དམྱལ་གྱི་ནང་ལ་དམིགས་བསལ་གྱི་བསྡུས་འཇོམས་ཟེར་མཁན་ཅིག་ཡོད་རེད། བསྡུས་འཇོམས་ཟེར་མཁན་དེ་གཅིག་སོ་སོའི་གི་སེམས་ཅན། སྔར་སོ་སོའི་གི་ལས་བསགས་དུས་སོ་སོའི་གི་ར་ལུག་བསད། དེ་བསད་པའི་རྣམ་སྨིན་གྱི་འབྲས་བུ་བསྡུས་འཇོམས་ཀྱི་ཨ་ནི་དམྱལ་བ་དེ་ལ་སྐྱེ་དུས། སོ་སོ་གིས་བསད་བཞག་པའི་གི་སེམས་ཅན་འདི་གི་དེ་ནི་བའི་ཅིག་མགོ་དང་གཟུགས་པོ་ཡོད་བསྡད་པའི་དེ་འདྲའི་གི་རི་དེ་འདྲའི་མང་པོ་ཚུར་རི་དེ་འདྲའི་གཉིས། འོ་དེ་གཉིས་ཀྱི་བར་དུ་ལ་དེ་གཉིས་ཚུར་འདུས་ནས། དེ་ནི་འདི་བར་དུ་ལ་སོ་སོ་ཕྱིན། དེ་ནི་སོ་སོ་མགོ་དང་ཚང་མ་དེ་གཟུགས་པོ་ཡོངས་རྫོགས་འདི་ནང་ལ་ཐེབས་ནས། འོ་དེ་འདྲས་ཀྱི་ཨ་ནི་བའི་སོ་སོས་བསད་བཞག་པའི་རི་དྭགས་ཀྱི་རྣམ་པ་ཅན་གྱི་ར་དང་ལུག་དང་གཡག་དང་དེ་འདྲས་ཀྱི་མགོ་ཅན་དེ་ཚོ་གི་རི་ཨ་ནི་རི་ཆེན་པོ་ནང་བཞིན་ཡོད་བསྡད་པ་གི་བར་དུ་ལ་སོ་སོ་བཙིར་གྱི་ཡོད་རེད་བ། དེ་ཡིན་ཙང་བསྡུས་འཇོམས་ཟེར་བ་རེད་ད། དེ་འདྲའི་གི་བསྡུས་འཇོམས་ཀྱི་རི་བོ། ད་རི་བོ་ཞེད་སྣང་ཚ་བོ་རྣམས་ཀྱང་། ག་རེ་ཆགས་པར་ཤོག་ལབ་ན། མཆོད་པ་ཡིས་གཞལ་མེད་ཁང་གྱུར། སངས་རྒྱས་མཆོད་པ་ཕུལ་ས་གི་སངས་རྒྱས་ཀྱི་ཨ་ནི་རྟེན་བརྟེན་པའི་དཀྱིལ་འཁོར་གཞལ་ཡས་ཁང་གི་དཀྱིལ་འཁོར་དེ་འདྲ་ཅིག་ཆགས་པར་ཤོག་ལབ་རེད། གཞལ་མེད་ཁང་གྱུར། གཞལ་མེད་ཁང་དུ་གྱུར་པ་མ་ཟད་བདེ་བར་གཤེགས་པ་སངས་རྒྱས་ཀྱིས་གང་བར་ཤོག་ལབ་པ་དང་། གཞལ་མེད་ཁང་གྱུར་བདེ་གཤེགས་གང་བར་ཤོག་བྱས། འདག་མ། འདག་མ་ཟེར་གྱི་འདུག་བ། འདག་མ་ཟེར་ཡ་དེ་ཨ་ནི་མེ་གི་ང་རང་ཚོ་དཔེར་ན་ང་ཚོ་གཅིག་གི་ཕྱི་ལོགས་ལ་ཡ་ཚལ་ཞིང་ནང་ལ་ཡིན་ན་མེ་ཏོག་གི་འདབ་མ་ཡོད་རེད་བ། དེ་ནང་བཞིན་མེ་གི་འདབ་མ་ལ་འདག་མ་ཟེར་གྱི་ཡོད་རེད་ད། མེ་དེ་འདྲའི་གི་ཨ་ནི་མེ་ཏོག་ནང་བཞིན་ཆགས་རྒྱུ། འདག་མ། དེ་ནང་བཞིན་གྱི་རྡོ་སྲེག་རྡོ་དེ་འདྲའི་མེ་ཡིས་ཚིག་བཞག་རྒྱུ་རྡོ་སྲེག་འོ་ད། མཚོན་གྱི་ཨ་ནི་མཚོན་འདྲ་མི་འདྲ་རལ་གྲི་ལ་སོགས་མདའ་གྲི་མདུང་གསུམ་གྱི་མཚོན། ཆར་པ་དག་བྱས་ཙང་ད་ཕ་གི་ཚ་དམྱལ་བརྒྱད་ལ། ཚ་དམྱལ་བརྒྱད་ཀྱི་ནང་ལ་ཨ་ནི་སྐབས་རེ་ཆར་པ་བརྒྱབ་ཡོང་དུས་ཆར་པ་ག་འདྲས་བརྒྱབ་དགོས་ལབ་ན་འདག་མ། མེའི་འདབ་མ་གི་ཆར་པ། སྐབས་རེ་བའི་རྡོ་བསྲེགས་པའི་ཆར་པ། སྐབས་རེ་བའི་མཚོན་ཆ་འདྲ་མི་འདྲ་གི་ཆར་པ། འོ་དེ་འདྲ་ཡོང་གི་རེད། འདག་མ་རྡོ་སྲེག་མཚོན་གྱི་ཆར་པ་དག་དེང་ནས་བཟུང་སྟེ་མེ་ཏོག་ཆར་པར་གྱུར། སྐྱབས་སུ་མཆི། སློབ་དཔོན་ཞི་བ་ལྷ་གི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་དེ་ཚོ་ཚང་མ་མེ་ཏོག་གི་ཆར་པ་ལ་ཡང་གྱུར་པར་ཤོག་གསུངས། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི་ཞེས་པས་ད། ཚ་དམྱལ་བརྒྱད་ཀྱི་ནང་ནས་ཡང་སོས་ཀྱི་སྐབས་ལ། དེ་ནས་ཁོ་ཚོ་ཕར་ཚུར་མཚོན་ཆ་གི་ཐོག་ནས་བསད་རེས་བྱས། ཡང་ཤི། ཡང་སོས་པར་གྱུར་ཅིག་ཟེར་ནས་ཡང་ཡར་སོས། ཡང་ལག་པ་ལ་ཡང་ལས་དབང་གིས་གྲུབ་པའི་མཚོན་ཆ་འཁྱེར། ཡང་བསད་རེས་བྱས། ཡང་ཤི་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི་ཟེར། དེང་ནས་ཟེར་དུས་ད་རིང་ཞི་བ་ལྷ་བདག་གིས་བསྔོ་བ་སྨོན་ལམ་བྱས་པའི་དུས་དེ་ནས་བཟུང་སྟེ་དེང་ནས། རྩེ་ཕྱིར་མེ་ཏོག་འཕེན་པར་ཤོག་སྤུ་གུ་ཆུང་ཆུང་དེ་ཚོ་ཕར་ཚུར་དགའ་བཞིན་སྤྲོ་བཞིན་དུ་རྩེད་མོ་རྩེ་བའི་ཆེད་དུ། རྩེད་མོ་རྩེ་བའི་སྐབས་ལ་རྩེད་མོ་ཡག་པོ་རྩེད་མོ་རྩེ་བའི་ཕྱིར་དུ་མེ་ཏོག་ཚུར་གཡུག་ཡ་ཡོད་རེད་བ། མེ་ཏོག་འཕེན་པ། མེ་ཏོག་གཡུག་ཡ་ཡོད་རེད་བ། འོ་དེ་ནང་བཞིན་ཆགས་པར་ཤོག་ལབ་པ་རེད། གྲི་འདུག་སེ་བཙུགས་པ་ཚང་མ་མེ་ཏོག་འདུག་སེ་གཡུག་པ་འདྲ་བོ་ཆགས་པར་ཤོག་དཔེ་སེམས་པ་བཟང་པོ་རེད་བ། སྨོན་ལམ་འདི་ཚོ། དེང་ནས་རྩེ་ཕྱིར་མེ་ཏོག་འཕེན་པར་ཤོག་ད་དེའི་འགྲིག་པ་བྱེད། འོ་ད་དེ་ནས་དེ་བར་དུ་བཞག་ནས་ཆུ་བོ་ཟེར་སྒང་དེ་ས་བཅད་བྲིས། ད་འདི་ས་དེ་ག་རེ་རེད་ཟེར་ན། གཉིས། བཞི་པ། ཉེ་འཁོར་བའི་སྡུག་བསྔལ་གཞན་ཞི་བར་བསྔོ་བ་ནི། ཆུ་བོ་རབ་སྨད་མེ་དོང་འདྲ་ནང་བྱིང་བ་དག་ཅེས་སོགས་ཤོ་ལོ་ཀ་གཅིག་གསུངས། འོ་ཡ། ད་འདི་རེད། ཆུ་བོ་རབ་སྨད། ཆུ་བོ་རབ་སྨད་མེ་དང་འདྲ་ནང་ལ་རེད། དེ་ཟེར་དུས་ཆུ་བོ་རབ་སྨད་ཟེར་གྱི་ཡོད་རེད། ཆུ་བོ་རབ་སྨད། ཆུ་བོ་རབ་སྨད་ཟེར་མིང་བཏགས་རེད་བ། ཚ་དམྱལ་གྱི་ཉེ་འཁོར་ལ་ཆུ་བོ་རབ་མེད་ཟེར་གྱི་ཡོད་རེད། དེ་ལ་ཆུ་བོ་རབ་མེད་ལབ་དགོས་ཡ་དེ་ག་རེ་ལབ་ཡིན་ན། ཆུ་བོ་ཟེར་ཡ་དེ་ཨ་ནི་བས་ལྕགས་དེ་འདྲའི་མེ་གིས་སྲེག་ནས་ཨ་ནི་ཆུ་ཆགས་བསྡད་ཀྱོག་ཁྲོ་ཆུ་ལ་ཆུ་བོ་ལབ་རེད། ཨོ་ད་དེ་འདྲའི་གི་ཁྲོ་ཆུ་གི་ནང་ལ་ཨ་ནི་འགྲོ་བ་སེམས་ཅན་དེ་གས་དེ། དེ་ལ་སྐྱེ་མཁན་གྱི་ལས་བསགས་པའི་འགྲོ་བ་རྣམས་ཨ་ནི་ཁྲོ་ཆུ་ཁོལ་མའི་ནང་ལ་གསོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཅིག་གི་ཁྲོ་ཆུ་ཁོལ་མའི་ནང་ལ་བཙོ་ས་གི་ས་ཆའམ་གནས་དེ་ལ་ཆུ་བོ་རབ་མེད། དེ་ཆུ་བོ་རབ་མེད་དེ་ཁྲོ་ཆུ་རེད་དེ། ང་ཚོ་མིག་གིས་བལྟས་ན་དཔེ་མེ་དང་གཅིག་པ་གཅིག་རྐྱང་ཡོད་པ་ཡིན་ཙང་མེ་དང་འདྲ། དེ་འདྲའི་གི་མེ་དང་འདྲ་པོ་ཡོད་པའི་ཆུ་བོ་རབ་མེད་དེ་ལ་ཆུ་བོ་རབ་མེད་མེ་དང་འདྲ་བྱས། དེའི་ནང་དུ་བྱིང་བ་དག་ཟེར། དེའི་ནང་ལ་ད་དམྱལ་བའི་སེམས་ཅན་མར་བྱིང་འགྲོ་གི་རེད་པ། བྱིང་བ་དག་ད་བྱིང་ཡོང་དུས་ག་རེ་བྱེད་ཀྱི་རེད། ཁོ་གི་ཤ་ཚང་མ་ཨ་ནི་མར་ཞིག་འགྲོ་གི་ཡོད་རེད། ཤ་ཀུན་ཞིག་གྱུར། དེ་ཞིག་ནས་ག་རེ་ཆགས་ཀྱི་ཡོད་རེད་ལབ་ན། རུས་ཁོག་རྐྱང་རྐྱང་ལྷག་ནས། འོ་རུས་གོང་། འོ་དེ་འདྲས་ཅིག་ཆགས་ཡོད་ད། ད་ཚ་ཐག་དགུ་ཐག་ཆོད་ནས་ཁྲོ་ཆུ་ཁོལ་མའི་ནང་ལ་བཙོས་ཡོང་དུས། དེ་འདྲའི་གི་སྡུག་བསྔལ་མྱོང་བསྡད་མཁན་གྱི་ཨ་ནི་མྱོང་ཡག་གི་རུས་གོང་ལྟ་བུ་དེ། ད་ག་རེ་ཆགས་པ་ཤོག་ཟེར་ན། མེ་ཏོག་ཀུན་དའི་མདོག་མེ་ཏོག་ཡིན་པ། ཀུན་ད་ཟེར་དུས་ཙམ་པ་མེ་ཏོག་པདྨའི་རིགས་ཡིན་པ་ལ་དཀར་པོ། ཨོ་ཀུན་ད་ལྟ་བུ། བྱང་ཆུབ་ཀྱི་སེམས་ཟེར་དུས་པདྨ་དཀར་པོ་དེ་རེད་བ། ཨོ་དེ་འདྲའི་གི་ཀུན་དའི་མདོག་ད་གིན་དེ་རུས་ཁོག་དཀར་སིང་སིང་ཆགས་ཡ་ཅིག་ཡོད་རེད་བ། ཨོ་དེ་མེ་ཏོག་པདྨ་ཀུན་ད། ཀུན་ད་ལྟ་བུའི་མེ་ཏོག་དཀར་སིང་སིང་དེ་ཆགས་པ་ཤོག་ལབ་པ། ད་ཀུན་དའི་མདོག་དེ་འདྲའི་ཆགས་པ་ཤོག་ཟེར། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ད་དེ་འདྲའི་གི་པའི་སྡུག་བསྔལ་མྱོང་བ་དེ་གཞུག་གུ་ང་རང་གི་ཞི་བ་ལྷ་བདག་གི་དགེ་བའི་སྟོབས་ཀྱིས་ཁོ་པའི་དེ་ནས་ཅིག་གི་གྲོངས་ནས་ལྷ་ཡུལ་ལ་ཡར་སྐྱེས་ནས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་འབབ་གནས་ཤོག་ཨ་ནི་ལྷ་མོ་མཉམ་དུ་བསྡད་ནས་ལྷ་ཡུལ་གྱི་བདེ་སྐྱིད་ལོངས་སུ་སྤྱོད་ཐུབ་པ་ཤོག་ལབ་རེད། ད་ཡ་གི་ཆུ་ལ་སོགས་པ་དེ་འདྲའི། མཚོ་དང་རྫིང་བུ་ལ་སོགས་པ་དེ་འདྲའི་ལ་གནས་ཡ་ཡོད་རེད་བ། འོ་དེ་འདྲའི་ཤོག་དེ་ས་དེ་བར་དུ་ཡིན་ད། ད་དེ་ནས་ཅི་ཕྱིར་ཟེར་སྒང་དེ་ས་བཅད་བྲིས་ཨ། ད་ཅི་ཕྱིར་ཟེར་གི་འདི་ནས་ག་རེ་འགོ་བཙུགས་ཀྱི་ཡོད་རེད་ལབ་ན། ཟུར་ཤོག་ཟེར་ཨ། ད་འདི་དཔེ་གནད་འགག་ཆེན་པོ་ཅིག་རེད་ཤག་གཉིས་པ། གཞན་གྱི་མཐུ་ཡིས་སྡུག་བསྔལ་ཞི་བར་བསྔོ་བ་ལ་བཞི་ལབ་པ་རེད། ད་འདི་གཞན་གྱི་མཐུ་ལབ་ཡ་དེ་ད་ག་ས་གཞན་མ་རེད་ད། རེད་བ། བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཟེར་ཡ་དེ་རེད་ད། ད་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཟེར་ཡ་དེ། མདོ་ཕྱོགས་ཀྱི་ལུགས་ལ་བྱང་ཆུབ་སེམས་དཔའི་གི་རྣམ་པར་མཛད་རེད། སྔགས་ཕྱོགས་ལ་འདི་གས་ཚང་མ་སངས་རྒྱས་ཤ་སྟག་རེད། སངས་རྒྱས། ངེས་པ་དོན་ལ་སངས་རྒྱས་ཡིན་མཁན། ཐུན་མོང་གདུལ་བྱའི་སྣང་ངོ་ལ་བྱང་ཆུབ་སེམས་དཔའི་གི་ཚུལ་གསུང་མཁན་ཉེ་བའི་སྲས་བརྒྱད། ད་འདི་ང་ཚོ་བཟང་སྤྱོད་ནང་ལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། ཞེས་སོགས་ནས་གསུངས་བཞག་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བརྒྱད་ཟེར་དེ་རེད་ད། ད་འདི་བརྒྱད་འདི་གི་ཨ་ནི་འདི་ཚོ་བརྒྱད་འདི་ངེས་དོན་ལ་སངས་རྒྱས་རེད། ཐུན་མོང་ལ་ཡང་བྱང་ཆུབ་སེམས་དཔའ་ས་10པའི་གི་ཚུལ་གསུང་བ་ཤ་སྟག་ཡིན་ཙང་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད་ད། ཡོན་ཏན་བསམ་གྱིས་མི་ཁྱབ་པ། ད་འདི་ཚོ་གི་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་འདི་ཚོ་གིས་སེམས་ཅན་གྱི་དོན་དཔག་ཏུ་མེད་པ་ཅིག་གནང་གི་ཡོད་ཙང་། ཞི་བ་ལྷ་མཆོག་གིས་བསྔོ་བ་སྨོན་ལམ་གྱི་སྐབས་ལ་དམིགས་བསལ་གྱིས་ཉེ་བའི་སྲས་བརྒྱད་ལ་ཡང་གསོལ་འདེབས་ཞུས་ནས། ཨ་ནི་ཉེ་བའི་སྲས་བརྒྱད་ཀྱི་ཐུགས་རྗེ་ལ་བརྟེན་ནས་དམྱལ་བའི་སྡུག་བསྔལ་ལ་སོགས་པ་ཞི་བར་ཤོག་ཟེར་ད་དེ་འདྲས་གསུང་གི་ཡོད་རེད། ཧ་ལས་པ་རེད་བ་ད། ད་འདི་ལ་དང་པོ་དེ་ས་བཅད་ཟེར་ཡ། གཉིས་པ་གཞན་གྱི་སྡུག་བསྔལ་ཞི་བར་བསྔོ་བ་ལ་བཞི། ཕྱག་ན་རྡོ་རྗེ་ཟེར་དུས་ཉེ་བའི་སྲས་བརྒྱད་ཀྱི་ནང་ནས་ཨ་ནི་གཅིག་འདི་ཕྱག་ན་རྡོ་རྗེ་རེད། ད་ཕྱག་ན་ཨ་ལས་དང་པོ་དེ་ཞུ་བ། ཉེ་བའི་སྲས་བརྒྱད་ཀྱི་ནང་ནས་གསུམ་རེ་རེ་ནས་སྨོས། གཞན་རྣམས་གཅིག་ཏུ་བསྡུས་ནས་སྨོས་དགོས་པ་རེད། ས་བཅད་བཞི་བཀྲམ་དུས། ད་གསུམ་པོ་དེ་རེ་རེ་ནས་སྨོས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་གནད་འགག་ཆེན་པོ་ཡོད་རེད། ལྷག་པར་དུ་སྔགས་དང་འབྲེལ་ན། སངས་རྒྱས་ཐམས་ཅད་རིགས་གཅིག་རྡོ་རྗེ་འཆང་རེད། རིགས་གཅིག་རྡོ་རྗེ་འཆང་གིས་སྤྲུལ་བཞག་པའི་རིགས་གསུམ་མགོན་པོ་རེད། རིགས་གསུམ་མགོན་པོ་ཕྱག་ན་རྡོ་རྗེ། སྤྱན་རས་གཟིགས། འཇམ་དཔལ་དབྱངས། དེ་ཚོ་གྲས་དེ་པས་ཁོང་ཚོ་རིགས་གསུམ་མགོན་པོ་ཞུ་མཁན་དེ་ ཉེ་བའི་སྲས་བརྒྱད་ཡིན་པ་མ་ཟད་སངས་རྒྱས་ཐམས་ཅད་ཀྱི་རིགས་གསུམ་མཚོན་གྱི་ཡོད་རེད་ད། རེད་བ། སྔགས་ནས་བཤད་ན་ཞེ་པོ་ཅིག་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་ད་ཁོང་ཚོ་གསུམ་གྱི་ནང་ནས་ད་ཕྱག་ན་རྡོ་རྗེ་ཕེབས་སོང་ཨ། ཕྱག་ན་རྡོ་རྗེ་ཡི་སྟོབས་ཀྱིས་ལབ་རེད། ཡིན་རྒྱུ་དེ་འདི་རེད། ག་ས་སྨོན་ལམ་རྒྱབ་སྟངས་དེ་ག་འདྲ་རེད་ལབ་ན། སྨོན་ལམ་རྒྱབ་སྟངས་འདི། ཞི་བ་ལྷ་བདག་གིས་དགེ་བའི་རྩ་བ་སྤྱོད་འཇུག་བརྩམས་པའི་དགེ་བའི་རྩ་བ་ལ་བརྟེན་ནས་ཨ་ནི་ཕྱག་ན་རྡོ་རྗེ་ཐུགས་མཉེས་པོ་བྱུང་། དེ་འདྲའི་ཕྱག་ན་རྡོ་རྗེ་ཐུགས་མཉེས་པའི་ཐོག་ནས་ཕྱག་ན་རྡོ་རྗེ་ལ་ཡོད་པའི་སྟོབས་ནུས་པ་འདི་གིས་ཨ་ནི་དམྱལ་བའི་སྡུག་བསྔལ་འདི་མེད་པ་ཆགས་འདུག་ཟེར་རེད། དེ་ཡིན་པའི་ཁུངས་ག་རེ་ལབ་ན། འོ་དེ་ལ་ཉེ་བའི་སྲས་བརྒྱད་ཀྱི་ནང་ནས་ས་བཅད་བཞི་པའི་སྐབས་ལ་རྩ་བ་ནང་ལ། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་སྤྲིན་བདེ་བ་དང་ཟེར་ནས། བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས་གསུངས་འདུག་བ། དེ་ལབ་དུས་ཞི་བ་ལྷ་བདག་གི་དགེ་བའི་རྩ་བ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁྱེད་རང་ཚོ་དེ་འདྲ་དེ་འདྲ་ཡོང་བ་ཤོག་ཟེར་ནས་ལབ་ཀྱི་ཡོད་དུས། དེ་ལྟ་ཡི་ཞེས་པའི་ཚིག་དེ་ལྟར་ཞེས་པའི་ཚིག་དེ་གིས་གོང་དུ་བཤད་པ་ལ་སྦྱར་དགོས་རེད། དེ་ཡིན་དུས་གོང་དུ་ཕྱག་ན་རྡོ་རྗེ་གི་སྟོབས་ཀྱིས་ལབ་རེད་དེ། མཉམ་དུ་ག་རེ་སྦྱར་དགོས་རེད། སློབ་དཔོན་ཞི་བ་ལྷ་བདག་གིས་སྤྱོད་འཇུག་བརྩམས་པའི་དགེ་བའི་མཐུ་ལ་བརྟེན་ནས་ཨ་ནི་ཕྱག་ན་རྡོ་རྗེ་ཐུགས་མཉེས་པ་བྱུང་། ཕྱག་ན་རྡོ་རྗེ་ཡི་ཐུགས་མཉེས་ནས་ཕྱག་ན་རྡོ་རྗེ་གི་སྟོབས་ཀྱིས་ཨ་ནི་ཨེ་འདྲ་སོགས་འདུག་བསམ་བཏང་དགོས་རེད། རེད་སོང་བ། འོ་དེ་ཡར་འཁྱེར་དགོས་རེད། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས་ཞེས་པའི་བདག་གི་དགེ་རྩ་ཟེར་ཏེ། ད་འདི་མར་འགྲོ་གི་ཡིན་ད། ད་ལྟ་ས་བཅད་དང་པོ་འདི་རེད། ཕྱག་ན་རྡོ་རྗེ་ཡི་སྟོབས་ཀྱིས་ཟེར་ཏེ། ཕྱག་ན་རྡོ་རྗེ་ཡི་སྟོབས་ཀྱིས་སྡུག་བསྔལ་ཞི་བར་བསྔོ་བ་དང་། གཉིས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེས་སྡུག་བསྔལ་ཞི་བར་བསྔོ་བ། འཇམ་པའི་དབྱངས་ཀྱི་ཆོ་འཕྲུལ་གྱིས་སྡུག་བསྔལ་ཞི་བར་བསྔོ་བ། ཉེ་བའི་སྲས་གཞན་གྱིས་ཟེར་ཏེ། ད་ཉེ་བའི་སྲས་བརྒྱད་ཀྱི་ནང་ནས་གསུམ་དངོས་སུ་སྨོས། ད་གཞན་ལྔ་དེ། ཨ་ནི་མཉམ་དུ་བྱས་ནས་ཉེ་བའི་སྲས་གཞན་གྱི་ནུས་པས་ཞི་བར་བསྔོ་བའོ། སྡུག་བསྔལ་ཞི་བར་བསྔོ་བའོ་ཟེར། ད་དང་པོ་ཕྱག་ན་རྡོ་རྗེའི་སྟོབས་ཀྱིས། ཕྱག་ན་རྡོ་རྗེའི་སྟོབས་ཀྱིས་ཞི་བར་བསྔོ་བ་ལ་ཤོ་ལོ་ཀ་གཅིག་རེད་བ། སྡུག་བསྔལ་ཞི་བར་བསྔོ་བ་ནི། ཅི་ཕྱིར་འདི་ནི་གཤིན་རྗེ་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམ་སྐྲག་བྱེད། ཅེས་སོགས་ཤོ་ལོ་ཀ་གཅིག་གསུངས་བྱས། ད་སྤྱོད་འཇུག་གཟིགས་ཤོག་ཨ། ད་དེ་ནས་ཨ་ལས་སྔོན་ལ་ཅི་ཕྱིར་ཟེར་དེ་ཨ་ལས་བཞག་རེད་བ། ཁོ་རྩོམ་གྱི་འགྲོས་ཀྱི་བྲིས་སྟངས་ཧ་ལས་པ་ཅིག་རེད་བ། ཚོར་བ་ཅིག་དང་འབྲེལ་ནས་ཅི་ཕྱིར་བཞག་འདིར་ནི་གཤིན་རྗེའི་མི་དང་ད། དངོས་གནས་བྱས་ན་དམྱལ་བ་ཟེར་མཁན་དེ་ནང་ལ་དཔེ་དམྱལ་བའི་ལས་མཁན་ཞེད་སྣང་ཚ་པོ། དམྱལ་བའི་སེམས་ཅན་ལ་ཡ་ཨ་ནི་སྡུག་པོ་བཏང་མཁན། གཤིན་རྗེ་གི་ལས་མཁན་ཞེད་སྣང་ཚ་པོ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་གཤིན་རྗེའི་མི་དང་། དེ་ནང་བཞིན་གྱི་ཨ་ནི་དམྱལ་བའི་ནང་ལ་བྱ་ཁྭ་ཏ་ལ་སོགས་པ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་ཡོད་རེད། གཤིན་རྗེའི་མི་དང་ཁྭ་དང་། དེ་ནང་བཞིན་བྱ་རྒོད། མི་བཟད་པ་ཟེར་དུས་སྡུག་བསྔལ་མི་བཟད་པ་སྤྲད་མཁན་ཞེད་སྣང་ཚ་པོ་དེ་འདྲས་དེ་མི་བཟད་རྣམས། སྐྲག་བྱེད་ཟེར་དཔེ་ཞེད་ཐག་ཆོད་པ་རེད་ལ། ད་སྐྲག་བྱེད་ཟེར་ཞེད་པ་བྱེད། སྐྲག་པར་སྐྲག་ནས་བྲོས་ཕྱིན་པ་ལ་བྱེད། སྐྲག་ནས་བྲོས་པར་བྱེད། ཀུན་ནས་མུན་བསལ། དེ་མ་ཟད་པའི་དམྱལ་བ་པའི་ནག་ཁུང་འདྲ་པོ་ཅིག་ཡོད་པ་ཡིན་དུས། ཧོབ་ཏེ་གང་དེ་པའི་མུན་པ་ཐམས་ཅད་སེལ་ནས་དཀར་ཐིང་ཐིང་ཆགས། མུན་སེལ། དེ་ལ་བརྟེན་ནས་དམྱལ་བའི་སེམས་ཅན་འདི་གའི་ཚང་མ་བདེ་དགའ་སྐྱེས། བདེ་བ་དང་དགའ་བ་སྐྱེས་པ་རེད་ལ་རེད། ད་འདི་བར་དུ་ཧོབ་ཏེ་སྒང་ལ་དེ་འདྲའི་ཅིག་ད་བྱུང་བའི་སྐད་ཆ་རེད། ད་བྱུང་བ་འདྲ་བོ་ཅིག་བརྩིས། དེ་འདྲའི་འདི་ཁྱད་མཚར་ག་རེ་ཡིན་ན་ལབ་ཡ་ཅིག་ཡོད་རེད་བ། ཧོབ་ཏེ་སྒང་ལ་ད་གིན་དེ་འདྲའི་སྡུག་བསྔལ་མང་པོ་ཡོད། ད་ད་ལྟ་ཧོབ་ཏེ་དེ་འདྲ་བྱུང་ནས་ག་རེ་ཡིན་ན་ལབ་ཡ་གི་ཚོད་དེ་ཅི་ཕྱིར་འདིར་ནི་ལབ་པ་རེད་ད། བྱས་ཙང་ཚིག་གི་གོ་བ་དེ་འདི་རེད་འདུག་བ། ཅི་ཕྱིར་ག་རེ་ཡིན་ན། འདིར་ནི་ཟེར་ཏེ་དམྱལ་བ་འདིར་ནི། གཤིན་རྗེ་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་སྐྲག་ནས་བྲོས་པར་བྱེད་པ་དང་། ཀུན་ནས་མུན་བསལ་བདེ་དགའ་སྐྱེས་སོང་། ད་དེ་དེ་འདྲ་དེ་བྱེད་མཁན་དེ་སུ་ཡི་མཐུ་ཡིན་ན། སུ་ཡི་ནུས་པ་བཟང་པོ་ཅིག་ཡིན་ན་ལབ་དུས། སྐྱེས་པའི་མཐུ་བཟང་འདི་ཀོ་འདི་ཀོ་ཟེར་དུས་འདི་ནི། སུ་ཡི་མཐུ་སྙམ་སྟེ། སུ་ཡི་ནུས་མཐུ་ཡིན་ན་ཟེར་ནས་བསམ་བློ་བཏང་ཡོང་དུས། དེ་ནི་དམྱལ་བའི་གི་སེམས་ཅན་དེ་ཚོ་གི་ཡར་ནམ་མཁའ་ལ་ཡར་བལྟས་ཡོང་དུས་གྱེན་དུ་བལྟས་ན། ནམ་མཁའི་དཀྱིལ་དང་ཕྱག་ན་རྡོ་རྗེ་འབར་བ་བཞུགས་མཐོང་ནས་ཟེར་ད་པས། ནམ་མཁའི་དཀྱིལ་ལ་ཕྱག་ན་རྡོ་རྗེ་པའི་ཅིག་གི་འོད་ཟེར་འབར་བ་གི་ཐོག་ནས་ཨ་ནི་བཞུགས་པ་ཅིག་ཨ་ནི་མཐོང་རེད། ཨ་ལས་ད་ཁོང་གི་ཐུགས་རྗེ་ལ་བརྟེན་ནས་འདི་འདྲས་བྱུང་འདུག་ཟེར་ནས་འོ་ད་ཧ་གོ་ཡ་ཡོད་རེད། ཞུགས་མཐོང་ནས། རབ་ཏུ་དགའ་བའི་ཤུགས་ཀྱིས། ཕྱག་ན་རྡོ་རྗེ་ལ་དགའ་བ་དང་དད་པ་ཤུགས་ཆེན་པོ་སྐྱེས་ཡོང་དུས། དེ་གི་ཚོགས་བསགས་ནས་སྡིག་དང་བྲལ་ནས། དེ་དང་ཟེར་དུས་ཕྱག་ན་རྡོ་རྗེ་དེ་དང་ལྷན་ཅིག་ཏུ་འགྲོགས་པ་ཟེར་དེ་རེད། འོ་ད་འདི་འདྲ་དེ་འགྲོགས་པ་དེ་དམིགས་ཡུལ་བྱས། དེ་འདྲ་དེ། འོ་དེ་འདྲ་ཅིག་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་ལ་འགྲོགས་པར་ཤོག་ལབ་པ་རེད། ག་འདྲའི་ཡག་པོ་འདུག་འདུག་བ། དངོས་གནས་དྲང་གནས། བྱས་ཙང་ཀ། སློབ་དཔོན་ཞི་བ་ལྷ་བདག་གིས་སྤྱོད་འཇུག་བརྩམས་པའི་དགེ་བའི་མཐུ་ལ་བརྟེན་ནས། འོ། རྦད་དེ་དམྱལ་ཁམས་ནང་ལ་ཕྱག་ན་རྡོ་རྗེ་ཕེབས། དེ་ཡིས་རྐྱེན་བྱས་ནས་དམྱལ་བ་ལ་གི་སྡུག་བསྔལ་དེ་ཚོ་བསལ། དམྱལ་བ་འདི་གའི་དེ་བདེ་སྐྱིད་དང་ལྡན་པ་ཆགས། ཕྱག་ན་རྡོ་རྗེ་དང་འགྲོགས་ཐུབ་པ་ཤོག་ཟེར་ལབ་པ་རེད། འོ་ད་དེ་རེད། ད་དེ་ནས། ད་དེ་ནས་འདི་གཞུག་གུ་དེ་ལ། ས་བཅད་གཉིས་པ། ས་བྲིས་ཨ། ས་ཟི་ཨ་གཉིས་པ། སྤྱན་རས་གཟིགས་ཀྱི་ཐུགས་རྗེའི་སྡུག་བསྔལ་ཞི་བར་སྨོན་པ་རྩ་བ་ལས། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། ཞེས་སོགས་ཤོ་ལོ་ཀ་གཅིག་གསུངས་ས། ད་འདི་ཡིན་ད། མེ་ཏོག་ཆར། སྤྱོད་འཇུག་ཟེར་ཡ། མེ་ཏོག་ཆར་པ་ཟེར་ད་གིན་ནང་བཞིན་སྦྱར། སྤྱོད་འཇུག་བརྩམས་པའི་བདག་གིས་སྤྱོད་འཇུག་བརྩམས་པའི་དགེ་བའི་མཐུ་ལ་བརྟེན་ནས། ཨ་ནི་འཕགས་པ་སྤྱན་རས་གཟིགས་པའི་ཐུགས་མཉེས་པར་གྱུར། དེ་འདྲ་ལ་བརྟེན་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་ནས། མེ་ཏོག་ཆར་པ། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། ད་ད་གིན་ཚ་དམྱལ་ལ་སོགས་པ་དེ་ཚོ་ནང་ལ་མེ་འདི་འདྲས་འབར་བསྡད་ཡོད་རེད་བ། དེ་འདྲའི་སྐབས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ནས་མེ་ཏོག་གི་ཆར་པ། འཕགས་པ་སྤྱན་རས་གཟིགས་ལ་བརྟེན་ནས་ཐུགས་རྗེ་ལ་བརྟེན་ནས་མེ་ཏོག་གི་ཆར་པ་སྤོས་ཀྱི་ཆུ་དང་འདྲེས་པ་དེ་འདྲས་མར་བབས་པ་ཡིས། དམྱལ་བའི་མེ་སྟག་ད་གིན་དམྱལ་བ་ལ་ཡོད་པའི་མེ་ཡོད་བ། མེ་སྟག་ཆིལ་ཆིལ་གསོད་པ་ཟེར་དུས་མེ་འདུག་འབར་སྡོད་དུས་ཆུ་མར་བླུགས་ན་ཆིལ་ཆིལ་ཟེར་ནས་ཕར་བསད་འགྲོ་གི་ཡོད་རེད་བ། མེད་པ་ཆགས་ཀྱི་ཡོད་རེད་བ། འོ་དེ་ཆིལ་ཆིལ་གསོད་པ། མཐོང་གྱུར་ནས། དམྱལ་བ་དེ་ཚོ་གི་དམྱལ་བ་པ་དེ་ཚོ་གི་དེ་མཐོང་ནས། གློ་བུར་བདེ་བས་ཚིམ་པ། པའི་དམྱལ་བ་དེ་ཚོ་དམྱལ་བ་པ་དེ་ཚོ་པའི་ད་གིན་སྡུག་བསྔལ་ཞི་བའི་བར་དེ་ད་ད་ལྟ་པའི་སྤྱན་རས་གཟིགས་ཐུགས་རྗེ་ལ་བརྟེན་ནས་མེ་ཚང་མ་མེད་པ་ཆགས། སྡུག་བསྔལ་ཚང་མ་མེད་པ་ཆགས་ཡོང་དུས་བདེ་བ་ཡང་སྐྱེས། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་དང་། སེམས་དམྱལ་རྣམས་ཀྱིས་ཟེར་དུས་སེམས་ཅན་དམྱལ་བ་པ་རྣམས་ཀྱིས། ཕྱག་ན་པདྨ་མཐོང་བར་ཤོག་ཕྱག་ན་པདྨོ་གི་ཐུགས་རྗེ་ཡིན་པ་ཧ་གོ་ནས་ཨ་ནི་ཕྱག་ན་པདྨོ་མཇལ་ཐུབ་པ་དང་དེ་དང་འགྲོགས་ཐུབ་པར་ཤོག་ཟེར་ད། མཐོང་བར་ཤོག་འོ་དེ་བར་དུ་སྤེལ་ཚིག་ཅིག་སྐྱོན། ད་དེ་ནས་འདི་གཞུག་གུ་དེ་ལ་ཡང་ཟུར་ཤོག་ཤོག་གྲངས་226། ད་འཇམ་པའི་དབྱངས་རེད། རེད་བ། འཇམ་པའི་དབྱངས། གསུམ་པ་འཇམ་པའི་དབྱངས་ཀྱི་ཆོ་འཕྲུལ་གྱི་སྡུག་བསྔལ་ཞི་བར་བསྔོ་བ་ནི། རྩ་བ་ལས། ཁྲོ་དང་འཇིགས་པ་བོར་ལ་རིངས་པར་ཚུར་ཤོག་འོད་བུའི་ཐད་དུ་གནས། ཅེས་སོགས་ཤོ་ལོ་ཀ་གཉིས་གསུངས་ལབ་པ་རེད། ད་འཇམ་པའི་དབྱངས་འདི་ལ་དམིགས་བསལ་གྱི་ཤོ་ལོ་ཀ་གཉིས་གསུངས་ཤག་འདི་ཕལ་ཆེར་འོག་འོག་ལ་ཡང་ཞི་བ་ལྷ་རང་ཉིད་ཀྱི་ཡི་དམ་གཙོ་བོ་དེ་འཇམ་པའི་དབྱངས་ཡིན་པ་འདྲ། དེ་ཡིན་ཙང་འཇམ་པའི་དབྱངས་ལ་དམིགས་བསལ་གྱི་ཤོ་ལོ་ཀ་གཉིས་ཀྱི་ཐོག་ནས་སྨོན་ལམ་ག་ས་ཅིག་གི་བསྔོ་བ་བྱས་འདུག་བ། འཇམ་པའི་དབྱངས་དང་འབྲེལ་ནས་ད་དེ་ཟེར་ཡ། ད་འདི་ལ་ཡ་སྤྱོད་འཇུག་གི་མཁས་པ་ཚོ་གི་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མི་འདྲ་མི་འདྲ་འདུག་ཡིན་ན་ཡང་ད་ང་རང་ངོས་ནས་དེ་འགྲེལ་བཤད་ཀྱི་ནང་ནས་ད་འགྲེལ་བཤད་འདི་འགྲེལ་བཤད་ཡག་ག་འདྲ་ཟེར་ན་འདྲ་འཐད་པ་འདྲ་དེ་ཞུ་གི་ཡིན་ད། གྲོགས་དག་ཟེར་ནས་གྲོགས་དག་འཇིགས་པ་བོར་ལ་རིངས་པར་ཚུར་ཤོག་འོད་བུའི་ཐད་དུ་ནི་ཟེར། ད་དང་པོ་ཉིད་ལ་སེམས་ཅན་དམྱལ་བ་འདི་གའི་དེ་དང་ཚ་དམྱལ་དང་དེ་ཚོ་འཕྲད་དེ་དཔེ་མ་སྲིད་སྡུག་བསྔལ་ཡོད་རེད། ད་སྡུག་བསྔལ་ཡོད་གི་ཡོད་གི་ལ། ཨ་ནི་གློ་བུར་དུ་སྡུག་བསྔལ་ཚང་མ་མེད་པ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཆགས་ཡོང་དུས། ཨ་ནི་དམྱལ་བ་པ་ཁོ་རང་ཚོ་ནང་ཕན་ཚུན་སྐད་ཆ་བཤད་ནས་གྲོགས་པོ་དག་ཟེར། ད་དེ་གྲོགས་པོ་དེ་ཡང་ག་འདྲས་སླེབས་རེད་ལབ་ན། དམྱལ་བ་དེ་ཚོ། ཨོ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྗེ་ལ་བརྟེན་ནས་ཨ་ནི་དམྱལ་བ་པའི་གི་སེམས་ཅན་དེ་ཚོ་གི་སེམས་ལ་པའི་དགྲ་ཡི་འདུ་ཤེས། སེམས་ཅན་གཅིག་གིས་གཅིག་ལ་མ་དགའ་བ་དགྲ་ཡི་འདུ་ཤེས་དེ་མེད་པ་ཆགས། གཅིག་གིས་གཅིག་ལ་ཡང་བྱམས་བརྩེ་གི་ཐོག་ནས་གྲོགས་པོའི་འདུ་ཤེས་དེ་ཡང་སྐྱེས་ནས། དེ་ནས་ཕར་ཚུར་སྐད་ཆ་བཤད་ནས་གྲོགས་དག་འཇིགས་པ་བོར་ལ། དམྱལ་བ་ལ་ཡང་འཇིགས་པ་ཆེན་པོ་ཡོད་རེད་དེ། ཡིན་ནའི་ཁྱེད་རང་ཞེད་དགོས་མ་རེད། འཇིགས་པ་དེ་ཚོ་ཞེད་དགོས་མ་རེད། འཇིགས་པ་བོར་ལ། ཁྱེད་ང་ཚོ་ཞེད་དགོས་མ་རེད་ད་ཟེར། རིངས་པར་ཚུར་ཤོག་ཚུར་མགྱོགས་པོ་ཤོག་རིངས་པར་ཞེས་པ་དེ་མགྱོགས་པོ། མགྱོགས་པོ་ཚུར་ཤོག་འུ་བུའི་ཐད་དུ་ནི། ད་གིན་ང་ཚོ་སྡུག་བསྔལ་ཡོད། ད་ལྟ་ང་ཚོ་སྡུག་བསྔལ་མེད་པར་ཆགས་ཡ་དེ་ག་འདྲ་ཆགས་ཡིན་ན་ཟེར་ནས། ད་བལྟས་ཡོང་དུས་འུ་བུའི་ཐད་དུ་ནི། འུ་བུ་ཟེར་དུས་ང་ཚོ། ང་ཚོའི་འགྲམ་ལ་ཐད་དུ་ནི། གང་གི་མཐུ་ཡིས། སུ་ཡི་མཐུ་ཡིན་ན་རེད་བ། མཐུ་དང་ནུས་པ་ཞིག་ལ་བརྟེན་ནས། སྡུག་བསྔལ་ཀུན་བྲལ། ང་ཚོ་ད་གིན་སྡུག་བསྔལ་མང་པོ་ཡོད་དེ་ད་ལྟ་ཀུན་བྲལ་སོང་ང་། དགའ་བའི་ཤུགས་ཕྱིན་ལ་ཟེར་དུས། ད་གིན་པའི་སྡུག་བསྔལ་ཆེ་ཐག་ཆོད་ནས་སེམས་ཀྱི་དགའ་བ་དེ་འདྲས་བྱེད་མ་ཐུབ་པ། དགའ་བ་བྱེད་ཡ་ལ་དཀའ་ངལ་ཡོད་བསྡད་པ་དེ་དཀའ་ངལ་མེད་པར་དགའ་བའི་གི་ཤུགས། དགའ་བའི་གི་ནུས་པ་ཐོན་ཐུབ་པ་བྱུང་སོང་ང་། དགའ་བའི་ཤུགས་ཕྱིན་ལ། དགའ་བའི་ཤུགས་ཕྱིན་པ་ནི་དགའ་བའི་ཤུགས་ཀྱི་ནུས་པ་ཐོན་པ། དགའ་བའི་གི་སྟོབས་ཀྱི་ནུས་པ་ཐོན་པ། དགའ་བའི་སྟོབས་འཕེལ་བ། གཉིས་ཀ་ལ་སྦྱར། དགའ་བའི་ཤུགས་ཕྱིན་ལ། འགྲོ་བ་ཀུན་ནས་ཡོངས་སྐྱོབ། ང་རང་ཚོ་པའི་ཅིག་གི་འགྲོ་བ་སེམས་ཅན་རྣམས་ཚང་མ་ལ་ཡང་སྐྱོབ་པར་བྱེད་མཁན། ཨ་ནི། སྐྱོབ་པར་བྱེད་མཁན། ཨ་ནི་བྱང་ཆུབ་སེམས་དཔའ། བརྩེ་བ་དང་ལྡན་པ་ཅིག་ཨ་ནི། འདུག་འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བ་སྐྱེས་གྱུར་པ། དེ་འདྲའི་གི་ང་ཚོའི་འགྲམ་ལ་ཕེབས་བསྡད་མཁན་དེ་ཨེ་འདྲ་ཅིག་འདུག་འདི་གི་དབུ་ལ་ག་རེ་གོན་འདུག་ལབ་ན་གཞོན་ནུ་ཟུར་ཕུད་ཅན། གཞོན་ནུ་འཇམ་པའི་དབྱངས་དེ་དགུང་ལོ་ཆུང་ཆུང་གཞོན་ནུ་ཡིན་པ། དབུ་ལ་ཡ་ཟུར་ཕུད་ལྔ་པ་ཅན། ཟུར་ཕུད་ལྔ་ཡོད་བསྡད་པ། ཟུར་ཕུད་ལྔ་ཅན། དེ་ནི་འོད་ཟེར་དཔེ་འབར་བསྡད་པ། གཞོན་ནུ་ཟུར་ཕུད་ཅན་འབར། འཇིགས་པ་མེད་པར་བྱེད་པ། ང་ཚོ་ཚང་མ་ལ་དཔེ་ཞེད་སྣང་དང་དངངས་སྐྲག་འཇིགས་པ་དེ་ཚོ་ཚང་མ་དཔེ་མེད་པ་བཟོ་བར་བྱེད་མཁན། འཇིགས་པ་མེད་པར་བྱེད་པ། བྱེད་པ། འོ་ད་དེ་འདྲ་ཅིག་ཨ་ནི་མེད་པར་བྱེད་པ་དེ་འདྲ་ཅིག་འདུག་རེད་བ། དེ་འདྲ་ཅིག་འདུག་དེ་འདྲ་ཅིག་འདུག་ད་དེ་འདྲ་དེ་ཨ་ནི་ཅི་ཞིག་ཕྱིན་ལབ་དུས་དེ་འདྲ་དེ་ཅི་ཞིག་ཡིན་ན་ང་ཚོ་དེའི་མཇལ་ཁ་ཕྱིན་ཟེར་ནས་ད་འགྲོ་གི་ཡིན་ཟེར་ད། ཧ་གོ་སོང་། མཇལ་བར་ཕྱིན། ཅི་ཞིག་ཕྱིན་ཟེར་དུས་ད་གིན་བར་དུ་དེ་འདྲ་བྱེད་མཁན་དེ་སུས་བྱས་པ་ཡིན་ན་རེད་བ། རེད་བ། དེ་ཅི་ཞིག་གིས། དེ་ཅི་ཞིག་གིས་བྱས་པ་ཡིན་ནམ། བྱས་ནས་བསམ་བློ་བཏང་ནས་དེ་འདྲས་བྱེད་མཁན་དེ་མཇལ་བར་ཕྱིན་ཟེར་དུས་མཇལ་བར་འགྲོ་གི་ཡིན་བྱས། ད་མཇལ་ཁ་འགྲོ་ཡོང་དུས་དེ་ནས་རྗེ་བཙུན་འཇམ་པའི་དབྱངས་མཇལ། རྗེ་བཙུན་འཇམ་པའི་དབྱངས་མཇལ་ཡོང་དུས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཡང་ད་བསྟོད་པ་ཕུལ་དགོས་རེད། བསྟོད་པ་ག་རེ་ཕུལ་དགོས་ལབ་ན་ཁྱད་ཆོས་བཞི་དང་ལྡན་པའི་ཐོག་ནས་བསྟོད་པ་ཕུལ་བ་ཡིན། ད་ཁྱད་ཆོས་བཞི་ག་རེ་ག་རེ་འདུག་ཟེར་ན། ཁྱོད་ཀྱི་ལྷ་དགའི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་། བྱས་ཙང་རྗེ་བཙུན་འཇམ་པའི་དབྱངས་ཁྱོད་རང་གིས། ཁྱོད་ཀྱིས། དཔེ་ཆ་འགྲེལ་པ་གཉིས་ཀྱི་ནང་ལ་ཁྱོད་ཀྱིས་ཟེར་ནས་ས་འདུག་ཡིན་ན་ཡང་རྩ་བ་ཡོངས་རྫོགས་ལ་ས་མི་འདུག་དེ་ཡིན་དུས་ཁྱོད་ཀྱིས་ཟེར་ཡ་དེ་འཇམ་པའི་དབྱངས་ཁྱོད་ཀྱིས། ད་འདི་ཀྱིས་དེ་ག་བ་གོ་དགོས་རེད་ལབ་ན། ལྷ་བརྒྱ་ཡི་ཅོད་པན་དག་གི་ཞབས་ཟེར་ཏེ་གོ་དགོས་རེད། བྱས་ཙང་ཞབས་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞབས་ཡིན་ཙང་། ཁྱོད་ཀྱི་ཞབས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞབས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞབས་དེ་ག་འདྲ་ཅིག་རེད་ལབ་ན། ལྷ་དཔེ་བརྒྱ་ཕྲག་མང་པོ་གིས་ཀྱང་ཨ་ནི་ཅོད་པན་མགོ་ལ་ཡོད་པའི་ཅོད་པན་གྱིས་ཨ་ནི་དཔེ་གུས་ཞབས་བྱེད་ས་དེ་འདྲ་ཅིག་ཆགས་ཀྱི་ཡོད་ཙང་། ལྷ་བརྒྱའི་ཅོད་པན་དག་གིས། ག་གི་གུ་གི་ས་གིས། དག་གིས། ཞབས་ཀྱིས་ཟེར་དུས་འཇམ་པའི་དབྱངས་ཀྱི་ཞབས་ཀྱི་པདྨོ་ལ་མཆོད་པ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ཁྱད་ཆོས་དང་པོ། ཧ་གོ་སོང་བ། འགྲིག་སོང་བས། འོ། གང་ལྟར། འདུག་གོ་བ་བརྒྱབ་ན་ཀ་ཡ་བཏགས་ཀྱི་རང་འཇགས་བཞག་ན་འགྲིག་གི་རེད། འོ་ད་འདིར་ཡ། ད་རྗེ་བཙུན་འཇམ་པའི་དབྱངས་ཟེར་མཁན་དེ་ག་འདྲ་ཞིག་འདུག་ཁྱད་ཆོས་དང་པོ། ལྷ་བརྒྱ་ཕྲག་མང་པོ་གི་དཔེ་ཞེ་པོ་ང་རང་ཚོ་མི་རྣམས་ཀྱི་ཞེ་པོ་ཅིག་གི་བརྩི་ས་གི་ལྷ་བརྒྱ་ཕྲག་མང་པོ་གི་མགོ་ཡི་ཅོད་པན་གྱི་ཨ་ནི་དཔེ་ཅིག་གི་ཞབས་ཀྱི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞབས་ལ་ཡ་གཏུགས་ནས་མཆོད་པ་ཕུལ་ས་ཅིག་རེད། བྱས་ནས་གཅིག་བྱས། ད་འདི་གོ་རྒྱུ་གཅིག་ག་རེ་གོ་དགོས་རེད་ལབ་པ་ཡིན་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་དེ་སྤྱིར་བཏང་གི་ལྷ་དང་མི་ད་ལྟ་ཅི་སྨོས་ཏེ། བྱང་ཆུབ་སེམས་དཔའ་དང་སངས་རྒྱས་མང་པོ་ཅིག་གིས་ཨ་ནི་བསྐྱེད་པར་བྱས་པའི་ ཨ་ནི་ག་རེ་ཟེར་ཡོངས་འཛིན་ཡིན་ཟེར་བ་རེད་བ། ཕྱི་ཡི་ཡོངས་འཛིན། སངས་བདག་ཅག་གི་སྟོན་པའི་གི་ཕྱི་ཡི་ཡོངས་འཛིན་ཡང་རྗེ་བཙུན་འཇམ་དཔལ་དབྱངས་ཡིན་ཟེར་བ་རེད། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཞུ་མཁན་དེ་རྒྱལ་བ་ཐམས་ཅད་ཀྱི་ཡབ། རྒྱལ་བ་ཀུན་གྱི་ཡབ་གྱུར་འཇམ་དཔལ་དབྱངས་གསུང་གི་འདུག་བ། བྱས་ཙང་ཞེ་པོ་ཅིག་ཡིན་པ་རེད་ད། པདྨོ་ལ་མཆོད་ཅིང་ཟེར་འདི་བྱས། ཁྱད་ཆོས་གཉིས་པ། ཐུགས་རྗེའི་རླན་ཅན། ཐུགས་རྗེའི་རླན་ཅན་བྱས་ནས། ཐུགས་རྗེའི་རླན་ཅན་ཟེར་ཡ་དེ་ཐུགས་རྗེ་ཟེར་ཡ་དེ་སྙིང་རྗེ་བྱས། ཡིན་ན་ཡང་སྙིང་རྗེ་ཙམ་ནི་ཁྱད་ཆོས་གཙོ་བོ་མ་རེད། ད་ལྟ་འདི་འཇམ་དཔལ་དབྱངས་ཀྱི་སྙིང་རྗེ་དེ་སྙིང་རྗེ་གསུམ་གྱི་ནང་ནས་གཙོ་བོ་དམིགས་པ་མེད་པའི་སྙིང་རྗེ་དེ་རེད་བ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་མཐར་ཐུག་གིས་ཟིན་པའི་སྙིང་རྗེ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དམིགས་མེད་ཀྱི་ཐུགས་རྗེ་ཟེར། རླན་ཅན་ཟེར་དུས་དམིགས་མེད་ཀྱི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས། ཨ་ནི་མིག་ལ་ག་དུས་ཡིན་ན་ཡང་སེམས་ཅན་ལ་དམིགས་ནས་མིག་ཆུ་བཏང་པའི་རླན་ཡོད་བསྡད་མཁན་ཅིག་ཐུགས་རྗེའི་རླན་ཅན། ཅན་ཞེས་པ་དེ་ཨང་ཀི་གཉིས་པ་བྲིས། འཇམ་དཔལ་དབྱངས་ཁྱེད་རང་གི་སྤྱན་དེ་དམིགས་པ་མེད་པའི་ཐུགས་རྗེའི་གཞན་དབང་དུ་གྱུར་པའི་སྤྱན་རླན་པ་ཡོད་མཁན་དེ་འདྲ་ཅིག་རེད་ཤག་ད་དེ་ནས་ཁྱད་ཆོས་གསུམ་པ། དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབབ་པ་ཟེར་ད། དཔེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དབུ་ལ་ཡང་མེ་ཏོག་གི་ཆར་པ་འབབ་བསྡད་ཡོད་ད། མེ་ཏོག་ཆར་པ་སུས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་དགེ་ཕྲུག་རྒྱལ་བ་སྲས་དང་བཅས་པ་འདི་ཚོས་ཀྱིས་དེ་ནས་དཔེ་རྗེ་བཙུན་འཇམ་དཔལ་དབྱངས་ལ་དཔེ་ང་ཚོའི་ཡོངས་འཛིན་བསམ་གྱིས་མི་ཁྱབ་པ་རེད་ཟེར་ནས་དེ་ནས་དད་པ་དགའ་བ་བཀའ་དྲིན་རྗེས་སུ་དྲན་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་མེ་ཏོག་གཏོར་དགོས་པ་རེད་ད། དེ་ཡིན་ཙང་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབབ་པ་ཟེར་དེ་གསུམ་པ་བྱས། ཁྱད་ཆོས་གསུམ་པ། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོག་ལྡན་ཞེས་པ་དེ་ཁྱད་ཆོས་བཞི་པ། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཡས་གཡོན་ལ་ཡང་ཡིད་དུ་འོང་བའི་ཁང་ཅིག་ལྷ་ཡི་གཞལ་ཡས་ཁང་མང་པོ་ཡོད་རེད་ད། དེ་འདྲའི་གི་ཁང་པ་བརྩེགས་པ་མང་པོའི་གི་ནང་ལ་ལྷ་མོ་སྟོང་ཕྲག་མང་པོ། ལྷ་མོ་སྟོང་ཕྲག་མང་པོ་དེ་ཚོ་ཡང་ཡིད་དུ་འོང་བའི་ལྷ་མོ་ཤ་སྟག་དེ་ཡིན་ཙང་ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བྱས། ད་ལྷ་མོ་སྟོང་ཕྲག་དེ་ཚོ་གིས་ག་རེ་བྱེད་དགོས་ལབ་ན་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱོགས་ལ་ཐལ་མོ་སྦྱར་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་བསྟོད་དབྱངས་ཕུལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོག་ལྡན། བསྟོད་པའི་དབྱངས་ཀྱིས་སྒྲོག་པར་བྱེད་པ་དང་ལྡན་པ། དེ་འདྲ་གི་ཁྱད་ཆོས་བཞི་དང་ལྡན་པ་ཅིག་ལྷ་ཞིག་འདུག་ད་ལབ་ནས་དེ་ནི་དམྱལ་བ་བ་དེ་ཚོ་ཕར་ཚུར་སྐད་ཆ་དེ་བཤད་ནས་ད་ང་ཚོ་ཞེད་དགོས་མ་རེད་ཚུར་ཤོག་དེ་འདྲའི་གི་ཡོན་ཏན་ཡོད་པའི་དེ་འདྲའི་གི་རྗེ་བཙུན་འཇམ་དཔལ་དབྱངས་ཅིག་འདུག་ད། ད་དེ་ལ་ང་ཚོ་དད་པའི་གི་ཐོག་ནས་མིག་གིས་བལྟས་ནས་མཇལ་དགོས་རེད། དེ་ཡིན་ཙང་དམྱལ་བ་བ་དེ་གཅིག་གིས་གཅིག་ལ་ད་ལྟ་ཟེར་ལབ་པ་ལྟོས་ཤིག་ཟེར་ལྟོས་ཟེར་ད་དེ་ལ་ལྟོས་ཟེར། དེ་འདྲའི་གི་ཡོན་ཏན་བཞི་དང་ལྡན་པའི་རྗེ་བཙུན་འཇམ་དཔལ་དབྱངས་དེར་མཇལ་ཞིག་ད་མཇལ་ལྟོས་ལ་ལྟོས་བཤད། ད་འདི་ལྟོས་འདི་ཟེར་དུས་ཨ་ནི་དམྱལ་བ་བ་འདི་གི་ཚང་མ་གི་རྗེ་བཙུན་འཇམ་དཔལ་དབྱངས་དེ་འདྲ་བ་ཞིག་ཨ་ནི་ཁྱད་ཆོས་ཡོན་ཏན་བཞི་དེ་འདྲ་ཞིག་ཡོང་བ་ཅིག་མཐོང་། དེ་ལ་བརྟེན་ནས་དེ་ནི་ཚོགས་བསགས་སྒྲིབ་པ་སྦྱང་། དེ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་སེམས་ཅན་དམྱལ་བ་འདི་གས་དེ་ཨ་ནི་དང་གི་སྡུག་བསྔལ་ཡོད་རེད་དེ་ད་ད་ལྟ་དགའ་ཐག་ཆོད་ནས་དགའ་སྤྲོ་གི་དེ་ནི་སྐད་སྒྲ་སྒྲོག་ནས་ཅ་ཅོ་སྒྲོག་ཡ་ཡོང་གི་ཡོད་རེད་ལ། འཇམ་དབྱངས་དེ་འདྲ་མཐོང་ནས་ད་ནི་ཟེར་དུས་སྔ་མ་སྡུག་བསྔལ་གྱིས་མྱོང་ནས་སྐད་ཅོར་བརྒྱབ། ད་ལྟ་སེམས་ཅན་དམྱལ་བ་འདི་གས་དེ་ཅ་ཅོ་འདོན་པར་ཤོག་ཟེར་དུས་དགའ་སྤྲོ་གི་ཅ་ཅོ། དགའ་ཐག་ཆོད་ནས་དགའ་སྤྲོ་གི་ཅ་ཅོ་འདོན་པ་དེ་འདྲ་ཅིག་ཡོང་བར་ཤོག་ད་དགའ་སྤྲོ་གི་ཅ་ཅོ་འདོན་པ་མ་ཟད་ཨ་ནི་འཇམ་དཔལ་དབྱངས་ཀྱིས་རྗེས་སུ་བཟུང་། དེའི་ཐུགས་རྗེ་ལ་བརྟེན་ནས་དེ་ནས་ཚོགས་གཉིས་རྫོགས་ཨ་ནི་སངས་རྒྱས་དེ་འདྲ་ཡོང་བར་ཤོག་ཟེར་སྨོན་ལམ་བསྐྱོན་པ་རེད། ཧ་ལས་པ་རེད་བ། འཇམ་དབྱངས་དེ་འདྲ་མཐོང་ནས་ད་ནི་སེམས་ཅན་ཡོངས་ཀྱི་ཅ་ཅོ་འདོན་པར་ཤོག་དེ་འགྲིག་པ་བྱེད། ད་དེ་ལྟར་ཟེར་སྒང་དེ་ས་བྲིས། ད་ས་དེ་ག་པར་སླེབས་སོང་ཟེར་ན། ཡ། རྗེ་བཙུན་ཨོ། ཤོག་གུ་ཟུར་ཤོག་226་གི་ཐིག་ཕྲེང་གསུམ་པ། བཞི་པ། ཉེ་བའི་སྲས་གཞན་གྱི་ནུས་པས་སྡུག་བསྔལ་ཞི་བར་བསྔོ་བ་ནི་རྩ་བ་ལས། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས། ཅེས་སོགས་ཤོ་ལོ་ཀ་གཅིག་གསུངས་ད་དེ། དེ་ལྟར་ཟེར་དུས་གོང་དུ་བཤད་པ་དེ་ལྟར། བདག་གི་དགེ་རྩས་ཟེར་འདི་འདུག་བ། འོ་འདི་ཡར་འཁྱེར་དགོས་རེད། བདག་གི་དགེ་རྩས་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་ནས། བདག་གི་དགེ་རྩས་སྤྱན་རས་གཟིགས་ནས། བདག་གི་དགེ་རྩས་འཇམ་དཔལ་དབྱངས་ཟེར་འདི་འདྲས། བདག་གི་དགེ་རྩས་ད་ད་ལྟ་ག་རེ་རེད་ཟེར་ན། ཀུན་ཏུ་བཟང་ལ་སོགས་ད། ཉེ་བའི་སྲས་བརྒྱད་ནང་ནས་གསུམ་དངོས་སུ་སྨོས། ད་བཞི་པ་དེ་ཀུན་ཏུ་བཟང་པོ་བྱས། ཀུན་ཏུ་བཟང་ལ་སོགས་སོ། སོགས་སྒྲ་ནང་ལ་ནམ་མཁའི་སྙིང་པོ། ས་ཡི་སྙིང་པོ། སྒྲིབ་པ་རྣམ་སེལ་རྗེ་བཙུན་བྱམས་པ། བྱས་ནས་ཨ་ནི་བརྩིས་པའི་བརྒྱད། དེ་འདྲའི་གི་བརྒྱད་ཀྱིས་ཀུན་ཏུ་བཟང་ལ་སོགས་བྱང་ཆུབ་སེམས་དཔའ་བྱས། དེ་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་ངེས་པ་དོན་ལ་སངས་རྒྱས་ཡིན་ཙང་སྒྲིབ་གཉིས་སྤངས་ཚར་རེད། ཐུན་མོང་གདུལ་བྱའི་སྣང་ངོ་ལ་བྱང་ཆུབ་སེམས་དཔའ་ས་10་པོ་ཡིན་པ་ཡིན་ཙང་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་ད་པའི་དངོས་གཉེན་མཐར་ཐུག་རྒྱུད་ལ་ཡོད་པ་ཡིན་ཙང་སྒྲིབ་པ་མངོན་གྱུར་བ་བྲལ་བསྡད་ཡོད་ད། བྱང་ཆུབ་སེམས་དཔའ་སྒྲིབ་པ་མེད། སྒྲིབ་པ་མེད་པའི་སྒང་ལ་ཁོ་རང་ཚོ་གི་དེ་ནི་སྒྲིབ་པ་མེད་པའི་ཐོག་ནས་ཨ་ནི། བསོད་ནམས་ཀྱི་ཚོགས་ཀྱི་སྤྲིན་གྱི་ཆར་ལས་ཨ་ནི་ཆོས་ཀྱི་ཆར་པ་དཔག་ཏུ་མེད་པ་འབེབས། དེ་ནི་སེམས་ཅན་རྣམས་དམྱལ་བའི་སེམས་ཅན་རྣམས་བདེ་བར་བྱས། མེ་སྤྲིན་བདེ་བ་དང་བསིལ་ཞིང་དྲི་ཞིམ་ངད་ལྡང་ཆར་པ་འབེབས་ཐོབ་ནས་སེམས་ཅན་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག་དེ་བར་དུ། ད་དོན་དྲུག་ཟེར་སྒང་དེ་ས་བྲིས་ཨང་། ད་དེ་ས་དེ། གཉིས་པ་དུད་འགྲོའི་སྡུག་བསྔལ་ཞི་བ། ད་ད་གིན་ཡན་ཆད་དེ་དམྱལ་བ་བྱས། ད་དུད་འགྲོའི་སྡུག་བསྔལ། གཉིས་པ་དུད་འགྲོའི་སྡུག་བསྔལ་ཞི་བར་བསྔོ་བ་ནི། རྩ་བ་ལས། དུད་འགྲོ་རྣམས་ནི་ཅི་ལ་བྱེད། ཟ་བའི་འཇིགས་དང་བྲལ་བར་ཤོག་ཅེས་སོགས་ཚིག་རྐང་གཉིས། ད་འདི་ཚོ་ལས་སླ་པོ་རེད། དུད་འགྲོ་རྣམས་ནི་ཅི་ལ་བྱེད། ཟ་བའི་འཇིགས་དང་བྲལ་བར་ཤོག་འདི་འགྲིགས། ད་འདྲ་མིན་ཟེར་སྒང་ལ་ས་བཅད་གསུམ་པ་བྲིས། ད་འདི་ག་རེ་ཡི་དྭགས་ཀྱི་དོན་དུ་བསྔོ་བ་དེ་རེད། དམྱལ་བ་དུད་འགྲོ་ཕྱིན་སོང་བ་ད་ཡི་དྭགས་རེད་བ། སྒྲ་མི་སྙན་པའི་མི་བཞིན་དུ་ཟེར་དཔེ་བཀོད་རེད། བྱང་སྒྲ་མི་སྙན་གྱི་མི་དེ་ཚོ་ཨ་ནི་མི་དེ་ནང་བཞིན་བྱས་ནས་ཨ་ནི་མི་བཞིན་དུ། ད་བྱང་སྒྲ་མི་སྙན་མི་དེ་ཚོ་ལ་ཟ་ཡག་བཏུང་ཡག་གོན་ཡག་བདེ་བ་ཡག་པོ་ཡོད་ཡིན་པ་རེད། དེ་ནང་བཞིན་ཡི་དྭགས་རྣམས་ནི་བདེ་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་གི་ཕྱག་ན་འབབ་པའི་འོ་རྒྱུན་གྱིས། ཡི་དྭགས་རྣམས་ནི་ཚིམ་བྱས་ཤིང་། ཁྲུས་བྱས་རྟག་ཏུ་བསིལ་བར་ཤོག་ཅེས་འདི་བར་དུ་རེད། འདི་ཚོ་དཀའ་ངལ་མི་འདུག་བ། ད་དེ་ནས་ལོང་བ་རྣམས་ཀྱིས། ལོང་བ་ཟེར་སྒང་དེ་ས་བྲིས། ད་འདི་ག་རེ་ཟེར་ན་དབང་པོ་མ་ཚང་བ་མེད། འདི་རེད། ཟུར་ཤོག་ནང་ལ། ཟུར་ཤོག་ཟེར་ཡ། ཟུར་ཤོག་ཟེར་ཡ། གསུམ་པ། ད་བདེ་འགྲོའི་དོན་དུ་བསྔོ་བ་སླེབས་སོང་ད། དམྱལ་བ་ཡི་དྭགས་དུད་འགྲོ་ཚང་མ་ཚར་སོང་། ད་བདེ་འགྲོ་རེད། བདེ་འགྲོ། གསུམ་པ་བདེ་འགྲོའི་དོན་དུ་བསྔོ་བ་ལ་གཉིས། ད་ང་ཚོ་འདི་འདྲའི་ནམ་ཞག་རྒྱུན་དུ་ནས་ཞུ་གི་ཡོད་པ། སྨོན་ལམ་འདི་ཚོ་ནང་ལ་ཐོན་ཡོང་གི་འདུག་བ། ང་རང་ཚོ་འགྲོ་བ་སེམས་ཅན་དེ་ཚོ་གི་བསམ་བློ་ལ་གཉིས་མ་གཏོགས་ཡོད་མ་རེད། སྡུག་བསྔལ་མ་བྱུང་ན་བསམ་པ། བདེ་བ་བྱུང་ན་བསམ་པ་གཉིས་རེད། སུ་ལ་བལྟས་ནས་ད་རང་རེད། དེ་འདྲ་ཡིན་པ་ཡིན་ཙང་བསྔོ་བ་སྨོན་ལམ་ནང་ལ་ཡང་འདུག་བ་དེ། གསུམ་པ་བདེ་འགྲོའི་དོན་དུ་བསྔོ་བ་ལ་གཉིས། སྡུག་བསྔལ་དང་བྲལ་བར་བསྔོ་བ། འགྲོ་བ་སེམས་ཅན་རྣམས་སྡུག་བསྔལ་མ་བྱུང་ན་བསམ་པ་ནང་བཞིན་སྡུག་བསྔལ་ལས་བྲལ་བར་བསྔོ་བ། འདོད་པའི་དོན་འགྲུབ་པར་བསྔོ་བ། འགྲོ་བ་སེམས་ཅན་ལ་བདེ་སྐྱིད་བྱུང་ན་བསམ་གྱི་ཡོད་པ་ནང་བཞིན་བདེ་སྐྱིད་འབྱུང་བར་བསྔོ་བ། འདོད་པའི་དོན་འགྲུབ་པར་བསྔོ་བའོ། དང་པོ་ལ་བཞི། ད་སྡུག་བསྔལ་དང་བྲལ་བར་བསྔོ་བ་དེ་ལ་བཞི། དབང་པོ་མ་ཚང་བ་མེད་ཅིང་མངལ་གྱི་ཟུག་རྔུ་མེད་པར་བསྔོ་བ། དབུལ་བའི་སྡུག་བསྔལ་དང་ཡིད་མི་བདེ་བ་མེད་པར་བསྔོ་བ། ན་བའི་སྡུག་བསྔལ་དང་སྡང་བ་དང་ཕྲད་པའི་སྡུག་བསྔལ་མེད་པར་བསྔོ་བ། ཕྱོགས་སུ་འགྲོ་བའི་སྡུག་བསྔལ་དང་མི་མ་ཡིན་གྱི་གནོད་པ་ཞི་བར་བསྔོ་བའོ། དེའི་ནང་ནས་དང་པོ། དབང་པོ་མ་ཚང་བ་མེད་ཅིང་མངལ་གྱི་ཟུག་རྔུ་མེད་པར་བསྔོ་བ་ནི་རྩ་བ་ལས། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་ཅེས་སོགས་ཤོ་ལོ་ཀ་གཅིག་གསུངས། ཡ། འོ་ད་དེ་དཔེ་ཆ་དང་ལྟ། སྤྱོད་འཇུག་ལོང་བ་རྣམས་ཀྱིས། ལོང་བ་ཟེར་དུས་མིག་ལོང་བ། མིག་མ་མཐོང་མཁན། ལོང་བ་རྣམས་ཀྱིས། ཨ་ནི་མིག་དང་ལྡན་པའི་ཐོག་ནས་གཟུགས་མཐོང་བ། གཟུགས་མཐོང་ཞིང་། འོན་པས་ཟེར་དུས་ཨ་མཆོག་མ་གོ་མཁན་གྱི་མི་རྣམས་ཀྱིས། འོན་པ་རྣམས་ཀྱིས་རྟག་ཏུ་ཨ་ནི་རྣ་བའི་དབང་པོ་དང་ལྡན་པའི་ཐོག་ནས་སྒྲ་ཐོས་པར་ཤོག་ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མའང་གནོད་མེད་བཙའ་བར་ཤོག་སྦྲུམ་མ་ཟེར་ན། བུད་མེད་སྤུ་གུ་ཆགས་པའི་གི་ཨ་མ་ལ་སྦྲུམ་མ་ཟེར་གྱི་རེད། བྱས་ཙང་ཀ་ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ་ཟེར་དགོས་ཡ་དེ་བདག་ཅག་གི་སྟོན་པའི་གི་ཡུམ་ཆེན་མོ་སྒྱུ་འཕྲུལ་མ། བདག་ཅག་གི་སྟོན་པ་སྐུ་འཁྲུངས་དུས་ན་ཟུག་ཁྱོན་ནས་མེད་པའི་ཐོག་ནས་འཁྲུངས་པ་རེད་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་འཇིག་རྟེན་གྱི་ཨ་མ་སྤུ་གུ་ཡོད་མཁན་ཨ་མ། སྤུ་གུ་ཆགས་པའི་ཨ་མ་འདི་ཚོ་ཡང་ན་ཟུག་མེད་པའི་ཐོག་ནས་སྐྱེ་བ། ག་ཟེར་ན་ན་ཟུག་ཞེ་པོ་ཡོད་རེད། སྤུ་གུ་སྐྱེ་དུས་སྙིང་རྗེ་ཨ་མ་ཚོ་ལ། དེ་ཡིན་དུས་སྦྲུམ་མ་གནོད་མེད་བཙའ་བར་ཤོག་གསུངས། ད་དེ་ནི་གཅེར་བུ་ཟེར་སྒང་དེ་ས་བྲིས། ད་ཕ་གི་ས་བཅད་ཟེར་ཨ། ད་ས་བཅད་ནང་ལ་འདི་འདུག་ཨ། གཉིས་པ་དབུལ་བའི་སྡུག་བསྔལ་དང་ཡིད་མི་བདེ་བ་མེད་པར་བསྔོ་བ་ནི་རྩ་བ་ལས། གཅེར་བུ་རྣམས་ཀྱི་གོས་དག་དང་ཅེས་སོགས་ཤོ་ལོ་ཀ་གཉིས་གསུངས། ད་གཅེར་བུ། གཅེར་བུ་ཟེར་ལབ་པ་ཡིན་ན། དུག་ལོག་མེད་པ། དུག་ལོག་གོན་ཡ་མེད་པ། དེ་འདྲས་ཀྱི་མི་དེ་ཚོ་ལ་གཅེར་བུ་རྣམས་ཀྱིས། ད་དེ་ཚོ་ལ་ཡ་ཨ་ནི་གོས། དུག་ལོག་གོན་ཡག་གི་གོས་དེ་ཚོ་ཐོབ་པ། གོས་དག་དང་། བཀྲེས་པ་ཟེར་དུས་པའི་ཟ་ཡག་བཏུང་ཡག་མེད་པའི་ཐོག་ནས་གྲོད་ཁོག་ལྟོགས་བསྡད་མཁན། ད་ཟ་ཡག་མེད་པའི་ཐོག་ནས་ལྟོགས་བསྡད་མཁན་དེ་ཚོ་བཀྲེས་པ་རྣམས་ཀྱི་ཟས་དང་ནི་ཟེར་དུས་ཟས་ཐོབ་པ། སྐོམ་པ་ཟེར་དུས་པའི་ཆུ་འཐུང་ཡག་མེད་པའི་ཁ་སྐོམ་པ་རྣམས་ཀྱི་ཆུ་དག་ཆུ་ཐོབ་ཐུབ་པ། དེ་ནང་བཞིན་གྱི་བཏུང་བ་ཞིམ་པོ་ལ་གཞན། འོ་ད་ཇུས་དང་འོ་མ་ལ་སོགས་པ་ཚང་མ་ཨ་ནི་ཐོབ་པ། བཏུང་བ་ཞིམ་པོ་ཐོབ་པར་ཤོག། བཀྲེན་པ་རྣམས་ཀྱི་ནོར་ཐོབ་ཤོག། བཀྲེན་པ་ཞེས་པ་དེ་དབུལ་ཕོངས། དབུལ་ཕོངས་དེ་ཚོ་ལ་བཀྲེན་པ། ད་པས་ཁོ་ཚོ་ལ་ནོར་ལོངས་སྤྱོད་མེད་ཙང་དེ་ཚོ་ལ་ནོར་ཐོབ་པར་ཤོག། བཀྲེན་པ་རྣམས་ཀྱི་ག་རེ། ནོར་ཐོབ་ཤོག། ད་ང་ཚོ་འདི་སྨོན་ལམ་རྒྱག་གི་འདུག་བ། དེ་ཡིན་ཙང་ད་ང་ཚོ་སྐོར་ར་སྡེ་བ་འགྲོ་དུས་མི་ཚོ་གཅིག་སློང་སོང་ན། མང་ཉུང་དེ་སོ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 ་གི་སྦ་ཁུག་ལ་ལྟ་དགོས་རེད་བ། ཡིན་ན་ཡང་ག་རེ་ཡིན་ནའི་དེ་སྤྲད་དགོས་རེད། ཁ་ཤས་པས་ཆང་བཏུང་། དེ་འདྲས་བྱེད་སྲིད་ཀྱི་རེད། ཡིན་ན་འདི་ཁོ་རང་གིས་བྱས་རེད་མ་གཏོགས་སོ་སོའི་ངོས་ནས་ཆང་བཏུང་ཟེར་ན་འགྲིག་གི་ཡོད་མ་རེད་བ། སོ་སོ་གི་སེམས་པ་བཟང་པོ་ཐོག་ནས་འགྲིག་གི་ཡོད་རེད་བ། བདག་ཅག་གི་སྟོན་པའི་གི་རྣམ་ཐར་ནང་ལ་ཡོད་རེད། ཐ་ན་ཡིན་པའི་བརྒྱ་བྱིན་ལྟ་བུ། ནོར་གྱི་བདག་པོ་བརྒྱ་བྱིན་ལྟ་བུ་ཡང་རང་གི་མདུན་ལ་སློང་རྒྱག་ག་སླེབས་ན་ཁོ་སྦྱིན་པའི་ཉམས་ལེན་ཡིན་ཙང་སྤྲད་དགོས་རེད་གསུངས་རེད། གཉིས་ནས་ང་ཚོ་ལམ་རིམ་ཆེན་མོ་ལྟ་ཚར་བ་སྦྱིན་པའི་ཕར་ཕྱིན་དེ་ཡིན་དུས། མང་ཉུང་ག་རེ་ཡིན་ནའི་ཏེ་ཏེ་ཏེ་སྤྲད་བཞག་པ་ཁོ་ག་ཁོ་བརྗོད་མ་རེད། ཁོ་སྤྲད་ཡོང་དུས་ཁོ་དགའ་འགྲོ་གི་རེད། དེ་ནི་ཁོ་རང་ཁོ་རང་ཅིག་ཟ་ཡ་ཅིག་རག་གི་རེད། བཏུང་ཡ་ཅིག་རག་གི་རེད། དེ་ཡི་ཀུན་སློང་འདི་གཞན་ཕན་འབའ་ཞིག་ཡིན་ཙང་གཞན་དོན་དངོས་སུ་འགྲུབ་རེད། རང་དོན་ཞར་ལ་ཁོ་རང་རང་བཞིན་གྱིས་འགྲུབ་ཡོང་གི་རེད་བ། འོ་ད་དེ་རེད། ང་ཡང་ད་ལྟ་དྲན་གྱི་འདུག། ང་དེ་ཟ་ཡ་བཏུང་ཡ་འདྲ་བོ་འདུག། སྔོན་མ་ཆུང་ཆུང་དཔེ་ཆ་ལྟ་བའི་སྐབས་ལ་ད་རྐང་བཙུགས་ནས་ད་ཅིག་གི་སྡུག་བསྔལ་དང་ལེན་བྱེད་དགོས་རེད་བ། ཁོ་རང་རང་བཞིན་གྱི་སློབ་ཕྲུག་ཚང་མ་འགྲོ་སྟངས་སྤྱི་ཡོངས་ཡིན་ཙང་དཀའ་ལས་ཞེ་པོ་རྒྱག་ཡིན། ད་དེ་ཚོ་ད་ལྟ་བསམ་བཏང་བསྡད་དུས་རྗེས་སུ་ཡི་རང་རེད་ཤག། ད་ད་ལྟ་འདྲ་བོ་ཡིན་ན་ད་ཟ་ཡ་བཏུང་ཡ་དང་དེ་ཚོ་འཕྲད་དེ་དཀའ་ངལ་མི་འདུག་བ། དགེ་ཕྲུག་དེ་ཚོ་ཕུལ་ཡོང་གི་འདུག་བ། བྱས་ཙང་ད་འདི་ག་འདྲས་སེ་ཡོང་རེད། ད་སོ་སོ་གི་དཀའ་ལས་བརྒྱུད་ནས་མ་སྐྱོ་བ་ག་འདྲས་ཡོང་རེད་ཟེར་དུས། སོ་སོའི་ངོས་ནས་སྔར་སྦྱིན་པ་བཏང་པའི་འབྲས་བུ་རེད་བ། ད་ཨ་ནི་འདིའི་སྒང་ལ་ད་ཆོས་བཤད་དུས་མི་ལ་ཡ་ཕན་བཏགས་ཨ་ནི་དགའ་ཅིག་ཕུལ་གི་ཡོད་རེད་བ། འོ་དེ་འདྲས་རེད། ང་འདི་རྡ་རམ་ས་ལ་ལ་གཅིག་དྲན་གྱི་འདུག། ས་ག་ཟླ་བ་གི་ཚེས་པ་15་ཅིག་འཁེལ་གི་རེད། ས་ག་ཟླ་བ་ཚེས་པ་15་ལ་ང་ཚོས་ད་སྦྱིན་པ་བཏང་། ད་ནམ་རྒྱུན་བཏང་ཡ་ལ་པེ་ཤག་ས་ཡོད་མ་རེད་བ། ད་ས་ག་ཟླ་བ་ཚེས་པ་15་དེ་ལ་རེ་བ་ག་རེ་ཡོད་ལབ་ན། ས་ག་ཟླ་བ་ཚེས་པ་1་ནས་བཟུང་སྟེ་ཚོགས་ཚོགས་དགོས་རེད་བ། ཚེས་པ་14་བར་དུ་སླེབས་དུས་པེ་ཤག་འོ་སོ་རག་ཚར་ཡོད་ལག་པ་ལ། ད་ཚེས་པ་14་ལ་པེ་ཤག་རག་ཙང་དེ་འདྲ་ཡིན་ན་ཕ་གི་རྡ་རམ་ས་ལ་ས་ག་ཟླ་བ་ཚེས་པ་15་ལ་ཡ་གི་མེ་ལོ་གངས་ལྗོངས་མགོ་འདི་ནས་གཙུག་ལག་ཁང་བར་དུ་ད་དཔེ་སློང་མཁན་བང་སྒྲིག་གི་རེད་ད། རྒྱ་ག་བ་ག་ས་ནས་ཡོང་གི་འདུག་བ། ད་ནི་ངས་དེ་ནས་ཡང་སྐྱུག་བྱས་མེ་ལོ་གངས་ཅན་ལ་ཕྱིན་རྗེས་འབྲས་འབོ་རེ་དེ་དུས་ང་བས་ལོ་ཡོད་ཆུང་ཆུང་རེད་ཤུགས་ཡོད་རུང་འབྲས་འབོ་རེ་གང་གོ་རེ་སྐད་ཆ་དེར་མ་ཆ་ཚང་ལ་མ་སྤྲད་པས། ད་དེ་དུས་པེ་ཤག་ཡོད་པ་གང་ཡོད་པ་དེ་ཆ་ཚང་མ་སྤྲད། འདུག་སེ་ཁྱེར་ནས་འགྲོ་དུས་མི་ས་རྡུལ་ཅིག་འདི་འགྲམ་དུ་འདུག། རྫིག་པོ་ཞེ་པོ་ཅིག་འདུག། ས་རྡུལ་འདི་ནི། ག་རེ་ཡིན་ཧ་གོ་མ་རེད་བ། དེ་ལ་ཡང་གུས་ཞབས་ཆེན་པོའི་ཐོག་ནས་ད་གུས་ཞབས་གཅིག་གཅིག་ཚང་མ་ལ་སྤྲད་པ་ནང་བཞིན་ཁོ་རང་ལ་ཡང་གུས་ཞབས་ཆེན་པོའི་ཐོག་ནས་ཕུལ་ཡིན། ས་རྡུལ་དེ་གིས་ལམ་སང་སྨོན་ལམ་ཅིག་བརྒྱབ་སོང་ད། སྨོན་ལམ་ཅིག་བརྒྱབ་ནས་ཁྱོད་རང་ལ་མ་འོངས་པ་ཟ་ཡ་དཀའ་ངལ་འཕྲད་ཀྱི་མ་རེད་ཟེར་སོང་། དེ་འདྲས་ལབ་སོང་ད། ད་ཁོ་རང་དེ་དུས་ལབ་རོགས་ང་འདི་ཅིག་གོ་བསྡད་རེད་མ་གཏོགས་ག་འདྲས་ཡིན་ན་བསམ་ན་ང་རང་ད་སྦྱིན་པ་བཏང་འགྲོ་ཡིན། དེ་འདྲས་ར་ཅིག་མེད་ན་བསམ་པ་འདྲ་བྱས་དྲན་གྱི། དཔེ་ཆ་ནང་ལ་འདུག་བ། སྦྱིན་པ་དེ་འདྲས་བཏང་བའི་སྐབས་ལ་ཡ་བྱང་ཆུབ་སེམས་དཔའ་དེ་འདྲས་རྐང་བཙུགས་ནས་སྦྱིན་པ་ལེན་ག་ཡོང་གི་རེད། སྦྱིན་པ་བཏང་མཁན་དེ་ལ་ཕན་པའི་ཆེད་དུ་སྦྱིན་པ་བཞེས་ག་ཕེབས་ཀྱི་རེད་ཟེར་འདུག་བ། དེ་འདྲ་ཡོང་གི་ཡོད་ས་རེད། འོ་ད་འདི་འདྲ་འདུག། སེམས་ཅན་ནད་པ་ཁ་ཚ་བདེ། ཁ་ཚ་འགྲོ་བའི་ནད། ད་ལྟ་ག་པར་སླེབས་སོང་། ཨོ། བཀྲེན་པ་རྣམས་ཀྱི་ནོར་ཐོབ་ཤོག། མྱ་ངན་ཉམ་ཐག་དགའ། མྱ་ངན་ཉམ་ཐག་དགའ་ཐོབ་ཤོག། ཡིད་བྱེད་རྣམས་ཀྱང་ཡིད། དེ་ཤོག། མྱ་ངན་ཉམ་ཐག་དགའ་ཐོབ་ཤོག། སེམས་ལ་དཔེ་དཀའ་ངལ་འཕྲད་ནས་མྱ་ངན་གྱིས་ཟིལ་བསྡད་པའི་ཉམ་ཐག་པ་འདི་ཚོ་སེམས་ལ་དགའ་བ་ཐོབ་པར་ཤོག། ཡིད་ཆད་རྣམས་ཀྱང་ཟེར་དུས་ཁ་ཤས་དེ་འདྲ་འདུག་བ། མི་ཚེ་ནང་ལ་དཀའ་ལས་རྒྱག་དཀའ་ལས་རྒྱག་དཀའ་ལས་རྒྱག་འདོད་པའི་དོན་རྒྱུན་ནས་མ་འགྲུབ། ད་ཐང་ཆད་ནས་སེམས་ཐག་ད་ཡོང་ས་མ་རེད་ཟེར་ནས་སེམས་ཀྱི་ཐོག་ནས་ཅིག་རེ་བ་བརླག་མཁན་ཅིག་འདུག་བ། འོ་དེ་ལ་ཡིད་ཆད་ལབ་དགོས་རེད། ཡིད་ཆད་ཟེར་ཡག་གི་ཡིད་ཆ་དང་ཆད་ཟེར་དུས་སེམས་ཀྱི་ནང་ནས་རེ་བ་བྲལ་བ། འོ་འདི་འདྲའི་གི་མི་དེ་ཚོ་ཡང་ཡིད་གསོས་ཟེར་དུས་རེ་བ་མེད་པའི་སེམས་དེ་མེད་པ། ཅིག་སེམས་ཀྱི་ནང་ལ་ཡང་ཅིག་སྤྲོ་སྣང་རེ་བ་ཡོད་རེད་བསམ་པའི་ཡིད་གསོས་ཐོབ་ཤོག། ཚིག་འདི་ཚོ་ཡག་པོ་འདུག་བ། ཡིད་བྱེད་རྣམས་ཀྱང་། ཡིད་བྱེད་རྣམས་ཀྱང་ཡིད་གསོས་ཤིང་། བརྟན་པ་ཟེར་དུས་ཁོ་རང་གི་བསམ་བློ་དེ་དཔེ་ཐེ་ཚོམ་དོགས་པ་དེ་འདྲའི་གི་ཐོག་ནས་སེམས་མ་སྐྱིད་པ་མེད་པ། བསམ་བློ་བརྟན་པོ་བྱས་ནས་སོ་སོ་ཅིག་ག་ཟུག་རེད། ག་ཟུག་རེད། ཡིད་བརྟན་པ་ལབ་ཡ་ཅིག་ཡོད་རེད་བ། ཨོ་དེ་ཡོང་བ་ཤོག་བརྟན་པ་ཕུན་སུམ་ཚོགས་པར་ཤོག་དེ་བཞག་ད་སེམས་ཅན་ནད་པ་ཟེར་སྒང་དེ་ས་བཅད་བྲིས་ཨ། ད་དེ་སྤྱོད་འཇུག་གི་ས་བཅད་གཟིགས་ཨ། སློང་བ་རྣམས་ད་དེ་བྲིས་བཞག་ད་དེ་འདུག་བ། གསུམ་པ། ན་བའི་སྡུག་བསྔལ་དང་། ལྡང་བ་དང་འཕྲད་པའི་སྡུག་བསྔལ་མེད་པར་བསྔོ་བ་ནི་རྩ་བ་ལས་སེམས་ཅན་ནད་པ་ཇི་སྙེད་པ་ཅེས་སོགས། ཚིག་རྐང་24གསུངས། འདི་ནོར་བཞག་ཚིག་རྐང་བརྒྱད་གསུངས་ལབ་དགོས་རེད། ཚིག་རྐང་བརྒྱད་གསུངས་བྱས། ད་ཚིག་རྐང་བརྒྱད་འདི་འདི་རེད། ད་ད་གིན་སྒང་ལ་ཁུ་ནུ་བླ་མ་རིན་པོ་ཆེས་གསུངས་པ་ནང་བཞིན་རེད་འདུག་བ། ནད་པའི་ཆེད་དུ་བསྔོ་བ་ལོགས་ཀ་ཡོད་རེད་ཟེར། ད་དེ་རེད། སེམས་ཅན་ནད་པ་ཇི་སྙེད་པ། སྤྱོད་འཇུག་ཟེར་ཡ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་སྐྲག་པ་རྣམས་ནི་འཇིགས་མེད་ཤོག་བཅིངས་པ་རྣམས་ནི་གྲོལ་བར་འགྱུར། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་གཉེན་གྱུར་ཅིག་འོ་དེ་བར་དུ། ང་རང་ཚོ་འགྲོ་བ་སེམས་ཅན་གཅིག་གིས་གཅིག་ལ་ཕན་ཚུན་གྲོགས་པོ་རང་གི་འདུ་ཤེས་བཞག་པ་རེད་སོང་ང་། མ་དགའ་བའི་བསམ་པ་མེད་པ། གཉེན་དུ་གྱུར་པ། གཉེན་གྱུར་ཅིག་དེ་བཞག་ད་མགྲོན་པོ་དག་ཟེར་སྒང་དེ་ས་བྲིས་ཨ། ད་འདི་བྱས་ཙང་གི་ཕ་གི་ནང་ལ་ཆད་བཞག་ཟུར་ཤོག་ནང་ལ། ཟུར་ཤོག་གི་ཡ་གི་སྒང་ལ་ཏག་ཏག་ཡོད་རེད། དང་པོ་ལ་བཞི་བྱས་ནས། དབང་པོ་མ་ཚང་བ་མེད་བྱས། དབུལ་བའི་སྡུག་བསྔལ་བྱས། ན་བའི་སྡུག་བསྔལ་བྱས། ཕྱོགས་སུ་འགྲོ་བའི་སྡུག་བསྔལ་དང་། མི་མ་ཡིན་གྱི་གནོད་པ་ཞི་བར་བསྔོ་ཟེར་སྒང་ལ་བྲིས་འདུག་བ། ད་འདི་མར་འོག་ལ་ཡ་བཞི་པ་ནི་ཟེར་ནས་འགྲོ་དགོས་རེད་བ། འདི་ཆད་འདུག་བ། ད་འདི་ཆད་རྒྱུ་འདི་ད་ད་ལྟ་ཀློག་གི་ཡོད་ད། བཞི་པ་འདི་འདི་རེད་འདུག་བ། ཕྱོགས་སུ་འགྲོ་བའི་སྡུག་བསྔལ་དང་། མི་མ་ཡིན་གྱི་གནོད་པ་ཞི་བར་བསྔོ་བ་ཟེར། དེ་ལ་རྩ་བ་འདི་རེད། འདི་ལ་ཚིག་རྐང་ག་ཚོད་འདུག་ལབ་ན། འདི་འདུག་ཚིག་རྐང་16ཐམ་པ་འདུག་ཚིག་རྐང་16རེད་ད། ད་ཀློག་གི་ཡིན་ད། མགྲོན་པོ་དག་ནི་ཟེར་དུས་ཕར་ཚུར་འགྲོ་མཁན་གྱི། ས་ཆའི་ནང་ལ་ཕྱོགས་སུ་འགྲོ་བ་ལབ་རེད་བ། ཕར་ཚུར་འགྲོ་མཁན་གྱི་ཕྱོགས་བསྐྱོད་ཀྱི་མགྲོན་པོ་དེ་ཚོ། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག་ཕར་ཚུར་ག་པར་འགྲོ་ན་ཡང་དཀའ་ངལ་མེད་པ་ཡོང་བར་ཤོག་གང་གི་དོན་དུ་འགྲོ་བྱེད་པ། དད་པས་མོས་གུས་སྒྲུབ་དགོས་ཀྱི་དམིགས་ཡུལ་དེ་ཚོ་ཡང་སྒྲུབ་ཐུབ་པར་ཤོག་དེ་མ་ཟད་པའི། མགྲོན་པོ་འགའ་ཤས་རྦད་དེ་ཁོ་རང་རང་གི་དོན་དུ་དང་མི་ཚང་གི་དོན་དུ་དང་སྤྱི་ཚོགས་ཀྱི་དོན་དུ་གནའ་སྔ་མོ་ཡིན་ན་རྒྱ་མཚོ་ནང་ལ་ཕྱིན་ནས་ནོར་བུ་ལེན་ག་འགྲོ་གི་ཡོད་རེད། དེ་ཚོ་རྦད་ཕར་འགྲོ་ཡང་ཤི་བསྡད་མཁན་མང་པོ་ཡོད་རེད། དེ་ནང་བཞིན་ད་དེང་སང་ཡིན་པ་ཡིན་ན་ཡང་ད་ཕ་ཡུལ་ནས་ཕྱི་རྒྱལ་སྡེ་བ་ལས་ཀ་བྱེད་ག་འགྲོ་མཁན་དེ་འདྲས་ཨ་ནི་ག་བ་ག་ས་འདུག་བ། ད་ལམ་ཁ་ལ་རྦད་ཤི་འགྲོ་མཁན་མང་པོ་འདུག་བ། འོ་དེ་ཚོ་ཚང་མ། གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་འགྱུར་ཏེ། ཆུ་ཡི་ངོགས་སུ་བདེར་བྱས་ནས། ད་སྔ་མ་གནམ་ལ་འགྲོ་མཁན་མེད་རེད་བ། ད་ཆུ་རེད་བ། ད་ད་ལྟ་ཆུ་དང་གནམ་ཚང་མ་བརྩིས། ཆུ་ཡི་ངོགས་སུ་བདེར་བྱས་ནས། གཉེན་དང་ལྷན་ཅིག་དགའ་བར་ཤོག་ཕར་འགྲོ་དགོས་པའི་དོན་དག་ལ་ཨ་ནི་གནམ་གྲུ་འགྲོ་གི་ཡིན་ནའི་ས་འོག་ནས་འགྲོ་གི་ཡིན་ནའི་འགྲོ་ཡ་དེ་ཕར་འགྲོ། ལས་ཀ་ཅིག་བྱེད་དགོས་ཚང་མ་བྱས་ནས་ཡང་ཚུར་ལོག་ནས་ཕ་མ་གཉིས་མཉམ་དུ་བསྡད་ཐུབ་པ་ཤོག་ཟེར་གྱི་ཡོད་རེད། ང་ཚོ་ཁ་ཤས་ཕར་འགྲོ་ན་འགྲོ་གི་རེད་དོ། ཐུག་ཡ་མི་འདུག་བ་དེ། རེད་བ། ཨོ་དེ་འདྲས་བྱས་ན་ནི་ཆོག་མི་འདུག་བ། དེང་སང་དཀའ་ངལ་ཞེ་པོ་འདུག་བ། ཕ་མ་ཁ་བྲལ། ཕ་མ་དང་སྤུ་གུ་ཁ་བྲལ། ཁྱོ་ག་དང་སྐྱེ་དམན་ཁ་བྲལ། ད་དེ་འདྲའི་ཐོག་ནས་ག་འདྲས་རེད་ཟེར་ཡིན་ན་བསམ་པ་འདུག་མ་འགྲོ་ན་འགྲིག་མི་འདུག་ཡིན་ན་ལབ་དེ་ག་འདྲས་ཡིན་ན་ལས། ད་ཅིག་འགྲོ་ན་ནི་དེ་འདྲས་དེ་འདྲས་དེ་ལས་སྡུག་ག་འདུག་བ། ཆུ་ཡི་ངོགས་སུ་བདེར་བྱས་ནས། གཉེན་དང་ལྷན་ཅིག་དགའ་བར་ཤོག་དེ་འགྲིག་པ་བྱེད། ད་དེ་ནས་འདི་ཞུ་གི་དེ། མྱ་ངམ། མྱ་ངན་ལབ་འདུག་བ། དངོས་གནས་བྱས་ན་མྱ་ངམ་གྱི་ཐང་། འགའ་ཤས་པས་རྒྱ་གར་སྡེ་བ་ལ་ཡ་བོད་ནས་རྒྱ་གར་སྡེ་བ་ལ་འགྲོ་བའི་སྐབས་ལ་ཨ་ནི་ས་ཐང་ཆེན་པོ་དེ་འདྲས་པས་ལ་སོ་སོ་གཅིག་པོ་འགྲོ་དགོས་ཆགས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་མྱ་ངམ་གྱི་ཐང་གི་ལམ། མྱ་ངམ་མྱ་ངན་ལབ་འདུག་དེ་ད་མྱ་ངམ་གྱི་ཐང་ཆེན་རེད། མྱ་ངན། ལམ་གོལ་ཟེར་དུས་སྐབས་རེ་སྐབས་རེ་ལམ་ཁ་ནོར་ཡ་ཡོད་རེད། ཁོ་ས་རྒྱ་ཆེ་ཐག་ཆོད། སོ་སོ་འགྲོ་དགོས་ས་ལམ་ཁ་ག་རེ་ཡིན་ཧ་མ་གོ། ལམ་ཁ་དཔེ་འཁྲུག་དེ་འདྲ་ཡོད་རེད། མྱ་ངན་ལམ་གོལ་འཁྱམས་པ་རྣམས། མགྲོན་པོ་དག་དང་འཕྲད་གྱུར་ནས། ལམ་སྟོན་བྱེད་མཁན་གྱི་མགྲོན་པོ་དེ་འདྲས་འཕྲད་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པར། མི་ངལ་བདེ་བླག་འདོང་བར་ཤོག་ དཀའ་ངལ་མེད་པའི་ཐོག་ནས་བདེ་བླག་གི་ངང་ལ། འདོང་ཞེས་པ་ནི་འགྲོ་བའི་དོན། འགྲོ་ཐུབ་པར་ཤོག་ལབ་པ་རེད། འདོང་བར་ཤོག་འགྲོ་ཐུབ་པར་ཤོག་ཟེར། ད་དེ་ནས་དགོན་སོགས་ལམ་མེད་ཉམ་ང་བ། སྐབས་རེ་སྐབས་རེ་པའི་དགོན་པ་ཟེར་དུས་གྲྭ་པ་ཨ་ནེ་བསྡད་ས་གཅིག་པོ་ལ་ཟེར་གོ་མ། དགོན་པ་ཟེར་དུས་དབེན་པ། ང་རང་ཚོ་ག་རེ་ཟེར་དགོས་རེད། རྒྱལ་ས་ནས། རྒྱལ་ས་ལ་སོགས་པ་དེ་འདྲས་ནས་དཔག་ཚད་500་ཡོད་པའི་ས་ཆ་དབེན་གནས་དེ་ཚོ་ལ་དགོན་པ་ཟེར་གོ། དེ་འདྲས་ཀྱི་དགོན་པ་སོགས་ལམ་མེད་ས་ཉམ་ང་བ་དེ་འདྲས་ལ་དགོན་སོགས་ལམ་མེད་ཉམ་ང་བར། བྱིས་པ་རྒན་པོ་མགོན་མེད་པར། ད་སྤུ་གུ་ཆུང་ཆུང་འགྲོ་ཡ་ཡོད་རེད། རྒན་གོག་འགྲོ་ཡ་ཡོད་རེད། སྐྱབས་མེད་མགོན་མེད་ཆགས་ཡ་ཡོད་རེད། མགོན་མེད་པ། གཉིད་ལོག་མྱོས་ཤིང་སྐབས་རེ་པའི་ལམ་ཁ་ལ་ཐང་ཆད་ནས་གཉིད་ཁུག་ཡ་ཡོད་རེད། གཉིད་ལོག་པ་ཡོད་རེད། སྐབས་རེ་སྐབས་རེ་པའི་གཅིག་གི་མི་པའི་སེམས་འཁྲུགས་ནས་སྨྱོན་པ་ཆགས་ཡ་ཡོད་རེད། གཉིད་ལོག་མྱོས་ཤིང་རབ་མྱོས་རྣམས། དེ་འདྲའི་གི་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་གིས་སྲུང་སྐྱོབ་དང་རོགས་པ་བྱེད་རོགས་བྱེད་ཟེར་ཡ་དེ་ལྷ་དག་སྲུང་བ་བྱེད་པར་ཤོག་ཡ། དཔེ་ཡག་པོ་འདུག་བ་དེ་ཚོ། ད་དེ་ནས་མི་ཐལ་ཟེར་སྒང་དེ་ས་བྲིས། དེ་ནས་ཕ་གི་ས་བཅད་གཟིགས་ཨ། གཉིས་པ་འདོད་པའི་དོན་འགྲུབ་པར་བསྔོ་བ་ལ་གཉིས། སྤྱིར་མི་ཡི་དོན་དུ་བསྔོ་བ་དང་། བྱེ་བྲག་ཏུ་རབ་ཏུ་བྱུང་བའི་དོན་དུ་བསྔོ་བའོ། དང་པོ་ལ་གསུམ། ཕུན་ཚོགས་ཐོབ་པར་བསྔོ་བ། ཡང་དག་པའི་ལམ་ལ་འཇུག་པར་བསྔོ་བ། གནས་སྐབས་འབྱོར་བ་དང་བདེ་བར་བསྔོ་བའོ། དང་པོ་ཕུན་ཚོགས་ཐོབ་པར་བསྔོ་བ་ལ་བཞི། རྟེན་དལ་འབྱོར་ཕུན་ཚོགས་ཟེར་དེ་རེད་ད། རྟེན་དལ་འབྱོར། ཤོག་གུ་226 ད་27་ད། རྟེན་དལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པར་བསྔོ་བ། འཚེ་བ་མེད་ཅིང་གཟི་བརྗིད་ཕུན་སུམ་ཚོགས་པར་བསྔོ་བ། གཟུགས་ཕུན་ཚོགས་དང་དམན་པ་མཆོག་ཏུ་གྱུར་པར་བསྔོ་བ། དགེ་བ་ཕུན་སུམ་ཚོགས་པར་བསྔོ་བའོ། དང་པོ། རྟེན་དལ་འབྱོར་ཐོབ་ཅིང་ལོངས་སྤྱོད་ཕུན་སུམ་ཚོགས་པར་བསྔོ་བ། ད་ང་རང་ཚོ་པའི་གཅིག་གིས་ཆོས་བྱེད་པའི་ནུས་པ་གང་ལ་གང་འཚམ་ཡོད་ན་གནས་ཚུལ་ལོགས་ཀ་རེད་འདུག་བ། དེ་མེད་པ་ཡིན་ན། ལས་དང་པོ་བ་ཅིག་ཡིན་ན་དང་པོ་ཁོ་རང་མི་ལུས་ཐོབ་ཡག་དང་མི་ལུས་དེ་ཡང་དལ་འབྱོར་ཚང་བའི་མི་ལུས་ཐོབ་ཡག་དེ་ཡང་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བ་འདི་འདྲ་ཅིག་ལ་སྐྱེ་ཡག་དེ་གལ་ཆེན་པོ་རེད་འདུག་བ། བྱས་ཙང་འོ་ད་དེ་འདྲས་སྐྱེ་ཡག་ལ་ཡང་སྨོན་ལམ་རྒྱག་དགོས་ཀྱི་རེད། ད་དེའི་ཆེད་དུ་བསྔོ་དགོས་འདུག་བ་དེ་ང་ཚོའི་ཆེད་དུ། མི་དལ་ཀུན་ལས་ཐར་པ་དང་ཞེས་སོགས་ཚིག་རྐང་དྲུག་གསུངས། ད་སྤྱོད་འཇུག་ཟེར་ཨ། མི་དལ་མི་དལ་ཀུན་ལས་ཐར་པ་དང་། ད་མི་དལ་ལབ་པ་དང་། དལ་བ་བརྒྱད་ཀྱི་ལོག་ཕྱོགས་མི་དལ་བ་བརྒྱད་ལབ་ཡ་དེ་གཅིག་པ་རེད། རེད་བ། ང་རང་ཚོ་དལ་འབྱོར་ཟེར་གྱི་དལ་བ་བརྒྱད་ཡོད་བ། དལ་བ་བརྒྱད་ཀྱི་ལོག་ཕྱོགས་དེ་ལ་མི་དལ་བ་བརྒྱད། ད་མི་དལ་བ་བརྒྱད་ཟེར་ཡ་དེ་ནང་ལོགས་ལ་མི་མ་ཡིན་པ་བཞི། མི་ཡིན་པའི་བཞི་ཡོད་བ། འོ་དེ་རེད། འོ་གང་ལྟར་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ། ཨ་ནི་ཅིག་ལྷ་མ་ཡིན་ཁ་ས་ལྷ་ཚེ་རིང་པོ། ད་མི་ཡིན་པ་ཡིན་ན་ཡང་དབང་པོ་མ་ཚང་བ་ལ་སོགས། འོ་ད་དེ་འདྲའི་གི་མི་དལ་བའི་གི་སྐྱོན་བརྒྱད་ཡོད་བ། དེ་འདྲའི་གི་སྐྱོན་བརྒྱད་ཀུན་ལས་ཐར་པ་ཟེར་དུས་ད། དལ་བ་བརྒྱད་ཐོབ་པ་དེ་རེད་བ། མི་དལ་ཀུན་ལས་ཐར་པ་དང་། ད་དོན་དག་མདོར་བསྡུས་ན་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་རྟེན་བཟང་ཐོབ། འདི་དང་པོ་བྱས། དེའི་སྒང་ལ་དད་དང་ཟེར་དུས་ཆོས་ལ་དད་པ་ཡོད་མཁན་དེ་གལ་ཆེན་པོ་རེད་ཤག་དཔེ་ཆོས་ལ་དད་པ་ཡོད་མཁན་ཅིག་སྐྱེས་པ་ཡིན་ན་ཁོ་དད་པ་དེ་གིས་ག་ལེ་ག་ལེ་ཁྲིད་འགྲོ་གི་འདུག་བ། དད་པ་དེ་ལ་རྨོངས་དད་ཡང་ཡོད་རེད། ཤེས་ནས་དད་པ་ཡོད་རེད། ག་རེ་ཡོད་ན་ཡང་གང་ལྟར་དད་པ་ཅིག་ཡོད་ན་ཁོས་ཅིག་ཕན་གྱི་འདུག་བ། དང་པོ་རྨོངས་དད་ཡོད་པ་ཡིན་ན་ཡང་རྨོངས་དད་འདི་གི་བཀའ་དྲིན་གྱིས་ཤེས་ནས་དད་པ་ཐོབ་པ་ཕན་གྱི་འདུག་བ། བྱས་ཙང་དད་པ་གལ་ཆེ་བོ་ཡིན་མ་རེད། དད་དང་། ཤེས་རབ་ཟེར་གསུམ་པ་ཤེས་རབ་ཡོད་པ། ད་ཤེས་རབ་གལ་ཆེན་པོ་རེད། ཆོས་རབ་ཏུ་རྣམ་འབྱེད། དེ་ནས་འདི་སྒང་ལ་སེམས་པའི་ཅིག་བྱམས་སྙིང་རྗེ་ཡོད་མཁན་བརྩེར་ལྡན་ཞིང་བཞི་པ། དེ་ནས་ཟས་དང་སྤྱོད་པ་ཕུན་སུམ་ཚོགས། བཟའ་བཏུང་ལོངས་སྤྱོད་ཡག་པོ་ཡོད་པ། ཕུན་སུམ་ཚོགས་པ། ཨ་ནི་དེའི་སྒང་ལ་རྟག་ཏུ་ཚེ་རབས་དྲན་གྱུར་ཅིག་རྟག་ཏུ་ཚེ་རབས་དྲན་པ། འོ་དེ་ཁྱད་ཆོས་དྲུག་ལྡན་པའི་མི་ཡི་ལུས་རྟེན་ཐོབ་པར་ཤོག་ཟེར་བ་དྲན་གྱུར་ཅིག་དེ་མ་ཟད་པའི་ལོངས་སྤྱོད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཐམས་ཅད་ནམ་མཁའ་མཛོད་བཞིན་དུ་ལོངས་སྤྱོད་ཆད་པ་མེད་པར་ཤོག་བྱང་ཆུབ་སེམས་དཔའ་ཆེན་པོ་འདི་ཚོ་ལ་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ཟེར་ཡ་ཅིག་ཐོབ་ཡ་ཡོད་རེད། ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ཐོབ་ན་ལོངས་སྤྱོད་ལ་ཐོགས་པ་ཡོད་མ་རེད། དེ་ནང་བཞིན་ འགྲོ་བ་སེམས་ཅན་རྣམས་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ཐོབ་པ་ནང་བཞིན་ལོངས་སྤྱོད་ཆད་པ་མེད་པ་ཡོང་བར་ཤོག། ལོངས་སྤྱོད་ཆད་པ་མེད་པར་ཤོག། གཏན་སྲིད་རྟགས་སྐྱོན། ད་རྩོད་པ་ཟེར་སྒང་དེ་ས་བྲིས་ཨ། ད་ས་བྲིས་ནས། ཨོ། ས་བྲིས་ཡོང་དུས་ག་རེ་རེད། གཉིས་པ་འཚེ་བ་མེད་ཅིང་གཟི་བརྗིད་ཕུན་སུམ་ཚོགས་པར་བསྔོ་བ་ཟེར་དེ་རེད་ད། ཨོ། དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པ་ཡིན་ན་ཡང་། བདུན་ཕྲག་གཅིག་གཉིས་གཞུག་གུ་ལ་སེམས་ཅན་གཞན་གྱིས་འཚེ་བ་བྱས་ནས་བསད་བཞག་ན་ཕངས་པོ་རེད་བ། ཨོ་དེ་འདྲ་ཡང་མ་ཡོང་པ། ཨོ། དེ་ནི། སྤྱོད་འཇུག་ཟེར་ཨ། རྩོད་པ་མེད་ཅིང་འཚེ་མེད་པར། རང་དབང་དུ་ནི་སྤྱོད་པར་ཤོག་ཟེར། ད་གིན་དྲུག་གི་སྒང་ལ་ཁྱད་ཆོས་བདུན། ག་ཚ་ད་གིན་བདུན་སྒང་ལ་ལོངས་སྤྱོད་ཆད་པ་མེད་པ་བརྩིས་ན་བདུན་རེད་བ། ཚེ་རབས་དྲན་པ་བར་དུ་དྲུག། ལོངས་སྤྱོད་ཆད་པ་མེད་པ་བར་དུ་བདུན། དེའི་སྒང་ལ་སྣོན་པས་རྩོད་པ་མེད་པ། དེ་ནས་འཚེ་བ་མེད་པ་དགུ་བྱས། རང་དབང་དུ་ནི་སྤྱོད་པར་ཤོག། སེམས་ཅན་གཟི་བརྗིད་ཆུང་ངུ་གང་། དེ་དག་གཟི་བརྗིད་ཆེན་པོར་ཤོག། ཨ་ནི་བའི་དབང་ཐང་མེད་མཁན་དེ་ཚོ་དབང་ཐང་ཡོད་པ། ཨ་ནི་གཟི་བརྗིད་ཡོད་པ་ཆགས་པར་ཤོག། དེ་བར་དུ་འགྲིག་སོང་། ད་དེ་ནས་དཀའ་ཐུབ་ཟེར་སྒང་ལ་ས་བྲིས་ནས་ཕ་གིར་གཟིགས་ཤོག་ཨ། གསུམ་པ། གཟུགས་ཕུན་ཚོགས་དང་དམན་པ་མཆོག་ཏུ་གྱུར་པ་བསྔོ་བ་དེ་རེད། དཀའ་ཐུབ་ཅན་གང་གཟུགས་ངན་པ། ད་འགའ་ཤས་པས། དཔེར་ན་གཅིག་གིས་ང་ཚོ་དེ་ག་རེ་ཟེར་དགོས་རེད། ངལ་རྩོལ་བྱེད་མཁན། རྒྱ་གར་སྐད་ལ་ཡིན་ན་ཀུ་ལི་ཟེར་གྱི་རེད། ད་ཀུ་ལི་རྒྱུག་མཁན་དེ་ཚོ་དཀའ་བ་ཞེ་པོ་ཅིག་སྤྱད་ནས་དེ་ནི་མདོག་ཡང་སྐྱོ་པོ་ཞེ་པོ་ཆགས་འགྲོ་ཡ་དེ་འདྲ་ཡོད་རེད་བ། དཀའ་ཐུབ་ཅན་གང་གཟུགས་ངན་པ། འོ་དེ་འདྲས་ད་དེ་ཁ་ཤས་རང་བཞིན་གྱི་གཟུགས་ངན་པ་ཡོད་རེད། འོ་དེ་ཚོ་ཚང་མ་གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག། ད་དེ་ནས་སྤྱིར་བུ་དང་བུ་མོ་གཉིས་ཀ་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས། ལྷག་པར་གསང་སྔགས་ཀྱི་ཆོས་ནི་སྐད་ཆ་བཤད་ན། སངས་རྒྱས་རུང་སངས་རྒྱས་ཉེས་གཅིག་པ་གཅིག་རྐྱང་རེད། སངས་རྒྱས་པའི་ནུས་པ་ཡོད་པ་གཅིག་པ་རེད། ཡིན་ན་ཡང་། ལུས་རྟེན་ཁོ་རང་གི་གནས་སྟངས་ཀྱི་རྐྱེན་པས་ཨ་ནི་བུད་མེད་རྣམས་ལ་དཔེར་ན་སྤུ་གུ་ཆགས་པའི་སྐབས་ཀྱི་སྡུག་བསྔལ་དེ་ཚོ་བུ་ལ་ཡོད་མ་རེད་བ། འོ་ན་དེ་ནང་བཞིན་གྱི་སེམས་ཉམ་ཆུང་དྲགས་པའི་རྐྱེན་གྱིས་མི་སྟོབས་ཆེན་པོ་དེ་ཚོ་གི་མཐོང་ཆུང་ཁྱད་གསོད་ཐུབ་ཚོད་བཏང་ཡ་དེ་འདྲའི་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་བུད་མེད་ལ་ཡང་དམིགས་བསལ་གྱི་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་སྲིད་ཀྱི་ཡོད་ཙང་། བུད་མེད་ཀྱི་སྟེང་ལ་ཡང་ཆོས་བྱེད་ག་འགྲོ་ཡོང་དུས། དཔེར་ན། བུད་མེད་ཞིག་ལ་ཁྱོད་གནས་དབེན་པ་ལ་འགྲོ་ནས་སྒོམ་རྒྱབ་ལབ་ན་ལམ་སང་འགྲོ་ཐུབ་ཡ་ཁག་པོ་བྱེད་དགོས། གཟུགས་པོའི་གི་གནས་སྟངས་དེ་འདྲས། དེ་འདྲས་ཡིན་པ་ཡིན་དུས་ཆོས་སྒྲུབ་པ་ལ་ཨ་ནི་གཅིག་གི་ཆ་རྐྱེན་ཆ་ཚང་བའི་ཐོག་ནས་སྐད་ཆ་བཤད་ན་ཕོ་ཡི་ལུས་རྟེན་ཨ་ནི་ཐོབ་པ་དེ་ཡང་རབ་བྱུང་གི་རྟེན་ཐོབ་ན་གནད་འགག་ཆེན་པོ་ཡིན་པ་རེད། དེ་ཡིན་ཙང་ད་ད་ལྟ་དེ་འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག་ཟེར་ལ་དེ་གི་བུ་མོ་ལ་མཐོང་ཆུང་བཏང་བའི་སྐད་ཆ་མ་རེད། ཆོས་སྒྲུབ་པའི་མཐུན་རྐྱེན་ཆ་ཚང་བའི་སྐད་ཆ་གི་ཐོག་ནས་བཤད་ན་ཨ་ནི་དེ་འདྲ་ཡོང་བ་ཤོག། མ་རབས་རྣམས་ནི་མཐོ་ཐོབ་ཅིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག། དཔེ་སྙིང་རྗེ་པོ་གསུངས་འདུག་བ། མ་རབས་ཡོད་མཁན་འདི་ཚོ་ཡང་ཨ་ནི་གཅིག་གི་སྤྱོད་པ་པའི་རྣམ་པར་དག་པ་ཆགས་ནས་པའི་གོ་ས་མཐོ་པོ་དེ་འདྲ་ཆགས་པ་ཤོག། ད་ཡང་གོ་ས་མཐོ་པོ་ཆགས་དུས་ང་རྒྱལ་སྐྱེ་ཡ་གི་ཉེན་ཁ་ཡོད་ཙང་ང་རྒྱལ་དག་ཀྱང་བཅོམ་པར་ཤོག་ཟེར་གི་ཞི་བ་ལྷ་སྤྱང་པོ་འདུག་ད་དངོས་གནས། ཏག་ཏག་མཁྱེན་གྱི་འདུག། ང་རྒྱལ་དག་ཀྱང་བཅོམ་པར་ཤོག། ད་དེ་ནས་འདིའི་གཞུག་དེ། བདག་གིས་ཟེར་ལ་ས་བཅད་བྲིས་ཡ། བཞི་པ། དགེ་བ་ཕུན་སུམ་ཚོགས་པར་བསྔོ་བ་དེ། རྩ་བ་ལས། བདག་གི་བསོད་ནམས་འདི་ཡིས་ནི་ཞེས་སོགས་ཤོ་ལོ་ཀ་གཅིག་གསུངས། བདག་གི་བསོད་ནམས་འདི་ཡིས་ནི་སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི་རྟག་ཏུ་དགེ་བ་བྱེད་པར་ཤོག། སྐྱབས་སུ་མཆི། སེམས་ཅན་ཐམས་ཅད་སྡིག་པ་སྤངས་དགེ་བ་སྒྲུབ་པ་ཅིག་ཡོང་བར་ཤོག་གསུངས། སྤེན་ཚེའི་རྟགས་སྐྱོན། ད་བྱང་ཆུབ་ཀྱི་སེམས་ཟེར་འདི་སྒང་ལ་ས་བཅད་བྲིས་ཨ། ཟུར་ཤོག་ཟེར་ཤོག་ཨ། ཟུར་ཤོག་འདི་ག་རེ་རེད་འདུག་ལབ་ན། ད་འདི་ས་བཅད་འདི་དཔེ་གལ་ཆེན་པོ་རེད། རྟགས་ཅིག་སྐྱོན་གནང་དགོས་རེད། གཉིས་པ། ཡང་དག་པའི་ལམ་ལ་འཇུག་པར་བསྔོ་བ། འདི་ས་བཅད་ཁོ་རང་ལ་སྤེན་ཚེ་གི་རྟགས་ཅིག་སྐྱོན་དོ་སྣང་སྤྲད་ཡ་ཆེད་དུ། ད་ངས་འདི་ཁྱེད་རང་ཚོ་ལ་འདི་ཞུ་གི་ཡིན་ད། ས་བཅད་འདི་ག་འདྲའི་གནད་འགག་འདུག། གཉིས་པ་ཡང་དག་པའི་ལམ་ལ་འཇུག་པར་བསྔོ་བ་ལབ་དུས་ ང་ཚོ་འགྲོ་བ་སེམས་ཅན་འདི་གས་དེ་ཡང་དག་པའི་ལམ་ཁ་ལ་འགྲོ་མ་འགྲོ་ཐེ་ཚོམ་རེད་བ། ད་ཡང་དག་པའི་ལམ་ལ་འགྲོ་དགོས་པ་རེད། ད་འདི་ད་ཚང་མས་ལབ་ཀྱི་རེད་བ། ད་ཆོས་ཁས་ལེན་མ་ལེན། ཆོས་ཁས་ལེན་ན་ཡེ་ཤུ་ཡིན་འདུག་ལབ་ཀྱི་རེད་བ། ཡིན་ནའི་ད་ཡང་དག་པའི་ལམ་འདི་ག་རེ་རེད་ཡང་ཤེས་རབ་ཀྱིས་དཔྱད་ནས་ཐག་ཆོད་དགོས་རེད་བ། བྱས་ཙང་ད་སློབ་དཔོན་ཞི་བ་ལྷ་གིས་མི་ཚེ་གཅིག་གི་ནང་ལ་སངས་རྒྱས་ཀྱི་གསུང་རབ་བཀའ་འགྱུར་བསྟན་འགྱུར་ད་གང་ལྟར་ཁོ་རང་རང་གིས་གང་མཁྱེན་པ། གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱས་ནས་རྡོག་ཚུར་སྒྲིལ་ཡོང་དུས། ཡང་དག་པའི་ལམ་ག་རེ་རེད་རྩད་གཅོད་བྱེད་ཡོང་དུས། འདི་མཐོང་སོང་གསུངས་རེད་ད། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤང་བར་ཤོག་ཟེར། ད་དེ་རེད་ཤོ་ལོ་ཀ་གཅིག་དེ། བྱས་ཙང་ད་ཡང་དག་པའི་ལམ་ལ་འཇུག་པར་བསྔོ་ཟེར་གྱི་ཡང་དག་པའི་ལམ་དེ་ཞི་བ་ལྷ་གིས་ངོས་འཛིན་འདི་གནང་འདུག་བ། བྱས་ཙང་འོ་དེ་འདྲས་དེ་ལ་ནི་སེམས་ཅན་ཐམས་ཅད་དེ་འདྲའི་ལམ་དེ་ལ་འཇུག་པར་ཤོག་ཟེར་བསྔོ་གི་འདུག་བ། བྱས་ཙང་འདི་ཟེར་དུས་ད་དོ་སྣང་སྤྲད་ཨ། སྒང་འདི་ལ་འདི་འདྲ་ཞིག་གསུངས་སོང་ཨ། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགྱེས་པར་བྱེད་པར་ཤོག་ཟེར་ཡ་འདི། ནང་པའི་གི་ས་ལམ་གྱི་ཡོན་ཏན་དམིགས་བསལ་གང་ཡང་མ་རེད་བ། ཧིན་དུ་ཡེ་ཤུ་དེ་ཚོའི་སྡིག་སྤོང་དགེ་སྒྲུབ་བྱེད་ཡ་གལ་ཆེན་པོ་གསུང་གི་ཡོད་རེད་བ། དེ་ཐུན་མོང་གི་ཆོས་དེ་བྱས། ད་ནང་པ་རང་གི་ངོས་ནས་དང་ལྷག་པར་དུ་ཡང་ད་དཔེ་ཅིག་ལམ་བསྒོམ་པར་བྱ་ཟེར་གྱི་ལམ་བསྒོམ་ཡ་རྩ་བ་ཐུག་ན་ག་རེ་རེད་འདུག་ཟེར་ནས་གསུང་དུས་ད་འདི་རེད། བྱང་ཆུབ་སེམས་དང་མི་འབྲལ་ཞིང་། ད་ལམ་བསྒོམ་ཡ་ངོ་མ་དེ། བསམ་པ་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་སྒོམ་དགོས་ཀྱི་འདུག་དེ་སྐྱེས་ནས་ཁ་བྲལ་རྒྱུ་མི་འདུག་བྱང་ཆུབ་སེམས་དང་མི་བྲལ་ཞིང་། ད་བྱང་ཆུབ་སེམས་སྐྱེས་པ་གཅིག་པུས་ལམ་དེ་ཐོབ་ནས་སངས་རྒྱས་ཀྱི་མི་འདུག་ལམ་དེ་ཐོབ་ནས་སངས་རྒྱས་པ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་གཞོལ་དགོས་ཀྱི་འདུག་འོ་ད་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ལ་སོགས་པ་བྱང་ཆུབ་སེམས་དཔའི་གི་སྤྱོད་པ། ཐབས་དང་ཤེས་རབ་ཀྱི་སྤྱོད་པ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ལམ་ཚང་མ་ད་སྤྱོད་པ་ལ་གཞོལ་དགོས་ཀྱི་འདུག་ད་འདི་གཉིས་དེ་རེད་འདུག་ད་བསམ་པ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་གཉིས་དེ་རེད་འདུག་ད་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་འདི་བྱས། འོ་ན་ཚིག་རྐང་གཉིས། འོག་གི་ཚིག་རྐང་གཉིས་ག་རེ་བྱས་ནས་གསུངས་རེད་ལབ་ན། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་ཞེས་པའི་ཚིག་འདི། དེ་འདྲའི་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེའི་ཚེ། ལྟ་བ་རྟེན་འབྱུང་གི་ཐོག་ནས་བྱས་པ་ཡིན་ན་དེ་ཡར་རྒྱས་འགྲོ་བ་ལ་མཐུན་རྐྱེན་དགོས་ཀྱི་ཡོད་རེད། དེ་ཡར་རྒྱས་འགྲོ་བ་ལ་གནོད་མཁན་གྱི་འགལ་རྐྱེན་སེལ་དགོས་རེད། དེ་འདྲ་ཡིན་ཙང་ལྟ་བ་རྟེན་འབྱུང་གི་ཐོག་ནས་དེ་འདྲ་བའི་གི་བསམ་པ་སེམས་བསྐྱེད་དང་སྤྱོད་པ་ཕར་ཕྱིན། སྤྱོད་པ་ཕར་ཕྱིན་གྱི་ཉམས་ལེན་དེ། འོ། ཡར་རྒྱས་འགྲོ་བ་ལ་མཐུན་པའི་རྐྱེན་ཅིག་དགོས་ཀྱི་ཡོད་ཙང་མཐུན་རྐྱེན་དེ་ལ་སངས་རྒྱས་རྣམས་ཀྱིས་ཡོངས་སུ་བཟུང་བ་དེ་གསུངས། འོ་བས་ངས་བས་དེ་འདྲའི་གི་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་འཇུག་དུས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ནས་གྲོགས་དང་འཕྲིན་ལས་མཐུན་རྐྱེན་ཡིད་བཞིན་དུ་སྩོལ་རོགས་གནང་། བདུད་ཀྱི་ལས་རྣམས་སྤང་བར་ཤོག་ཟེར་དུས་འགལ་རྐྱེན་སེལ་ཡ་དེ། ངེད་ཀྱིས་པའི་སེམས་པ་སེམས་བསྐྱེད་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཅིག་ཧུར་ཐག་པ་ཐག་བྱེད་པའི་སྐབས་ལ་ཡང་ཕྲག་དོག་འགྲན་སེམས། ཨ་ནི་ཅིག་ཆོས་དར་ས་ལ་བདུད་དར་ལབ་པ་ནང་བཞིན་འགལ་རྐྱེན་བར་ཆད་བྱེད་མཁན་ཡང་མང་པོ་ཡོང་གི་འདུག་དེ་འདྲའི་གི་བདུད་ཀྱི་ལས། འགལ་རྐྱེན་བར་ཆད་བདུད་ཀྱི་ལས་འདི་ཚོ་གྲས་དེ་ཡང་ཨ་ནི་དེ་དང་ཁ་བྲལ། དེའི་གཞན་དབང་དུ་མ་སོང་བ་དེ་ཐམས་ཅད་ཟིལ་གྱིས་གནོན་ཐུབ་ཡོང་བར་ཤོག་བདུད་ཀྱི་ལས་རྣམས་སྤང་བར་ཤོག་ཧ་ལས་པ་རེད་ད། ད་འདི་རྟགས་སྐྱོན་ཨ། ཚང་མས་སྤྱོད་འཇུག་ཁོ་རང་རྩ་བ་ལ་སྐྱོན་ཨ། ཡང་དག་པའི་ལམ་ག་རེ་རེད་ཟེར་དུས་ཞི་བ་ལྷ་གི་དགོངས་པ་བྱས་ན་བབས་ས་དེ་ལ་བབས་སོང་ད། བྱེད་སྟངས་དེ་ཡང་ལྟ་བ་རྟེན་འབྱུང་གི་ཐོག་ནས་དཔེ་ཡག་པོ་གསུངས་སོང་། ད་ད་ག་རང་རེད་ད། ད་སོ་སོ་སོ་ལ་བསྡུར་དཔེ་ཆ་ནང་དེ་གསུངས་བྱུང་། ང་རང་འདི་ནང་ལ་འདུ་བས་དེ་འདུ་ན་དགའ་བ་སྒོམ། ད་མུ་མཐུད་འགྲོ་ཡ་རེད། ཨ་ཡ། ད་འགྲིག་ཤག་བསམ་པ་འདྲ་ཞིག་འདུག་ད་འདི་ཚོ་ཚང་མ་བླ་མ་སྤྱན་རས་གཟིགས་བཀའ་དྲིན། ང་རང་ངོས་ནས་བཤད་ན། ངའི་མི་ཚེ་ནང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་བླ་མ་སྤྱན་རས་གཟིགས་རང་གི་ཐུགས་རྗེ་ཡིན། འོ་ད་དེ་རེད། ད་དེ་ནས་འདི་ཞུ་གི་དེ། སེམས་ཅན་དེ་དག་ཐམས་ཅད། སེམས་ཅན་ཟེར་དེ་ལ་སྒང་དེ་ས་ཅིག་བྲིས་ཨ། ད་ཟུར་ཤོག་གཟིགས་ཨ། ཟུར་ཤོག་ནང་ལ། གསུམ་པ་གནས་སྐབས་འབྱོར་བ་དང་བདེ་བ་ལ་བསྔོ་བ་ལ་གསུམ། ཚེ་རིང་ཞིང་སྣོད་ཀྱི་འཇིག་རྟེན་དག་པར་བསྔོ་བ་དང་། ཕན་འདོགས་པའི་སྐྱེ་བོས་གང་ཞིག་བདེ་བ་ལ་སྤྱོད་པ། གོད་པ་ཡོ་བྱད་ཚང་ཞིང་གནོད་པ་ཞི་བར་བསྔོ་བ། དང་པོ་ཚེ་རིང་ཞིང་སྣོད་ཀྱི་འཇིག་རྟེན་ཐར་བར་བསྔོ་བ་སྟེ། སེམས་ཅན་དེ་དག་ཐམས་ཅད་ནི་ཤོ་ལོ་ཀ་གསུམ་གསུམ་གསུམ་གསུངས། ད་འདི་ནི་མ་ལས་སླ་པོ་རེད། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བ་ཞིང་། རྟག་ཏུ་བདེ་བར་འཚོ་གྱུར་ཅིག་འཆི་བའི་དགྲ་ཡང་གྲངས་མེད། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉན་སྒྲོགས་པས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཐམས་ཅད་དུ་ཡང་ས་གཞི་དང་། སྲན་མ་ལ་སོགས་མེད་པ་དང་། ལག་མཐིལ་དང་མཉམ་བཻ་ཌཱུརྱ་ཡི། རང་བཞིན་འཇམ་པོ་གནས་གྱུར་ཅིག་ད་འཛམ་བུ་གླིང་གི་ས་ཕྱོགས་ཡོངས་རྫོགས་ཨ་ནི་ཅིག་དག་པའི་ཞིང་ཁམས་ཀྱི་ས་ཕྱོགས་ནང་བཞིན་ཨ་ནི་ཡོང་བར་ཤོག་ས་དེ་རེད། ད་འཁོར་གྱི་སའི་སྒང་དེ་ས་བྲིས། ད་འདི་ལ་བསྡད་འདུག་དང་པོ། གར་ས་དེ། གཉིས་པ། ཕན་འདོགས་པའི་སྐྱེ་བོས་གང་ཞིག་བདེ་བ་ལ་སྤྱོད་པ་བསྔོ་བ། རྩ་བ་ལས་འཁོར་གྱི་དཀྱིལ་འཁོར་ཡོད་དགུར་ཡང་ཞེས་སོགས་དེ་རེད། ད་ཀློག་གི་ཡིན་ད། འཁོར་གྱི་དཀྱིལ་འཁོར་ཞེས་པ་འདི་ང་རང་ཚོ་བླ་མ་རྣམས་ཀྱིས་སངས་རྒྱས་རྣམས་ཀྱིས་ཆོས་གསུང་ས་གི་ཨ་ནི་ས་ཆ། དེ་འདྲའི་གི་ས་ཆ་འདི་གི་གཡས་གཡོན་དེ་ལ་འཁོར་གྱི་དཀྱིལ་འཁོར་ལབ་པ་རེད། ཉེ་འཁོར། ཆོས་གསུང་སའི་གི་ས་ཆ་གི་ཉེ་འཁོར་ལ་འཁོར་གྱི་དཀྱིལ་འཁོར། ཡོད་དགུར་ཡང་ཡོད་ཚད་ཚང་མ་ལ་ཡང་དགུ་ཟེར་དེ་གྲངས་ཀ་དགུ་གཅིག་པོ་སྐད་ཆ་མ་རེད། མང་པོའི་དོན་རེད། ཡོད་ཚད་ཚང་མ་ལ། བྱང་ཆུབ་སེམས་དཔའ་མང་པོ་དག་རང་གི་ལེགས་པས་ས་སྟེང་དག་བརྒྱན་པར་མཛད་པས་བཞུགས་གྱུར་ཅིང་། ད་དེ་འདྲ་ཡོང་བ་ཤོག་དེ་མ་ཟད་པས། ས་བརྒྱད་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ། དབང་ཐོབ་པའི་བྱང་ཆུབ་སེམས་དཔའ་ནང་བཞིན་ལུས་ཅན་ཀུན་གྱིས། སེམས་ཅན་ཐམས་ཅད་ཀྱིས། ཆོས་ཉན་ཡ་དེ་ཡང་མི་གཅིག་པོ་མ་ཡིན་པ། བྱ་དང་ནི་ཤིང་དང་འོད་ཟེར་ཐམས་ཅད་དང་ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ་རྒྱུན་མི་འཆད་པ་ཐོས་པར་ཤོག་ས་བརྒྱད་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་གྲས་དེ་ལ་དེ་འདྲ་ཡོད་རེད་ཟེར་འདུག་བ། ཆོས་དེ་ཚོ་གོ་ཐུབ་ཡ་དེ་འདྲ་ནུས་པ། དེ་དག་རྟག་ཏུ་སངས་རྒྱས་དང་སངས་རྒྱས་སྲས་དང་འཕྲད་གྱུར་ཅིག་མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བའི་བླ་མ་མཆོད་པར་ཤོག་དེ་འགྲིག་སོང་། ད་ལྷ་ཡང་ཟེར་སྒང་དེ་ས་ཅིག་བྲིས་ཨ། གསུམ་པ་གོད་པའི་ཡོ་བྱད་ཚང་ཞིང་གནོད་པ་ཞི་བར་བསྔོ་བ་ནི། ལྷ་ཡང་དུས་སུ་ཆར་པའི་ཆེད་སུ་ཚིག་རྐང་11་གསུངས། ད་འདི་ཀློག་གི་ཡིན་ད། ལྷ་ཡང་དུས་སུ་ཆར་འབེབས་ཤིང་། ད་ང་རང་ཚོ་འཇིག་རྟེན་གྱི་ཁམས་དེ་ནང་ལ་བཀྲ་ཤིས་པ་ལོ་ལེགས་པ་ཅིག་ཡོང་དགོས་རེད་བ། དེ་ཡོང་ཡག་གི་དོན་དག་ལ། ཅིག་ལྷ་ཡི་རྒྱལ་པོའི་གི་ཆར་དུས་དུས་ལ་བབས་པ། ལྷ་ཡང་དུས་སུ་ཆར་འབེབས་ཤིང་ལོ་ཏོག་ཕུན་སུམ་ཚོགས་པར་ཤོག་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་ད་དེ་རྟགས་སྐྱོན་དགོས་འདུག་ད་གནའ་སྔ་མོ་རྒྱལ་པོ་དེང་སང་པ་རའིམ་མི་ནི་སི་ཊར་པེ་སི་ཌེན་ཊི་དེ་ཚོ་ཆོས་ལྡན་ཅིག་དགོས་འདུག་དཀོན་མཆོག་གསུམ་འདོད་ཆགས་ཞེ་སྡང་གཏི་མུག་ཆགས་སྡང་ཕྲག་དོག་འགྲན་སེམས། དེ་ནས་དཔལ་འཁོར་ལྐོག་ཟ་རུལ་སུངས་འདི་འདྲས་ཀྱི་དེ་ནས་དཔལ་དཔོན་པོ་སླེབས་དུས་དེ་ནས་ལུང་པ་ཚང་མ་དཔལ་བཀྲ་མ་ཤིས་པ་བཟོ་འོང་འདུག་འོ་ད། རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་འཇིག་རྟེན་དག་ཀྱང་དར་བར་ཤོག་སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག་སེམས་ཅན་འགའ་ཡང་སྡུག་མ་གྱུར། འཇིགས་དང་བརྙས་པར་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། དེ་བར་དུ་སྤེན་ཚེ་རྟགས་བརྒྱབ། ད་གཙུག་ལག་ཟེར་སྒང་དེ་ས་བྲིས་ཨ། ཤོག་གུ་228། 228། གཉིས་པ། བྱེ་བྲག་ཏུ་རབ་ཏུ་བྱུང་བའི་དོན་དུ་བསྔོ་བ་ལ་ལྔ། དགེ་འདུན་གྱི་དོན་དུ་སྤྱིར་བསྔོ་བ། དགེ་སློང་གི་དོན་དུ་བསྔོ་བ། དགེ་སློང་མ་ཡི་དོན་དུ་བསྔོ་བ། ཚུལ་ཁྲིམས་ཕུན་སུམ་ཚོགས་པར་བསྔོ་བ། འབྲས་བུ་བདེ་བ་ལ་ལོངས་སྤྱོད་པར་བསྔོ་བའོ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། བྱས་ནས་དེ་བར་དུ་མཉམ་དུ་འགྲོ་གི་ཡིན་ད། ད་དེ་འདི་རེད་ཤག་གཙུག་ལག་ཁང་རྣམས་ཀློག་པ་དང་། ད་དེ་ང་རང་ཚོ་གཅིག་གི་དགོན་པ་གྲྭ་ཚང་ཟེར་དེ། ཁང་པའི་ནང་ལ་ད་ག་སྐུ་འདྲ་པོ་ཅིག་བཞག་དེ་ནས་ཁ་འདོན་འདྲ་པོ་བྱས་སྡོམ་པ་འདོན་བསྡད་རེད་མི་འདུག་བ། ཀློག་པ་ཐོས་བསམ་སྤོང་བ་བསམ་གཏན་བྱ་བ་ལས་ཀྱི་འཁོར་ལོ་འཁོར་ལོ་གསུམ་གྱི་བྱ་བ་འགྲོ་དགོས་རེད། དེ་ཡིན་ཙང་གཙུག་ལག་ཁང་རྣམས་ཀློག་པ་དང་། ཁ་ཏོན་གྱིས་ཀྱང་ལེགས་གནས་ཤོག་རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་འགྲུབ་པར་ཤོག་བསླབ་པ་འདོད་པའི་དགེ་སློང་དག་དབེན་པ་དག་ཀྱང་ཐོབ་པར་ཤོག་གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་སྒོམ་གྱུར་ཅིག་ཟེར་ཡ་དེ། ཚུལ་ཁྲིམས་ལ་གནས་པའི་ཐོག་ནས་ཏིང་ངེ་འཛིན་གྱི་བསླབ་པ་བསྒོམས་ནས། དེ་ནས་ག་རེ་ཟེར་དེ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་པས། སེམས་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོད་རུང་བ་ཅིག་བྱུང་སོང་ན་སེམས་ལས་རུང་ལབ་པ་རེད། སེམས་ནི་ལས་རུང་སྒོམ་གྱུར་ཅིག་ད་ཡིན་རྒྱུ་ཞི་གནས་སྒོམ་པ་དེ་བྱས། ཞི་གནས་དང་ལྷག་མཐོང་སྒོམ་པ་དེ་བྱས། དགེ་སློང་མ་རྣམས་མཉེས་བདེ་ཞིང་། འཐབ་དང་གནོད་པ་སྤོང་བར་ཤོག་གནའ་སྔ་མོ་བཅོམ་ལྡན་འདས་ཀྱི་སྐབས་སུ་དགེ་སློང་མ་མང་པོ་ཡོད་རེད། དེ་ཚོ་ཕར་ཚུར་བསོད་སྙོམས་ལ་ཕེབས་དུས་ཙམ་པ་ཞལ་ལག་དང་དེ་འདྲའི་རག་ཡ་ཁག་པོ་ཡོད་ས་རེད་བ། ད་ཕྱིས་སུ་ཡང་ཡོང་གི་ཡོད་ཙང་དེ་མེད་པ། དགེ་སློང་མ་དེ་ཚོ་ལ་ཡང་ཨ་ནི་བསོད་སྙོམས་དེ་ཚོ་ཡག་པོ་ཐོབ་པར་ཤོག་དེ་བཞིན་རབ་ཏུ་བྱུང་བ་ཀུན། ད་རབ་བྱུང་ཡོངས་རྫོགས་ལ། དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག། ཚུལ་ཁྲིམས་འཆལ་བས་ཡིད་བྱུང་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེར་ཡང་བརྟུལ་ཞུགས། བརྟུལ་ཞུགས་ཟེར་ཡ་དེ་ཚུལ་ཁྲིམས་ཀྱི་ཉམས་ལེན། སྡིག་སྤོང་དགེ་སྒྲུབ་ཀྱི་བརྟུལ་ཞུགས་མི་ཉམས་ཤོག། མཁས་པ་རྣམས་ནི་བཀུར་བ་དང་། བསོད་སྙོམས་དག་ཀྱང་རྙེད་པར་ཤོག། རྒྱུད་ནི་ཡོངས་སུ་དག་པ་དང་། ཆོས་རྣམས་ཀུན་ཏུ་གྲགས་པར་ཤོག། དེ་བར་དུ་འགྲིག་སོང་། ད་དེ་ནས་ངན་སོང་ཟེར་སྒང་དེ་ས་བཅད་ཁྲིད་ལྔ་པ་དེ་ཡིན་ད། ད་ལྔ་པ་དེ་ག་རེ་ཟེར། འབྲས་བུ་བདེ་བ་ལ་ལོངས་སྤྱོད་པར་བསྔོ་བ། རྩ་བ་ལས། ངན་སོང་སྡུག་བསྔལ་མི་མྱོང་ཞིང་། ཅེས་སོགས་ཤོ་ལོ་ཀ་གཅིག་གསུངས། ད་ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱོད་པ་མེད་པར་ཡང་། ལྷ་བས་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་འགྲུབ་ཤོག། དེ་པེན་སིལ་གྱི་རྟགས་བསྐྱོན། ད་དེ་ལ་ངས་ཡང་རྣམ་པ་ཚོ་ལ་རེ་སྐུལ་ཞུ་ཡ་གཅིག་དེ། ལྷ་བས་ལྷག་པའི་ལུས་ལབ་ཡ་ཞིག་འདུག་བ། དེ་པེན་སིལ་གྱི་རྟགས་བསྐྱོན་དང་། བྱས་ཙང་ང་ཚོ་བས་ལྷ་ཡི་གོ་འཕང་ཐོབ་པར་ཤོག་སྨོན་ལམ་རྒྱག་གི་ཡོད་རེད་བ། དངོས་གནས་དྲང་གནས་བྱས་པ་ཡིན་ན། ང་ཚོ་དལ་འབྱོར་ཚང་བའི་མི་ཡི་ལུས་རྟེན་དེ་སྒང་ལ་རྣམ་སྨིན་ཡོན་ཏན་བདུན་དང་ལྡན་པ། ལམ་རིམ་གྱི་སྐྱེས་བུ་ཆུང་ངུའི་ལམ་རིམ་གྱི་མཇུག་མཇུག་དེ་ལ་འདུག་བ། རྣམ་སྨིན་ཡོན་ཏན་བརྒྱད་རེ་བདུན་རེ་བདུན་དང་ལྡན་པའི་ལུས་རྟེན། འདི་འདྲའི་གི་མི་ལུས་འདི་མི་ལུས་རེད་དེ། ལྷ་གི་གཟུགས་པོ་ལས་ཀྱང་ལྷག་ག་རེད་ལ། ག་རེ་ཟེར་ན་ཆོས་སྒྲུབ་ཡ་ལ་ལུས་འདི་ཡག་ཤོས་རེད་ཟེར་གོ། དེ་ཡིན་ཙང་ལྷ་བས་ལྷག་པའི་ལུས། བྱས་ཙང་ད་ང་ཚོ་ཚང་མ་ད་ལྟ་འདིར་ཕེབས་མཁན་ཚང་མ་ལྷ་བས་ལྷག་པའི་ལུས་ཐོབ་ཡོད་རེད་ད། དེ་ལུས་ཐོབ་པ་ལ་ཐོབ་པ་ཤེས་དགོས་རེད། སོ་སོ་ལ་ཐོབ་པ་དེ་རྩ་ཆེན་པོ་རེད་དེ་ངོ་མ་ཤེས་ན་འཕྲོ་བརླག་གཏོང་དགོས་རེད། བྱས་ཙང་ལྷ་བས་ལྷག་པའི་ལུས་ང་ཚོ་ཐོབ་ཡོད་རེད་ད། ད་འདི་སྒང་ལ་བླ་མ་མཚན་ལྡན་གདམས་ངག་མཚན་ལྡན་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་སྡོམ་ལྡན་གསུམ་ལྡན་རིག་པ་འཛིན་པ་ཆགས་ཀྱི་ཡོད་རེད་བ། ཨ་མ་མ་མ། ཨོ་ད་དེ་ཚོ་བསམ་བློ་བཏང་ནས་འཕྲོ་བརླག་གཏོང་གི་ཡོད་མ། ལྷ་བས་ལྷག་པའི་ལུས་ཀྱིས་ནི། དེ་དག་ཨོ་ད་འདི་རེད། ད་དུང་སྔགས་དང་འབྲེལ་ནས་སྐད་ཆ་བཤད་ཡ་ཡིན་ན། ཨོ་ད་རྣལ་འབྱོར་བླ་མེད་ཀྱི་རྩ་རླུང་ཐིག་ལེ་གི་རྣལ་འབྱོར་ཉམས་ལེན་ཆ་ཚང་བྱས་ནས་སངས་རྒྱས་མྱུར་བ་ཉིད་དུ་ཐོབ་ཡག་གི་ནུས་པ་ཡང་ཡོད་རེད། ལྷ་བས་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་འགྲུབ་ཤོག། དེ་བཞག། ད་སེམས་ཅན་ཟེར་སྒང་དེ་ས་བྲིས་ཨ། བཞི་པ་སེམས་ཅན། སེམས་ཅན་ཀུན་གྱི་དོན་དུ་བསྔོ་བ། སེམས་ཅན་ཀུན་གྱི་ལན་མང་དུ་ཞེས་སོགས་ཤོ་ལོ་ཀ་གཅིག་གསུངས། ད་གཉིས་པ་འཇིག་རྟེན་ལས་འདས་པའི་དོན་དུ་བསྔོ་བ་ལ་གསུམ། བྱང་ཆུབ་སེམས་དཔའ་རྣམས་ཀྱི་གཞན་དོན་སྒྲུབ་པ། སངས་རྒྱས་ཀྱི་མཛད་པ་མཐར་ཕྱིན་པ། ཉན་རང་གི་གཞན་དོན་སྒྲུབ་པ་བསྔོ་བ། ད་བྱང་ཆུབ་སེམས་དཔའ་བྱས། གཉིས་པ་སངས་རྒྱས་ཀྱི་མཛད་པ་མཐར་ཕྱིན་པ་བསྔོ་བ་བྱས། ད་འདི་ཚོ་ལས་སླ་པོ་འདུག། ད་ཀློག་བཞག་གི་ཡིན་ད་བ་དེ། ད་ད་གིན་དེ་ལས་སོང་ཨ། སེམས་ཅན་ཀུན་གྱི་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སངས་རྒྱས་བདེ་བ་བསམ་མེད་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལའང་དེ་འབྱོར་ཤོག། དེ་བྱས། ད་རང་སངས་རྒྱས་དང་ཉན་ཐོས་དེ་ཚོ་གི་ཡང་བདེ་བ་དང་ལྡན་པ་ཡོང་། དེ་བཞིན་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག། དེ་བར་དུ་འགྲིག་པ་བྱས། ད་བདག་ཀྱང་ཟེར་གྱི་སྒང་དེ་ས་བཅད་བྲིས་ནས། ད་འདི་རེད། ཤོག་གུ་ཟུར་ཤོག་229་གི་ཐིག་ཕྲེང་གསུམ་པ་ལ་འདུག། གཉིས་པ་རང་དོན་དུ་བསྔོ་བ་ལ་བཞི། 229་ཟུར་ཤོག་229་ཐིག་ཕྲེང་གསུམ་པ། གཉིས་པ་རང་དོན་དུ་བསྔོ་བ་ལ་བཞི། གནས་སྐབས་ཀྱི་འབྲས་བུ་ཐོབ་པར་སྨོན་པ། འཇམ་པའི་དབྱངས་ཀྱིས་དངོས་སུ་རྗེས་སུ་འཛིན་པར་སྨོན་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་གནས་པར་སྨོན་པ། གཞན་དོན་མཐར་ཕྱིན་པར་སྨོན་པའོ་ཟེར། དང་པོ་གཉིས་པ་གསུམ་པ་བཞི་པ། དེའི་བར་དུ་འགྲོ་ན། འོ་ཡ། བདག་ཀྱང་ད་སློབ་སྐྱབས་སུ་མཆི་ཞི་བ་ལྷ་གིས་གསུངས་པ་རེད། ཁོ་རང་རྗེ་བཙུན་འཇམ་པའི་དབྱངས་ཡི་དམ་ཞེ་པོ་བསྟེན་གནང་གི་ཡོད་ས་རེད། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་བར་དུ། ས་རབ་ཏུ་དགའ་བ་ལབ་ཡ་དེ་བྱང་ཆུབ་སེམས་དཔའ་ས་10་གི་ནང་ནས་ས་དང་པོ་རེད་བ། ས་རབ་ཏུ་དགའ་བ་ས་དང་པོ། ད་ས་དང་པོ་མ་ཐོབ་བར་དུ་ང་ཚོ་ལ་བར་ཆད་མང་པོ་ཡོད་ས་རེད། འགལ་རྐྱེན་བར་ཆད། དེ་ཡིན་དུས་ཆོས་བྱེད་མཁན་ཡིན་ན་གྲྭ་པ་རང་བྱས་ན་ཡག་ག་ཡོད་ས་རེད། ས་དང་པོ་ཐོབ་པའི་རྗེས་ལ་དེ་ནས་ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་ཀྱི་མ་རེད། སྔགས་པ་འདྲ་བོ་དེ་འདྲ་བྱས་ནས་དེ་ནས་ཆོས་དེ་འདྲ་བྱས་ན་ཡང་བར་ཆད་ཅིག་མེད་ཡིན་པ་རེད། དེའི་སྔོན་བར་དུ་གྲྭ་པ་རང་བྱས་ན་ཡག་ག་ཡོད་ས་རེད་ད། ག་དེ། ཞི་བ་ལྷ་གིས་བདག་པ་ག་གསུང་གི་མ་རེད་བ། དཔེ་རྣམ་དཔྱོད་ཅན་རེད་བ། བྱས་ད། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་བར་དུ་ཟེར་དུས། བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་ཡག་གི་བར་དུ། ག་རེ་ཡོང་བ་ཤོག། རྟག་ཏུ་ཚེ་རབས་དྲན་ཐུབ་པ་དང་རབ་ཏུ་བྱུང་བ་ཐོབ་པར་ཤོག་གསུངས་འདུག་བ། ད་ས་དང་པོའི་རྗེས་ནས་རབ་བྱུང་མ་བྱས་ན་འགྲིག་གི་ཡོད་པ་དེ་ཤུགས་ཀྱིས་གོ་གི་འདུག་བ། འོ་དེ་རེད། བདག་ནི་ཁ་ཟས་གྱི་ནས་ཀྱང་། གྱི་ན་ཟེར་ཡ་དེ་ཐབས་སྐྱོ་པོ། ཁ་ལག་ཡག་པོ་དེ་ཚོ་ད་ཡིན་ད་ཡིན། ང་ཆོས་བྱེད་པའི་གནས་སྐབས་ལ་ཁ་ལག་ཐབས་སྐྱོ་པོ་ཅིག་ཟ་ནས་འཚོ་དགོས་ན་ཡང་འཚོ་ཐུབ་པར་ཤོག་ལ། བདག་ནི་ཁ་ཟས་གྱི་ན་ཡང་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག། ཚེ་རབས་ཀུན་ཏུ་དབེན་གནས་པ། ཕུན་སུམ་ལྡན་པ་ཐོབ་པར་ཤོག་འདི་བར་དུ་རྟགས་བརྒྱབ། ད་གང་ཚེ་ཟེར་འདི་ནི་མ་ཨོ་རེད། ད་ད་ལྟ་མུ་མཐུད་ནས་གཉིས་པ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་འདྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག་ད་དེ་ནས་གསུམ་པ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ། བདག་གི་སྤྱོད་པའང་དེ་འདྲར་ཤོག་ཨོ་བྱས་ནས་འདི་བར་དུ་བྱས། ད་དེ་ནས་བཞི་པ། ད་འདི་སྨོན་ལམ་རྟག་པར་བརྒྱབ་བསྡད་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་འགྲོ་བའི་སྡུག་བསྔལ་གང་ཅི་ཡིན་རུང་། ད་འདི་རེད་ད། གཏོང་ལེན་དང་འབྲེལ་བའི་སྨོན་ལམ་འདི་རེད་ད། འགྲོ་བའི་སྡུག་བསྔལ་གང་ཅི་རུང་དེ་ཀུན་བདག་ལ་སྨིན་གྱུར་ཅིག་ད་ཞོར་ལ་རང་གི་བདེ་བ་ཚང་མ་གཞན་ལ་ཕར་བཏང་། བྱང་ཆུབ་སེམས་དཔའི་དགེ་འདུན་གྱིས། འགྲོ་བ་བདེ་ལ་སྤྱོད་པར་ཤོག་དེ་བར་དུ་འགྲིག་སོང་། ད་དེ་ནས་འགྲོ་བའི་ཟེར་གང་དེ་ས་བྲིས། དེ་ས་བཅད་གསུམ་པ་རེད། བདེ་བའི་འབྱུང་གནས་བསྟན་པ་རྒྱས་པའི་དོན་དུ་བསྔོ་བ་ཟེར་དེ་རེད། ད་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་གི་འདུག་བ། འགྲོ་བའི་སྡུག་བསྔལ་སྨན་གཅིག་པོ། ད་ངས་ནམ་རྒྱུན་ཤོད་དེ་རེད་དེ། བསམ་བློ་ཡག་པོ་བཏང་། ཞེན་ཁོག་སྐད་ཆ་ཁྱོན་ནས་མ་རེད་ད། འགྲོ་བ་སེམས་ཅན་ལ་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་རེད། ད་དེ་ན་ཚ་ནང་བཞིན་རེད། འགྲོ་བའི་སྡུག་བསྔལ་དེ་འགྲོ་བའི་གི་ནད་རེད། ད་འགྲོ་བའི་སྡུག་བསྔལ་དེ་འགྲོ་བའི་ན་ཚ་ནང་བཞིན་ཡིན་ཙང་། ན་ཚ་དེ་ལ་ཕན་ཡག་གི་སྨན་མང་པོ་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་སངས་རྒྱས་ཀྱི་ཆོས་རེད། དེ་ཡིན་ཙང་འགྲོ་བའི་སྡུག་བསྔལ་སྨན་གཅིག་པུ་བྱས། འགྲོ་བ་རྣམས་ལ་བདེ་བ་ཐམས་ཅད་འབྱུང་ཡས་དེ། བདེ་བ་ཐམས་ཅད་འབྱུང་བའི་གནས་ཡིན་པ། དེ་ག་རེ་རེད། སངས་རྒྱས་ཀྱི་བསྟན་པ་རེད་གསུངས་རེད། བསྟན་པ། དེ་འདྲ་ཡིན་ཙང་དེ་འདྲའི་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ང་རང་གིས་རྙེད་ཐུབ་པ། སངས་རྒྱས་ཀྱི་བསྟན་པ་དེ་ལ་བཀུར་སྟི་བྱེད་ཐུབ་པ། ག་ས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ལ་རྙེད་དང་བཀུར་སྟི་གི་ཐོག་ནས་ཨ་ནི་འཛིན་ཐུབ་པ། འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ། བསྟན་པ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་འདི་འགྲིག་སོང་། ད་གང་གི་དྲིན་གྱིས་ཟེར་ཡ་དེ། གསུམ་པ་བཀའ་དྲིན་རྗེས་སུ་དྲན་པའི་ཕྱག་འཚལ་བ་དེ་རེད། གསུམ་པ་བཀའ་དྲིན་རྗེས་སུ་དྲན་པའི་ད་ས་བཅད་ཐ་མ་དེ་རེད་འདུག་བ། སྤྱོད་འཇུག་ལེའུ་དགུ་པའི་གི། གསུམ་པ་བཀའ་དྲིན་རྗེས་སུ་དྲན་པའི་ཕྱག་འཚལ་བ་ནི། རྩ་བ་ལས། གང་གི་དྲིན་གྱིས་དགེ་བློ་འབྱུང་། དགེ་བའི་བཤེས་ལ་བདག་ཕྱག་འཚལ། འོ་ད་དེ་རེད། གང་གི་དྲིན་གྱིས་དགེ་བློ་འབྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་བདག་ཐར་བ། དགེ་བའི་བཤེས་ལའང་བདག་ཕྱག་འཚལ། ཨ་ལས་ཕ་གི་དེ་ནས་ལབ་དགོས་ཀྱི་འདུག་བ། དགེ་བའི་བཤེས་ལའང་བདག་ཕྱག་འཚལ། འོ་ད་འདི་ཡན་ཆད་ཀྱིས། དེ་ནས་སྤྱོད་འཇུག་ལེའུ་དགུ་པ་དངོས་གཞི་ཚར་ནས། ད་ལེའུའི་མཚན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསྔོ་བ་ཞེས་བྱ་བའི་ལེའུ་སྟེ་10པའོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སློབ་དཔོན་ཤཱནྟ་དེ་བས་མཛད་པ་རྫོགས་སོ། དེ་རྫོགས་སོ་ཟེར་ཡ་དེ། ང་ཚོ་དཔེ་ཆ་ནང་སྦ་ཁུག་ནས་ད་ཆ་ཚང་ཟད་ནས་རྫོགས་སོང་དེ་མ་རེད་ད། རྫོགས་སོང་ཞེས་པ་ནི་ཆ་ཚང་བའི་དོན། ད་ཆ་ཚང་བ་ཅིག་ཆགས་སོང་ཟེར་དགོས་རེད། རྫོགས་སོ། རྒྱ་གར་གྱི་མཁན་པོ་སརྦ་གྱ་དེ་བ་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་དཔལ་བརྩེགས་ཀྱིས་ཁ་ཆེ་ཕ་ལས་ཞུས་ཏེ་གཏན་ལ་ཕབ་པ་ལས། སླད་ཀྱི་རྒྱ་གར་གྱི་མཁན་པོ་དྷརྨ་ཤྲཱི་བྷ་དྲ་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་རིན་ཆེན་བཟང་པོ་དང་ཤཱཀྱ་བློ་གྲོས་ཀྱིས་ཡུལ་དབུས་ཀྱི་དཔེ་དང་འབྲེལ་བ་མཐུན་པར་བཅོས་ཤིང་གཏན་ལ་ཕབ་པའོ། སྐར་མ་གཅིག་སྒུག་ཨ། སྒང་དེ་ལ་ཚིག་རྐང་གཅིག་ཅིག་བླ་མ་སྤྱན་རས་གཟིགས་ཀྱིས་སྔོན་མ་འདི་འདྲ་ཞིག་གསུངས་སོང་། ཡ་གི་སྒང་གི་ད་ལྟ་འདི། ག་རེ་ཟ། ལྷ་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་ཚོགས་པར་ཤོག་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་འཇིག་རྟེན་དག་ཀྱང་དར་བར་ཤོག་སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར། སེམས་ཅན་འགའ་ཡང་སྡུག་མ་གྱུར། བྱས། དེའི་གཞུག་གུ་འཇིག་རྟེན་བརྙས་པ་འདུག་བ། སྤྱོད་འཇུག་རྩ་བ་ཚང་མ་ལ་འདི་ཡོད་རེད། ཡིན་ནའི་བླ་མ་སྤྱན་རས་གཟིགས་ཀྱིས་ག་རེ་གསུངས་སོང་ལབ་ན། འདི་ནང་ཚིག་གཅིག་ཆད་ཡིན་ས་རེད། ཚིག་འདི་འདི་ཡིན་ས་རེད་གསུངས་རེད། སྡིག་པར་མ་གྱུར་ན་མ་གྱུར། ད་དཔེ་ཆ་གཞན་དག་ལ་མཇལ་རྒྱུ་ནི་མི་འདུག་ད་བླ་མ་སྤྱན་རས་གཟིགས་ཀྱིས་གསུངས་ཙང་ད་ག་བ་ག་ནས་གསུང་གི་མ་རེད། ད་ཕལ་ཆེར་ཁུ་བླ་མ་བསྟན་འཛིན་རྒྱལ་མཚན་དང་གོང་ཕར་བཀའ་བསྡུར་རེ་བྱུང་ཡོད་ཀྱི་རེད། བྱས་ཙང་འོ་ད་ཡང་གལ་ཏེ་ཆད་ཡོད་ན་དེ་རེད། རེད་བ། འོ་ད་འདི་ཞུ་ཡས་གཅིག་ཡིན། གཞན་གང་ཡང་མི་འདུག་འོ་ད་འདི་ཡིན་ཅིག་ཚར་སོང་། ད་ད་རིང་འདི་བཞག་ད་ཚང་མ་ལ་ཡ། ད་ལོ་མང་པོ་དེའི་རིང་ག་དེ་སྤྱོད་འཇུག་འགོ་བཙུགས་ནས་ད་རིང་མཇུག་རྫོགས་ནས་ཚང་མས་དཀའ་ལས་ཞེ་པོ་ཞིག་བསྐྱོན་སོང་། ཚང་མ་ལ་ཡ་རྗེས་སུ་ཡི་རང་གི་ཐོག་ནས་བསྔགས་བརྗོད་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གཞུང་ཆེན་མོ་གཞན་དག་ཚོ་ཁྲིད་ཀྱི་ཡོད་རེད། དེ་ཚོ་ལ་རྣམ་པ་ཚོ་གིས་མུ་མཐུད་ནས་ཨ་ནི་ཐུགས་སྣང་གནང་རོགས་གནང་ཟེར་ཞུ་ཡ་འདུག་ཟེར། ཐུགས་རྗེ་ཆེ། ད་དེ་བཞག་གི་ཡིན། ད་ཆུ་ཚོད་ག་རུ་སླེབས་ཤག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་ བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་བསྟན་འཛིན་ཕུ་ནུ་ཤིན་ཏུ་མཐུན་པ་ཡི། བསྟན་པ་ཡུན་རིང་བཀྲ་ཤིས་ཤོག་བྱས། ད་སང་ཉིན་སྟོང་པ་བྱས། གནངས་ཉིན་གཟའ་མིག་དམར་སྔགས་དཔེ་ཁྲིད་རེད་ད།